མཐུན་ལམ་གསལ་བྱེད་ཝཱ་ར་ཎ་སིའི་པར་མ་ཤོག་གྲངས་128། ཨེ་ནི་དོན་དམ་དུ་གྲུབ་པར་བཀག་པའི་སྐབས་སུ། འདི་ཡིས་ཇི་ལྟར་ཀུན་བརྟགས་པ། འདི་ནི་བདེན་པའི་དོན་དུ་མེད། གསལ་བ་རྣམས་ནི་རྗེས་མི་འགྲོ། རྗེས་འགྲོ་གཞན་གྱིས་སྣང་བ་མེད། ཞེས་པའི་སྐབས་སུ། ཨེ་ནི་ཤིང་གིས་ཇི་ལྟར་འདི་ཡིས་ཇི་ལྟར་ཀུན་བརྟགས་པ། ཤིང་མ་ཡིན་པ་ལས་ལོག་པར་སྣང་བ་ཆོས་ཅན། དུ་མེད་དེ། གསལ་བ་རང་མཚན་རྫས་གཅིག་དང་ཐ་དད་གང་དུའང་མེད་པའི་ཕྱིར། ཤིང་མ་ཡིན་པ་ལོག་པར་སྣང་བ་དེ་གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་དེ། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་འགྲོ་མི་བྱེད་པའི་ཕྱིར། འདི་དང་གསལ་བ་རྫས་ཐ་དད་དུ་མེད་དེ། གསལ་བ་ལ་རྗེས་སུ་འགྲོ་བའི་རང་གི་སྤྱིའི་རྫས་གཞན་བློ་མ་འཁྲུལ་བ་ལ་སྣང་བ་མེད་པའི་ཕྱིར། ཞེས་པའི་རྩ་བའི་རྟགས་དེ་གིས་ཆོས་ཅན་སྒྲུབ་པའི་རིགས་པ་གཉིས་བཀོད་འདུག་ཨ། འདི་རྟགས་དེ་ལ་ནི་ཁྱབ་པ་ཡོད་དམ་མེད། ཡང་ཨེ་ནི། ཡོད་ནི་སོང་ན། ཨེ་ནི་ཀ་བུམ་གཉིས་ཆོས་ཅན། བདེན་པའི་དོན་དུ་མེད་པར་ཐལ། གསལ་བ་རང་མཚན་རྫས་གཅིག་དང་ཐ་དད་གང་དུའང་མེད་པའི་ཕྱིར། དེར་ཐལ། ཀ་བུམ་གཉིས་ཀྱི་གསལ་བ་མེད་པའི་ཕྱིར། དེ་ཡིན་པ་མི་སྲིད་པའི་ཤེས་བྱ་ཡིན་པའི་ཕྱིར། ཡང་ཨེ་ནི། ཞགས་པ་དང་ཤུག་པའི་ཤིང་ལ་སོགས་པ་ཆོས་ཅན། བདེན་པའི་དོན་དུ་མེད་པར་ཐལ། ཤིང་གི་གསལ་བ་རང་མཚན་རྫས་གཅིག་དང་ཐ་དད་གང་དུའང་མེད་པའི་ཕྱིར། དེར་ཐལ། དེ་ཤིང་གི་གསལ་བ་རང་མཚན་རྫས་གཅིག་ཏུ་མེད་པའི་ཕྱིར། དེར་ཐལ། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་འགྲོ་མི་བྱེད་པའི་ཕྱིར། རྫས་ཐ་དད་དུ་མེད་དེ། དེ་དང་ངོ་བོ་གཅིག་ཡིན་པའི་ཕྱིར། ཡང་ཨེ་ནི་ཚད་མ་རྣམ་འགྲེལ་ནང་ག་རེ་གསུངས་ཤག་ལབ་ན། ཆོས་ཅན་སྒྲུབ་པའི་རིགས་པ་དེ་ལ་རྫས་གཞན་དུ་མེད་དེ། དེ་ལྟར་དུ་ཡོད་ན། ཨེ་ནི་དམིགས་དགོས་པ་ལས་དེ་མ་དམིགས་པའི་ཕྱིར། ཁྱོད་དང་རྫས་གཅིག་ཏུ་མེད་དེ། དེ་ལྟར་ཡོད་ན། ཤིང་རང་མཚན་རྣམས་རྫས་གཅིག་ཏུ་འབྲེལ་དགོས་པ་ལས་དེ་ལྟར་འབྲེལ་བ་མེད་པའི་ཕྱིར་ཞེས་བཀོད་འདུག། དེས་ན་ཨེ་ནི་འདི་ནི་དེ་རྟགས་ཡང་དག་མ་ཡིན་པ་ཆགས་འགྲོ་འདུག། ག་རེ་བྱས་ལབ་ན། རྩོད་གཞི་ཡི་སྟེང་དུ་གྲུབ་ན་བསྒྲུབ་བྱ་གྲུབ་པའི་ཐལ་བ་ཆགས་འགྲོ་འདུག། དེ་ཡིན་ན། རྩོད་གཞི་ཡི་སྟེང་དུ་སྤྱི་མཚན་རྣམ་པར་རྟོག་པའི་གཟུང་ཡུལ་གྱི་སྟེང་དུ་དེ་ལྟར་ཡོད་ན་ཤིང་གི་རང་མཚན་རྣམས་རྫས་པ་ལས། དེ་ལྟར་འབྲེལ་བ་མེད་པར་རྟོགས་ན་བསྒྲུབ་བྱ་རྟོགས་འགྲོ་འདུག་ལ། རྟོགས་དགོས་འདུག། ག་རེ་བྱས་ན། བདག་སྐྱེ་ཡོད་ན་དོན་དང་ཐུག་མེད་ཀྱི་རྩོད་གཞིའི་སྟེང་དུ་གྲུབ་ན་བསྒྲུབ་བྱ་གྲུབ་པ་གང་ཞིག་རྒྱུ་མཚན་མཚུངས་པའི་ཕྱིར། དེ་ཡང་ཨེ་ནི་རྩ་ཤེ་ཊིཀ་ཆེན་གྱི་ཤོག་གྲངས་ཨེ་ནི་47ལས། དོན་དང་ཐུག་མེད་ཀྱང་རྟགས་མིན་པས། བདག་སྐྱེ་ཡོད་ན་དོན་དང་ཐུག་མེད་ཀྱང་རྟགས་ཀྱིས་མི་རུང་སྟེ། དེ་སྟེང་དུ་གྲུབ་ན་བསྒྲུབ་བྱ་གྲུབ་དགོས་པའི་ཕྱིར། འདི་ནི། ཞིག་གསུངས་ཤག་རོ་གི། ཨེ་ནི་ད་ལྟ་ག་ལབ་ན་ཨེ་ནི་རྟགས་དང་པོ་བཀོད་པའི་སྐབས་སུ་ཨེ་ནི། འདི་ཡི་ཇི་ལྟར་ཀུན་བརྟགས་པ། ཤིང་མ་ཡིན་པ་ལོག་པར་སྣང་བ་ཆོས་ཅན། དམ་པའི་དོན་དུ་མེད་དེ། གསལ་བ་རང་མཚན་རྫས་གཅིག་དང་ཐ་དད་གང་དུའང་མེད་པའི་ཕྱིར། འདི་འདྲ་བོ་དེ་ཨེ་ནི་རྟགས་ཡང་དག་རེད་མ་རེད། རྟགས་ཡང་དག་ཡིན་ན་ཨེ་ནི་རྗེས་ཁྱབ་འགྲུབ་ཀྱི་རེད་འགྲུབ་ཀྱི་མ་རེད། རྟགས་དེ་ན་གསལ་བ་དེ་ཡིན་པའི་ཁྱབ་པ་ཡོད་རེད་ཡོད་མ་རེད། རྟགས་དེ་ན་གསལ་བ་དེ་ཡིན་པའི་ཁྱབ་པ་མེད་ན་ཨེ་ནི་སྤྱིར་བཏང་གཞུང་གི་ཕྱོགས་ནས་ཨེ་ནི་ག་རེ་འདི་རྟགས་ཡང་དག་ཅིག་ག་འདྲས་བཞག་དགོས་རེད། ཨ་ནི་ད་ལྟ་ཤིང་འཛིན་རྟོག་པ་ཅིག་ཡིན་ན་ཡང་ད་ལྟ་དེ་ལེའུ་བཞི་པའི་ནང་ལ་ཨ་ནི་མི་ག་སྤྱི་མཚན་དངོས་མེད་དུ་སྒྲུབ་པའི་རིགས་པ་བརྒྱད། ལེའུ་གསུམ་པའི་ནང་ལ་སྤྱི་མཚན་དངོས་མེད་སྒྲུབ་པའི་རིགས་པ་བརྒྱད་ཟེར་ཡ་དང་། ད་ལྟའི་ཨ་ནི་ཤིང་འཛིན་རྟོག་པའི་ཤིང་མ་ཡིན་ལས་ལོག་པར་སྣང་བ་ཆོས་ཅན་ཟེར་ཡ་གཉིས་ཀྱི་ཨ་ནི་སྤྱི་མཚན་དངོས་མེད་དུ་སྒྲུབ་པའི་རིགས་པ་དེ་ཚོ་མགོ་མཚུངས་དང་འདྲ་པོ་ཡོད་རེད། ཨ་ནི་མི་གི་འོག་ལ་བཤད་ཡ་དེ་དང་སྒང་ལ་བཤད་ཡ་གཉིས་དེ་ག་འདྲས་ག་འདྲས་རེད་དོ། དེ་འདྲའི་སྐོར་ལ་དོགས་གཅོད་རེ་བཟོས་ན་ཡག་པོ་ཡོད་རེད་བ། དམ་པའི་དོན་དུ་མེད་དེ། གསལ་བ་རང་མཚན་དང་། གསལ་བ་རང་མཚན་དང་རྫས་གཅིག་དང་རྫས་ཐ་དད་གང་དུ་ཡང་མེད་པའི་ཕྱིར། ད་འདི་རྟགས་ཡང་དག་རེད་མ་རེད་ཟེར་དུས། ཁྱོད་ནི་གསལ་བ་རང་མཚན་དང་རྫས་གཅིག་དང་རྫས་ཐ་དད་གང་དུ་ཡང་མེད་པའི་ཕྱིར་ཟེར་ལབ་དགོས་ཀྱི་རེད་བ། ཁྱོད། རྩོད་གཞི་དེ། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པར་ལོག་པར་སྣང་བ་དེ། ཁྱོད། ནི་ཤིང་གསལ་རྣམས་དང་རྫས་གཅིག་ཀྱང་ཡོད་མ་རེད། རྫས་ཐ་དད་ཡོད་མ་རེད། ཁྱོད་རྫས་སུ་གྲུབ་ན། ཨ་ནི་གསལ་བ་རང་མཚན་དེ་ཚོ་དང་རྫས་གཅིག་དང་རྫས་ཐ་དད་ག་རུ་དུ་ཡོད་དགོས་རེད། འོ་དེ་ནི་བཏང་གི་ཡོད་རེད་བ། དེ་བྱས་དེ་རྟགས་ཡང་དག་ཡིན་ཏེ། ཨ་ནི་ཁྱོད་གསལ་བ་རང་མཚན་དང་རྫས་གཅིག་དང་རྫས་ཐ་དད་གང་དུ་ཡང་མེད་པའི་ཕྱིར་བཀོད་བཞག་ན་ཕལ་ཆེར་རྟགས་ཡང་དག་རེད་ཀྱི་རེད་བསམ་གི། དེ་ནས་ཀ་བུ་གཉིས་དེ་གསལ་བ་རང་མཚན་རྫས་གཅིག་ཡིན་ཟེར་ལབ་ན་ག་རེ་བ་རེད། ཀ་བུ་གཉིས་གསལ་བ་རང་མཚན་གྱི་བྱེ་བྲག་ཡིན་པས་ཞེས་ལབ་ན། ལས་ཁ་ཐུག་ལ་ཡ་མེད་དེ་ལན་རེ་བརྒྱབ་ཡིན་ན་རྩ་བའི་གོ་བ་རེ་དེ་ག་རེ་གཏོང་གི་ཡོད་ན་མེད་ན། ཚིག་འདུག་སེ་བཏང་ཡོང་དུས་ཙམ་པ་ཀ་བུ་གཉིས་དེ་གསལ་བ་རང་མཚན་དང་རྫས་གཅིག་ཡིན་པར་འདོད། ཡིན་པར་ཐལ། ཁྱོད་གསལ་བ་རང་མཚན་གྱི་བྱེ་བྲག་ཡིན་པའི་ཕྱིར་ཟེར་ལབ་ན། ཨེ་ནས་ཀ་བུ་གཉིས་ཆོས་ཅན། དམ་པའི་དོན་དུ་མེད་པར་ཐལ། ཅིའི་ཕྱིར། མེད་པར་ཐལ། གསལ་བ་རང་མཚན་རྫས་གཅིག་དང་ཐ་དད་གང་དུའང་མེད་པའི་ཕྱིར། རྫས་གཅིག་ཏུ་མེད་པར་ཐལ། མ་གྲོས་ལབ་ཚར་སོང་བ་ཡ། གསལ་བ་རང་མཚན་དང་རྫས་གཅིག་ཏུ་ཡོད་པར་ཐལ། འདོད། ཨེ་ནི་ཁྱོད་ཀྱི་གསལ་བ་ཡོད་པར་ཐལ། ཁྱོད་ཀྱི་གསལ་བ་ཡོད་པར་ཐལ། ཅིའི་ཕྱིར། ཁྱོད་རང་གསལ་བ་རང་མཚན་རྫས་གཅིག་དང་ཐ་དད་གང་དུའང་མེད། གསལ་བ་རང་མཚན་རྫས་གཅིག་ཏུ་ཡིན་པའི་ཕྱིར། གསལ་བ་རང་མཚན་རྫས་གཅིག་ཡིན། ཡིན་ཏེ་ཁྱོད་གསལ་བ་ གསལ་བ་རང་མཚན་དང་རྫས་གཅིག་ཡིན་ན། ཕྱིར་ལ། ཡ། གསལ་བ་རང་མཚན་དང་རྫས་གཅིག་ཡིན་ན་གསལ་བ་ཡོད་མི་དགོས་པར་ཐལ། གསལ་བ་ཡོད་རེད། ཁོ་ལ་གསལ་བ་མེད། འོ་ཚ། འོ་ཚ་ས། ཡིན་ཟེར་ན་ཡ། གསལ་བ་རང་མཚན་དང་རྫས་གཅིག་ཡིན་ན་གསལ་བ་ཡོད་དགོས་པར་ཐལ། གསལ་བ་ཡོད། ཡིན་ན་ཀ་བོ་གཉིས་ཆོས་ཅན། ཁྱོད་གསལ་བ་ཡོད་པར་ཐལ། ཁྱོད་གསལ་བ་ཡོད་པར་ཐལ། ག་རེ་བཏང་དགོས་རེད། ཁྱོད་ལ་གསལ་བ་མེད། གསལ་བ་ཡོད། གསལ་བ་ཡོད་པར་ཐལ། གསལ་བ་ཡོད་པར་ཐལ། ཁྱོད་གསལ་བའི་བྱེ་བྲག་ཡིན། གསལ་བ་ཡོད་པར་ཐལ། ཡོད། བྱེ་བྲག་ཡོད་པར་ཐལ། བྱེ་བྲག་ཡོད་རེད་བ་ཡ། ཨེ་ནི་ཀ་བོ་གཉིས་ཆོས་ཅན། ཡིན་པ་མི་སྲིད་པའི་ཤེས་བྱ་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། ཁྱོད་ཀྱི་བྱེ་བྲག་ཡོད་པའི་ཕྱིར། ཁྱོད་ཀྱི་བྱེ་བྲག་ཡོད་པར་ཐལ། མ་གྲུབ། འོ་ཚ། ཁྱོད་བྱེ་བྲག་མེད་པར་ཐལ། ད་མི་འདུག་མི་འདུག་ཨེ། རྩོད་ཟླ་ལོག་ཡག་ཁོ་ན་རེད་མི་འདུག་བྱེ་བྲག་མེད་པར་ཐལ་གི། ཀ་བོ་གཉིས་ཆོས་ཅན། བྱེ་བྲག་མེད་པར་ཐལ། ཀ་བོ་གཉིས་ཆོས་ཅན། བྱེ་བྲག་མེད། ཅིའི་ཕྱིར། ཨ་ལས་སེ་ཨ་སེ་ཨ། ད་སེ་བཏང་གི། ཁྱོད་ལ་བྱེ་བྲག་ཡོད་རེད། ད་ཀ་བུམ་གཉིས་ཆོས་ཅན། ཀ་བུམ་གཉིས་ཆོས་ཅན། ཨ་ལས་ང་ཚོ་བདག་མེད་ཡིན་ཏེ་བྱེ་བྲག་ཡིན་པའི་ཕྱིར་རྟགས་བཀོད་པས་ན་རྟགས་རྩོད་གཞི་སྟེང་དུ་ཡོད་དགོས་རེད་བ། ཁྱོད་ཀྱི་བྱེ་བྲག་ཡོད་དམ་མེད། ང་ཚོས། འོ་ཀ་བུམ་གཉིས་ཀྱི་བྱེ་བྲག་མེད། ནམ་རྒྱུན་ང་ཚོས་དེ་འདྲས་ལབ་གི་མ་རེད། འོ་དེ་ལབ་དེ་ཟེར་གི་ཡོད་རེད། དེ་འདྲ་ཀ་བུམ་གཉིས་གསལ་བ་རང་མཚན་དང་རྫས་གཅིག་རེད། གསལ་བ་རང་མཚན་གྱི་བྱེ་བྲག་ཡིན་པའི་ཕྱིར། ཀ་བུམ་གཉིས་གསལ་བ་རང་མཚན་ཡིན། གསལ་བ་ནི་རེད། རང་མཚན་ནི་རེད་བ། དེ་བསམ་བློ་དེ་བཏང་ལབ་གི་བ་རེད། ད་བཏང་ད་བཏང་ད། ཡག་པོ་ཡོད། ཀ་བུམ་གཉིས་ཆོས་ཅན། གསལ་བ་རང་མཚན་དང་རྫས་གཅིག་ཡིན་པར་ཐལ། འདོད་ལ། གསལ་བ་ལ་ནི་བྱེ་བྲག་དགོས་ར་གན་ད། ཨ་ཙི། ཁྱོད་གསལ་བ་རང་མཚན་གྱི། ཁྱོད་གསལ་བ་རང་མཚན་བྱེ་བྲག་ཡིན་པའི་ཕྱིར་ཡ། ག་རེ་ཟེར་བ། མ་རེད་གི། ཀ་བུམ་གཉིས་ཆོས་ཅན། གསལ་བ་རང་མཚན་རྫས་གཅིག་ཡིན་པར་ཐལ། འདོད། གསལ་བ་ཡོད་པར་ཐལ། གསལ་བ་ཡོད་པར་འདོད་ཟེར། གསལ་བའི་བྱེ་བྲག་ཡོད་པར་ཐལ། གསལ་བའི་བྱེ་བྲག་ཡོད་པར་འདོད། མ་རེད། ཀ་བུམ་གཉིས་བྱེ་བྲག་ཡོད་པར་ཐལ། ཀ་བུམ་གཉིས་ཀྱི་བྱེ་བྲག་ཡོད་པར་ཅིའི་ཕྱིར། ཀ་བུམ་གཉིས་བྱེ་བྲག་ཡོད་མ་རེད་གི། ཀ་བུམ་གཉིས་བྱེ་བྲག་མེད། ཀ་བུམ་གཉིས་ཆོས་ཅན། བྱེ་བྲག་མེད་པར་ཐལ། ཀ་བུམ་གཉིས་ཆོས་ཅན། བྱེ་བྲག་མེད་ཅིའི་ཕྱིར། འོ་ཚ། ཀ་བུམ་གཉིས་ཆོས་ཅན། བྱེ་བྲག་ཡོད་པར་ཐལ། ད་མི་འདུག་མི་འདུག་ཨེ། ད་ཡ་འདུག་རེད་ཡ། མི་འདུག་རེད་ཡ། ཨ་ལས་རིགས་ལམ་དེ་སྦྱང་དགོས་འདུག་ཁྱོད་རང་ད་ལྟ་རིགས་ལམ་དེ་འདྲ་ཏག་ཏག་ཞིག་མི་འདུག་འདི་མ་རེད་རེད་གི། ཨ་སི། རྒན་རྟགས་གསལ་བཏང་མཁན། ཀ་བུམ་གཉིས་དེ་བྱེ་བྲག་དང་རྫས་གཅིག་རེད། རྫས་ཐ་དད་རེད། ཁྱེད་རང་བྱས་ན། ཀ་བུམ་གཉིས་ཡོད་རེད་བ། དེ་བྱེ་བྲག་དང་རྫས་གཅིག་ཡིན། རྫས་ཐ་དད་ཡིན། ད་ལྟ་གསུང་ཡ་དེ་རྒན་གྱིས་ཀ་བུམ་གཉིས་གསལ་བ་རེད། བྱེ་བྲག་རེད་གསུངས་འདིར་ད། ངས་གསལ་བ་ལབ་མེད་དེ་གསལ་བ་རང་མཚན་གྱི་བྱེ་བྲག་རེད་ལབ་ཡིན། དེ་ཁོ་ཚོས་རྟགས་གསལ་ག་རེ་བཏང་དགོས་རེད། གསལ་བ་རང་མཚན་རྫས་གཅིག་ཐ་དད་ག་འདོད་མི་འདུག་ལབ་གི་འདུག་ཨང་། ངས་གསལ་བ་རང་མཚན་དང་རྫས་གཅིག་ཡིན། ཡིན་ཏེ་གསལ་བ་རང་མཚན་གྱི་བྱེ་བྲག་ཡིན་པའི་ཕྱིར་ལབ་ཡིན། ད་དེ་ལ་བཏང་དང་། ལབ་མཁན་གྱིས་ར་འཕྲོད་ཡག་པོ་མ་ལབ་པ་དེ་ཕ་གིས་གོ་གི་ཡོད་མ་རེད། ངས་ར་འཕྲོད་ཚར་རེད་ཟེར། ཀ་བུང་གཉིས་ཀྱི་ཀ་བུང་གཉིས་ཀྱི་གསལ་བ་རང་མཚན་མེད། ཀ་བུང་གཉིས་ཀྱི་གསལ་བ་རང་མཚན་མི་འདུག་ཀ་བུང་གཉིས་གསལ་བ་རང་མཚན་དང་རྫས་གཅིག་ཡིན། བུམ་པ་ལྟ་བུ་དེ་ལྟོས་ཨེ་ཁྱེད་རང་ཉན་ཨ། བུམ་པ་དེ་གསལ་བ་རང་མཚན་དང་རྫས་གཅིག་རེད། བུམ་པ་དེ་ཡིན་ཙང་ཁོ་རང་ལ་གསལ་བ་རང་མཚན་ཡོད་རེད་ལ། ཁོ་གསལ་བ་རང་མཚན་ཡར་བཞག་ནས་སྤྱི་གསལ་བ་རང་མཚན་དེ་ཡར་བཞག་དེའི་བྱེ་བྲག་ཡིན་ཙང་དེ་དང་རྫས་གཅིག་དེ་ནང་བཞིན་ཀ་བུང་གཉིས་གསལ་བ་རང་མཚན་གྱི་བྱེ་བྲག་ཡིན་ཙང་ཨ་ནི་གསལ་བ་རང་མཚན་དང་རྫས་གཅིག་རེད་ཟེར་བ་དེ་རེད། ད་འདི་ལ་སེམས་འདི་སྟབས་བདེ་བོ་ཅིག་རེད་བ། ཀ་བུང་གཉིས་དེ་གསལ་བ་རང་མཚན་བྱེ་བྲག་ཡིན་ཏེ་ཀ་བུང་གཉིས་གསལ་བ་རང་མཚན་ཡིན། རེད་བ། ཁྱོད་དེ་ཐ་དད་དེ་དོན་དུ་ཁྱོད་དེ་ཐབས་ཚུལ་ཡང་འདྲེན་འགྲོ་བྱེ་བྲག་མཚན་ཉིད་ཚང་དགོས་རེད་བ། འོ་དེ་འདྲ་རེད་ལབ་དགོས་རེད་ད། དེ་རེད་དེ། ཤ་པ་དང་ཤུག་པ་གཅིག་པ་ཅང་བྱས། རྒན་ད་གིན་དེ་གསུངས་སོང་། ད་ལྟ་རེད་བ། འདི་ཐད་ཀར་དེ་འདྲ་ཡིན་ས་མ་རེད་འདི། སྤྱི་ཆ་མེད་བཀག་བཀག་དེ་རེད་འདི། སྤྱི་ཆ་མེད་བཀག་དུས་ཙམ་པ། ད་ལྟ་གང་ལྟར་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་དེ། གསལ་བ་རང་མཚན་དང་ཆ་མེད་རྫས་གཅིག་དང་ཆ་མེད་རྫས་ཐ་དད་གང་དུ་ཡང་ཡོད་མ་རེད་ཟེར་ཡ་དེ་རེད། དེ་འོག་གི་རྟགས་སྒྲུབ་རིགས་པ་གཉིས་ནི་མར་ལྟ་དུས་མར་གཟིགས་དང་དེ་ནས་ཧ་གོ་རེད་བ། བྱས་ཙང་ཆ་མེད་མ་གཏོགས་རྫས། ད་ལྟ་གང་ཅི་རྫས་གཅིག་ཏུ་མེད་དེ་གསལ་བ་རྫས་ཐ་དད་པ་ན་ཕན་ཚུན་རྗེས་སུ་མི་འགྲོ་བའི་ཕྱིར་ཟེར་ཡ་དེ། ཆ་མེད་རྫས་གཅིག་ཏུ་ཡོད་ན་ཕན་ཚུན་རྗེས་སུ་འགྲོ་དགོས་པ་རེད། སྤྱི་ཆ་མེད་དེ། འོ་དེ་གསུང་གི་ཡོད་རེད། གསལ་བ་རྫས་ཐ་དད་པ་ན་ཕན་ཚུན་རྗེས་སུ་མི་འགྲོ་ན་རྫས་གཅིག་ཏུ་མེད་པས་ཁྱབ་པར་ཐལ་ཟེར་ན་དེ་ཁྱབ་ཡ་ཡོད་མ་རེད་བ། ཆ་མེད་རྫས་གཅིག་ཏུ་མེད་དེ་ཟེར་ནས་ལབ་གི་ཡོད་རེད་དེ། སྤྱི་དོན་གཞན་དེ་བཀག་དེ་རེད་བ། འདི་དངོས་གཙོ་བོ་གཙོ། མེད་ཡ་གི་རྩ་བའི་རྟགས། གསལ་བ་རྣམས་ལས་རྫས་ཐ་དད་པའི། མེད་མེད། རྩ་བའི་རྟགས་དེར་རྟགས་བཏང་དེ་རེད་ད། ད་ལྟ་འོག་ལ་ཤུགས་ཤུགས་སྒྲུབ་པའི་རིགས་པ་ཡོང་རྒྱུ་རེད། རྗེས་དང་ཤུགས་ཤུགས་སྒྲུབ་པའི་རིགས་པ་ཡིན་ན་འདྲ་རྫས་གཅིག་དང་རྫས་ཐ་དད་གང་དུ་ཡང་མ་གྲུབ་ན། བྱས་ཙང་། དམ་པའི་དོན་དུ་མེད་པས་ཁྱབ་པར་ཐལ། ད་དེ་ལ་ལན་རྒྱག་དགོས་རེད་ཟེར། གསལ་བ་རང་མཚན་དང་རྫས་གཅིག་དང་རྫས་ཐ་དད་གང་དུ་མེད་ན་དམ་པའི་དོན་དུ་མེད་པས་ཁྱབ་ཀྱི་མ་རེད་ཟེར། ཐད་ཀར་བྱས་ན། རྟགས་དེ་ལ་ཁྱབ་པ་མེད་པར་ཐལ། རྟགས་དེ་ལ་ཁྱབ་པ་མི་འདུག་ཟེར། ཁྱབ་པ་མེད་མཁན་ཅིག་བཀོད་པ་ཡིན་པར་ཐལ། ཁྱབ་པ་མེད་མཁན་ཅིག་བཀོད་པ་མ་རེད་ཟེར། ཁྱབ་པ་ཡོད་མཁན་ཅིག་བཀོད་པ་ཡིན་པར་ཐལ། ཁྱབ་པ་ཡོད་མཁན་ཅིག་བཀོད་རེད། ཁྱབ་པ་ཡོད་པར་ཐལ་ཟེར། གོ་མཁན་དེ་ཚོ་གིས་གོ་མ་ཤེས་འདྲ་རེད། མེད་མེད་མེད། མི་དེ་གཏོང་དེ་རུ་བ། མི་གིས་ཁྱབ་པ་ཡོད་མཁན་ཅིག་བཀོད་རེད། གོ་མཁན་དེ་ཚོ་གིས་གོ་མ་ཤེས་འདྲ་རེད། ཁྱབ་པ་ཡོད་པར་ཐལ་ཟེར། གོ་མ་ཤེས་དུས་བྱེད་ཡ་ཡོད་མ་རེད་ན། ཁྱབ་པ་ཡོད་པར་ཐལ་ཟེར། ཁྱབ་པ་ཡོད་དུས། ལམ་སང་གོ་མ་ཤེས་ཟེར་གསར་པ་ཟེར་བཀག་བྱེད་ཉན་མ་རེད། ཚོགས་ཁང་མ་གོ་ཤེས་ད། མེད་མེད། ཁྱོད་གོ་ཤེས་ཀྱི་མི་འདུག་ཟེར་དེ་ངས། ང་ཚོ་གསར་པ་དེ་ཚོ་མ་གོ་ན་ཁག་ཆེ་ཡོད་ཁྱེད་ཟེར་དེ། ཡ། དེ་ཁག་ཡོད་མ་རེད་བ་ཡ། རྟགས་དེ་ལ་ཁྱབ་པ་ཡོད་པར་ཐལ་གཏོང་དེ་རེད་ཟེར། ཁྱབ་པ་ཡོད་དུས། ཨོ་ཁྱབ་པ་ཡོད་ན་མི་ཀ་བུང་གཉིས་ཆོས་ཅན་གཏོང་སོང་ཨ། ཨ་ནི། དམ་པའི་དོན་དུ་མེད་པར་ཐལ། ཅིའི་ཕྱིར། གསལ་བ་རང་མཚན་རྫས་གཅིག་རྫས་ཐ་དད་གང་དུ་ཡང་མེད་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མེད་པར་ཐལ། ཅིའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་ཡོད་ལུགས་དེ་མ་རེད་ཟེར། ང་ཚོས་བསྡུས་གྲྭ་ཁོ་རང་ནང་ལ་འདི་ལབ་གི་ཡོད་པ། ཤེས་བྱ་ཆོས་ཅན། དངོས་པོ་སྤྱི་ཡིན་ཏེ། དངོས་པོ་ཁྱོད་ཀྱི་བྱེ་བྲག་ཡིན་པའི་ཕྱིར། འགྲོ་ཚུལ་གསུམ་ཚང་མ་ཚང་གི་སྒོ་ནས་སྤྱིའི་བྱེ་བྲག་གི་ཁྱབ་པ་ཕྱེ་དགོས་རེད་གསུངས་ཚར་རེད། ཨ་ནི་ཀ་བུང་གཉིས་བྱེ་བྲག་མ་ཡིན་ཟེར་ཅི་ཟེར་དེ་རེད་ད། ཀ་བུང་གཉིས་ཤེས་བྱ་ཡིན། ཁྱོད་ཤེས་བྱ་དང་བདག་གཅིག་ཏུ་འབྲེལ། ཁྱོད་མ་གཞི་ཤེས་བྱ་ཡང་གཞི་མཐུན་དུ་མ། སྤྱིའི་བྱེ་བྲག་ཟེར་བ་འདི། བྱེ་བྲག་ཟེར་བ་འདི་འགྲོ་ཚུལ་གསུམ་ཚང་བ་འདི་ལ་བྱེ་བྲག་ཟེར་གི་རེད་བ། ཤེས་བྱ་ཆོས་ཅན། དངོས་པོ་སྤྱི་ཡིན་ཏེ། དངོས་པོ་ཁྱོད་ཀྱི་བྱེ་བྲག་ཡིན་པའི་ཕྱིར། དངོས་པོ་ཆོས་ཅན། ཨ་ནི་ཁྱོད་ཤེས་བྱ་ཡིན། ཁྱོད་ཤེས་བྱ་དང་བདག་གཅིག་ཏུ་འབྲེལ། ཁྱོད་མ་ཡིན་ཞིང་ཤེས་བྱ་ཡང་གཞི་མཐུན་དུ་མ་གྲུབ་པའི་ཕྱིར། འདི་ད་ལྟ་ཁོ་ཚོས་ཀ་བུང་གཉིས་བྱེ་བྲག་མ་ཡིན་ཟེར་དུ་མ་རེད། ཀ་བུང་གཉིས་ལ་གསལ་བ་མི་འདུག་ཀ་བུང་གཉིས་སྤྱི་རེད་མི་འདུག་གསལ་བ་འདི་བྱས་ཙང་གསལ་བ་སྤྱིའི་བྱེ་བྲག་རེད་པ། རང་གི་གསལ་བ་ལ་རྗེས་སུ་གྲུབ་པའི་ཆོས་ག་རེ་གི་མཚན་ཉིད། རང་གི་རིགས་ཡོད་པ་ཅན་གྱི་ཆོས་ག་རེ་གི་མཚན་ཉིད། སྤྱི་ཡི་མཚན་ཉིད་རེད་པ། བྱེ་བྲག་གི་གཉིས་འདི་ལ་ཁྱད་པར་འདི་བཞག་རེད་པ། རང་གི་གསལ་བ་ལ་རྗེས་སུ་འགྲོ་ཡི། གསལ་བ་རེད་པ་ནི་ཤེས་བྱའི་རྗེས་སུ་འགྲོ་མ་རེད་པས། མ་ཁོ་བྱེ་བྲག་རེད་ཟེར། སྤྱི་མ་རེད་ཟེར་དེ་རེད། ཁོ་བྱེ་བྲག་མི་འདུག་ཟེར་ཏེ་ཁོ་སྤྱི་རེད་མི་འདུག་ལབ་དེ་རེད། ཀ་བུང་གཉིས་ཀྱི་བྱེ་བྲག་མི་འདུག་ཟེར། ཨོ་ལ་ལ་རེད། ཀ་བུང་གཉིས་བྱེ་བྲག་རེད་པ། ལ་རེད་ལ་རེད། བྱེ་བྲག་རེད། ཁོ་ལ་བྱེ་བྲག་མི་འདུག་ཁོ་སྤྱི་རེད་མི་འདུག་ཟེར་ཏེ་ད། ཨ་ལས་ཨ་ནི་ངས་གོ་མྱོང་དེ། རྒན་ངོ་སངས་རྒྱས་ཀྱིས་ད་གིན་དེ། རྒན་ངོ་སངས་རྒྱས། ད་གིན་རྒན་དེ་གསུངས་སོང་། ཀ་བུང་གཉིས་ལ་བྱེ་བྲག་ཡོད། ཀ་བུང་གཉིས་ཀྱི་བྱེ་བྲག་མེད་དེ་གསུངས་སོང་། རྒན་དེར་དོགས་པ་ཞིག་ཞུ་ཆོག་ཅིག་རེད་བ། ད་ཀ་བུང་གཉིས་ཆོས་ཅན་བྱེ་བྲག་མེད་པར་ཐལ། ཡོད་མ་རེད། ཀ་བུང་གཉིས་བྱེ་བྲག་མི་འདུག་ཟེར། ཆོས་ཅན་བྱེ་བྲག་མེད་རེད་བ། རེད་བ། ཀ་བུང་གཉིས་ཆོས་ཅན། ཆོས་ཅན་མི་རྟག་པ་མེད་པར་ཐལ། ཆོས་ཀྱི་མི་རྟག་པ་ཡོད་ཆོག་གི་རེད་བ། ཀ་བུང་གཉིས་ཆོས་ཅན། ཆོས་ཅན་མི་རྟག་པ་ཡོད་པར་ཐལ། ཡོད་ཆོག་གི་རེད། ཆོས་མི་རྟག་པ་ཡིན་ན་ཆོས་ཅན་མི་རྟག་པ་ཡོད་པས་ཁྱབ་པར་ཐལ། དེ་ལྟར་ཁྱབ་ཀྱི་ཡོད་ཀྱི་རེད་བ། ཆོས་གསལ་བ་རང་མཚན་ཡིན་ན་ཆོས་ཅན་གསལ་བ་རང་མཚན་ཡོད་པས་ཁྱབ་པར་ཐལ། ཁྱབ་ཀྱི་མ་རེད་བ། མཚུངས་པའི་ཕྱིར། མཚུངས་ཀྱི་མ་རེད། འདུས་བྱས་ཡིན་ན་ཁྱོད་ལ་མཚན་ཉིད་གསུམ་ཡོད་པས་ཁྱབ་རེད་བ། ད་ཀ་བུང་གཉིས་ཆོས་ཅན། ཨ་ལས་ཟེར་ཨ་ཟེར་ཨ་ཕ་སེང་གེ་སེང་གེ། ལགས་སོ་ལགས་སོ། ཡང་དགེ་བཤེས་ལས་ཐོག་ཡིན་དུས་ཡང་ཡང་ཡོད་རེད་བ། མ་ད་ད་ལྟ། མ་རེད། དགེ་བཤེས་ལས་ཐོག་ཡིན་དུས་ཡང་། མཐོང་དང་དགྲ་བཅོམ་འབྲས་བླངས་པ་དེ་ལ་ཕན་གནོད་བྱས་པའི་འབྲས་བུ་འཕྲལ་དུ་མྱོང་བར་འགྱུར་ཟེར་གྱི་ཡོད་རེད་བ། གཟབ་གཟབ་བྱས་ན་མ་གཏོགས་ཡང་ང་འབྲས་བུ་འཕྲལ་དུ་མྱོང་ཡག་ཉེན་ཁ་ཡོད་རེད། འོ་དེ་ཟེར་གྱི་ཡོད་རེད་ད། རེད་བ། ཁྱོད་ཀྱིས་བྱེ་བྲག་མེད། འོ་དེ་དེར་དོགས་པ་ཞུ་དགོས། ཁྱོད་ལ་བྱེ་བྲག་ཡོད་ཟེར་དུས། འོ་དེ་དེ། འོ་དེ་ད་དེར་དོགས་པ་ཞུ་དགོས་ཡོད་ཟེར། ཀ་བུམ་གཉིས་ཆོས་ཅན། ཁྱོད་ཀྱི་བྱེ་བྲག་མེད་པར་ཐལ། འོ་དེ་མེད། ཁྱོད་ཀྱི་བྱེ་བྲག་ཡོད་པར་ཐལ། ཁྱོད་བྱེ་བྲག་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཁྱོད་ཀྱི་བྱེ་བྲག་ཡོད་པར་ཐལ། ཁྱོད་ཀྱི་བྱེ་བྲག་དེ་ཁྱོད་ཀྱི་ཁྱད་ཆོས་ཡིན་པའི་ཕྱིར། ག་རེ། ཁྱོད་ཀྱི་བྱེ་བྲག་དེ་ཁྱོད་ཀྱི་ཁྱད་ཆོས་ཡིན་པའི་ཕྱིར། ཁྱོད་ཀྱི་བྱེ་བྲག་ཁྱོད་ཀྱི་ཁྱད་ཆོས་ཡིན་པ་རྟགས་མ་གྲུབ་ཟེར་ག་ཅིག་མ་རེད། ཁྱོད་ཀྱི་མི་རྟག་པ་དེ་ཁྱོད་ཁྱད་ཆོས་མ་ཡིན་པར་ཐལ། ཅིའི་ཕྱིར། ཁྱོད་ཀྱི་མི་རྟག་པ་དེ་ཁྱོད་ཁྱད་ཆོས་ཡིན་ཚུལ་ཁྱོད་མི་རྟག་པ་ཡིན་ཚུལ་མ་ཡིན་པར་ཐལ། དེ་མ་རེད། དེ་ཙམ་མ་རེད། མ་ཡིན་ན་ཀ་བུམ་གཉིས་ཆོས་ཅན། ཁྱོད་ཀྱི་མི་རྟག་པ་དེ་ཁྱོད་ཁྱད་ཆོས་ཡིན་ཏེ། ག་རེ། ཁྱོད་ཀྱི་མི་རྟག་པ་ཁྱོད་ཁྱད་ཆོས་ཡིན་ཏེ། འོ་དེ་ཁྱོད་ཡོད་ནི་ག་རེ། དེ་རེད་བ་ད། ཁྱོད་དང་ཡུལ་དུས་རང་བཞིན་གང་ལས་འདི་གྲུབ་མཐའ་རྫས་གཅིག་ཡིན་པའི་ཕྱིར་བྱས་ན་འགྲིག་གི་མེད་འགྲོ། འོ་ཡ་ནི་གཅིག་པ་རེད། ད་ཀ་བུམ་གཉིས་ཆོས་ཅན། ཁྱོད་ཀྱི་གསལ་བ་རང་མཚན་དེ། ཁྱོད་ཀྱི་གསལ་བ་རང་མཚན་ཟེར་ཡ་ཡོད་མ་རེད་ད། ཁྱོད་ཀྱི་གསལ་བ་རང་མཚན་ཡོད་དེ་ཤེས་བྱ་མ་རེད་པ། འོ་དགེ་དགེ་དེ་ཟེར་དེ་ཡོད་པ་ངས་སྒྲུབ་དགོས་རེད་བ། འོ། ཁྱོད་ཀྱི་གསལ་བ་རང་མཚན་ཡོད་པར་ཐལ། ཁྱོད་གསལ་བ་རང་མཚན་ཡིན་པའི་ཕྱིར། མ་ཁྱབ། ཁྱོད་གསལ་བ་རང་མཚན་ཡིན་དང་ཁྱོད་ཀྱི་གསལ་བ་རང་མཚན་ཡོད་པས་མ་ཁྱབ་མ་ཁྱབ། ཁྱོད་མི་རྟག་པ་ཡིན་དང་ཁྱོད་མི་རྟག་པ་ཡིན་མ་ཁྱབ་དང་། རྒན་ཚོ། ད་ལྟ་འདི་ནི་ཁྱོད་རྩོད་གི་ཡོད་མ་རེད་ཟེར། གཞུང་ནས་གོ་དོན་ཅིག་མར་འགྲོ་ན། ད་ཨ་ལས་འདི་ད་འདི་ངས་ཅི་ལབ། ཁྱོད་ཀྱི་གསལ་བ་འདི་གསལ་བ་ཟེར་ཡ་དེ་ཁོ་རང་གི་གསལ་བ་ལ་ཟེར་གི་ཡོད་རེད་མ་གཏོགས་དེ་ག་ཚེ་ཁོ་གི་གསལ་བ་ཡིན་པ་སྐད་ཆ་བཤད་དགོས་ཁོ་རང་ཡོད་མ་རེད། ཇི་ལྟར་བྱས་ན་དེར་བ། ཅིག་ལབ་ཀྱི་འདུག་ཟེར་ནས་དེ་འདྲའི་ཁྱད་མཚར་དེ་འདྲའི་ལབ་ཏུ་བཅུག་ཡོད་མ་རེད། དེ་གཞུང་དང་ཨ་མཐུན་ལྟ་དགོས་རེད་མ་ཡིན། རེད་བ། ཡ་ཡ། ད་གཞུང་ག་རེ་ལབ་གི་འདུག་མེད་ལྟ་ད། གསལ་བ་རྣམས་རྗེས་སུ་མི་འགྲོ་བའི་ཕྱིར་ཟེར་ཡ་དེ་འོ་དེ་འདྲའི་རྒྱུ་མཚན་ཅིག་དགོས་ར་དེ་ཚོ། ད། གསལ་བ་རྫས་ཐ་དད་པ་ན་ཕན་ཚུན་རྗེས་སུ་འགྲོ་དགོས་ཡ་ག་རེ་རེད། ད་འདི་ད་འདོད་རང་འགྲོ་དགོས་ཡ་དེ་སྤྱི་ཆ་མེད་དེ་ཟེར་དེ་རེད། སྤྱི་ཆ་མེད་དེ། སྤྱི་ཆ་མེད་དེ་གསལ་བ་རྣམས་ཀྱི་སྤྱི་ཡིན་པ་ཡིན་ན། ཁོ་ཆ་མེད་པ་བྱས་ནས་འདི་ཐམས་ཅད་ལ་ཁྱབ་དགོས་ཡོད་རེད་བ། དེ་ཁྱབ་དགོས་པ་ཡིན་ཙང་ཨ་ནི་ཀ་བ་བུམ་པའི་རྗེས་སུ་འགྲོ་ཡ་དང་བུམ་པ་ཀ་བའི་རྗེས་སུ་འགྲོ་ཡ་ཆགས་འགྲོ་དགོས་པ་རེད། དེ་བཤད་དེ་རེད་བ། དེ་ཙང་དེ་རེད་མ་གཏོགས། ད་ལྟ་གང་བྱས་ག་རེ་རྫས་གཅིག་ཡིན་པ་ཙང་ལ་གསལ་བ་རྗེས་སུ་འགྲོ་དགོས་རེད་ཟེར་ལབ་དུ་མ་རེད་ད་དེ། དེ་ད་འདོད་ད་འདི། དེ་ཁྱོན་ནས་མ་རེད་དེ། ཁོ་རང་ཚོ་འདི་བཏང་ཡ་དེ་སྤྱི་ཆ་མེད་བཀག་པའི་འདི་ཆགས་དེ། འོ་དེ་རེད། ད་གཙོ་བོ་འདི་ག་ལ། གཙོ་བོ་དེ་རེད། རེད་རེད། ད་འདོད་ཟེར་ཡ་དེ་རེད་བ། སྤྱི་ཆ་མེད་བཀག་པའི་གསལ་བ་རང་མཚན་ཟེར་དུས་མ་གཏོགས། ཁོ་རང་གསལ་བ་ཡིན་མ་ཡིན་དང་ཁོའི་གི་གསལ་རེད་བ། ང་ཚིག་གཅིག་ཚིག་གཅིག་རེད་བ། སྤྱིར་ན། རྒན་ཐར་འདོད་ཀྱིས་གསུང་ཡ་ད་ག་རང་རེད་འདུག་སྤྱི་ཆ་མེད་ག་ས་ག་དེ་རེད་བ། ད་ང་ཚོ་ལས་ཁ་ཐུག་ཁོ་རང་དེ་ཁྱད་པར་ཡོད་མེད་ལབ་ཡོང་དུས། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་ན། ཨ་ནི་ག་རེ་ཟ་བི་གས། བདེན་པའི་སྟེང་དུ་མེད་པས་ཁྱབ་ཟེར་བྱས། ད་ང་ཚོ་ཀ་བུམ་གཉིས་ཆོས་ཅན། ཨ་ནི་ཁྱོད་ཀྱི་གསལ་བ་ཡོད་པར་ཐལ་ཟེར་ལབ་ན་འདོད། གསལ་བ་ཟེར་དེ་ང་ཚོས་གསལ་བ་ལ་བྱེ་བྲག་ཡིན་པས་ཁྱབ་ཟེར་གྱི་ཡོད་རེད་ཡོད་མ་རེད། གསལ་བ་ཟེར་དེ་ཁྱབ་ཆེ་ཆུང་བྱས་ནས་ཁོ་ལས་ཁྱབ་ཆུང་བ་ཤར་ཕྱོགས་ཀ་བུམ་གཉིས་ནུབ་ཕྱོགས་ཀ་བུམ་གཉིས་ཟེར་རྗེས་སུ་འགྲོ་ས་མང་པོ་ཅིག་ཡོད་རེད་པ། ཁོ་གསལ་བ་ལ་རྗེས་སུ་འགྲོ་བ་རེད་པས། གསལ་བ་ལ་རྗེས་སུ་འགྲོ། འགྲོ་ན་ཅི་རེད་པས། ལ། ཡ། ད་སེ་ཞིན་ད་བཏང་མ་རེད། དུས་ར་བཏང་ཞིག་ད་འགྲིག་གི་རེད། ཨ་ཡ། གསལ་བ་ལ་རྗེས་སུ་འགྲོ་བའི་ཆོས་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། གསལ་བ་ལ་རྗེས་སུ་འགྲོ་བའི་ཆོས་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་ལོག་དོམ་རྟགས་མ་གྲུབ། དོམ་རྟགས་རེད། དོམ་རྟགས། ཨ་མའི་ཆོས་གོས་ཟེར་དོམ་རྟགས་རེད། ཨ་དེ་ཡིན་ན་འགྲིག་གི་རེད། ད་འདི་གསལ་བ་ལ་རྗེས་སུ་འགྲོ་བའི་རེད་བ། རང་ལས་ཁྱབ་ཆུང་བ་དེ་ལ་ཕར་རྗེས་སུ་འགྲོ་ཡ་གལ་ཆེ་ཡོད་རེད་པ། ད་ལྟ་ག་རེ་རེད་ཟེར་དུས་ཙམ་པ་གང་དེ་ནས་དེ་འདྲས་ཀྱི་ལབ་པ་ཡིན་ན་གཉིས་པ་དེ་ནས་ཡང་བསྐྱར་ཅིག་ལབ་དགོས་ར་ད། ཤུགས་ཀྱིས་སྒྲུབ་པའི་རིགས་པ་དེ་ལ། དང་པོ་ཨ་ལས་རྩ་བའི་རྟགས་ཁོ་རང་རྒྱལ། ཨ་ལས་མུ་མཐུད་ནས་བཤད་དུས་ཙམ་པ་ཐག་རིང་པོ་བསམ་བཏང་དགོས་རེད་ཟེར་གི་རེད་བ། འདི་ཁྲིད་དུ་མ་བསམ་བཏང་ཐུབ་གོ་མ་རེད། འདི་གཉིས་པ་དེ་ག་རེ་ལབ་ཀྱི་ཡིན་པ་ནི། དང་པོ་དེ་ནི་འོ་དེ་ལབ་པའི་སྐད་ཆ་བྱེད། ད་གསལ་བ་རང་མཚན་བེད་རྗེས་སུ་མི་འགྲོ་ཡི་བཤད་ཟིན་ཏེ་འོ་དེ་ནི་ག་རེ་ལབ་ཀྱི་ཡིན་པ་ད་ནི། དང་པོ་དེ་ལབ་ཐུབ་ན་གཉིས་པ་དེ་ལབ་ཐུབ་རེད་པ། ལབ་ཐུབ་མ་རེད་ཟེར་གི། ལབ་ཐུབ་གསལ་བ་རྫས་ཐ་དད་དང་བེད་རྗེས་སུ་མི་འགྲོ་ན་གསལ་བ་རང་མཚན་དེ་རྫས་གཅིག་ཏུ་མེད་ཆགས་ཀྱི་མ་རེད་ད། རྩ་བའི་རྟགས་ཁོ་རང་ཁྱབ་པ་མ་བྱུང་ཟེར་རེད་བ། གསལ་བ་ན་རེད་བ། འདི་རེད་བ། རྫས་གཅིག་ཏུ་མེད་དེ་ཟེར་བ། གསལ་བ་རྫས་ཐ་དད་དང་བེད་རྗེས་སུ་མི་འགྲོ་ཡི་ཕྱིར། ད་གསལ་བ་རྫས་ཐ་དད་པ་ན་བེད་རྗེས་སུ་མི་འགྲོ་རྫས་གཅིག་ཏུ་མི་ཆགས་ད་ལབ་ཀྱི་རེད་བ། རྩ་བའི་ཆ་མེད་རེད་བ། གྲངས་ཅན་པ་གིས་ཤིང་གསལ་ནི་རང་གི་གསལ་བ་དང་ཆ་མེད་རྫས་གཅིག་ཡིན་ལབ་ཀྱི་ཡོད་རེད། ཨ་ནི་བྱེ་བྲག་པ་གིས་རང་གི་གསལ་བ་དང་ཆ་མེད་རྫས་གཞན་ཡིན་ཟེར་གྱི་རེད་བ། ད་ཆ་མེད་རྫས་གཅིག་ཏུ་མེད་དེ། གསལ་བ་ནང་ཕན་ཚུན་རྗེས་སུ་མི་འགྲོ་བའི་ཕྱིར། གསུང་ཡ་དེ་གསུང་དགོས་རེད་བ། གསལ་བ་ནང་ཕན་ཚུན་རྗེས་སུ་མི་འགྲོ་ན་རང་གི་གསལ་བ་དང་ཆ་མེད་རྫས་གཅིག་ཏུ་མེད་པའི་ཁྱབ། ད་རྒན་གྱི་ཐར་འདོད་ཀྱི་དགོངས་གཞི་དེ་རེད་ད། དེ་ངས་ཏོག་ཙམ་གོ་སོང་བ་དེ། རྫས་གཅིག་ཏུ་མེད་དེ་ཟེར་ཆ་མེད་རྫས་གཅིག་ཏུ་མེད་དེ་ཟེར་གསུང་ཡ་དེ་ཡིན། ཨ་ནི་རྫས་གཞན་དུ་མེད་དེ་ཟེར་ཆ་མེད་རྫས་གཞན་དུ་མེད་དེ། བློ་མ་འཁྲུལ་བ་ལ་སྣང་བ་ཞིག་བློ་མ་འཁྲུལ་སྣང་བ་མེད་པའི་རྟགས་བཀོད་རེད་བ། འོ་དེ་བྱས་ནས། ད་ལྟ་དེ་རེད་རྒན། ད་དེ་ཡིན་དུས་ངས་ད་གིན་ལབ་སོང་བས། ད་གིན་ཡ་གི་རྩ་བའི་རྟགས་ལ་འགྲོ་གི་ད་ཁོ་རང་དྲི་བ་བཏང་མཁན་དེ་གིས་ད་དེ་ལ་ཡ། གསལ་བ་རང་མཚན་དང་རྫས་ཀྱི་མཚན་དེ་གང་དུ་ཡང་མ་གྲུབ་ན་དམ་པའི་དོན་དུ་མེད་པའི་ཆའོ། ད་གིན་ཀ་བུམ་གཉིས་ཆོས་ཅན། གསལ་བ་རང་མཚན་རྫས་གཅིག་ཏུ་ཡོད། རྒན་གསུངས་ཚར་སོང་། དེ་ད་ག་རང་འགྲིག་གི་འདུག་བ། ད་དེ་གི་ཆོས་ཀྱི་གསལ་བ་ཡོད་མེད་ཟེར་དེ་ནི་མར་འཕྲོས་བྱུང་རྟགས་གསལ་ད་དེ་རྫོགས་ཡ་མེད་རེད་བ། ཁྱོད་རང་ནི་མར་ཕེབས་བཞག་ན་ཡག་ཤོས་དེ་རེད་ཅི་རེད་བཞག་ད་གཉིས་པ་དེ་ལ་ད་གི་ཁྱོད་རང་རྟགས་གསལ་བཏང་འདུག་བ། གསལ་བ་རང་མཚན་ཁོ་རང་ཆོས་ཅན། རེད་བ། དམ་པའི་དོན་དུ་མེད་པར་ཐལ། གསལ་བ་རང་མཚན་ནི་རྫས་གཅིག་ཐ་དད་དེ་གང་དུ་ཡང་མ་གྲུབ་ཡོད་ཞིག་རྟགས་མ་གྲུབ། གསལ་བ་རང་མཚན་དེ་གསལ་བ་རང་མཚན་དང་རྫས་གཅིག་ཡིན། ང་ཚོ་དབུ་མ་དགོངས་པ་རབ་གསལ་ནང་ལ་གཞི་གྲུབ་ན་ངོ་བོ་གཅིག་དང་ངོ་བོ་ཐ་དད་ཆོས་ལས་མི་འདས་ལབ་ཡོད་བ། དེ་ལབ་ཡོད་རེད་བ། ད་ཡིན་ན་མཁས་གྲུབ་ཊཱིཀ་ཆེན་ནང་ལོགས་ལ་ཡ་བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཆོས་དོན་གསུམ་སྒྲ་དང་བྱས་པ་དང་མི་རྟག་པ་དེ། ཨ་ནི་ངོ་བོ་གཅིག་ཡིན་པའི་རྒྱུ་མཚན་གྱིས་ལྡོག་པ་ཐ་དད་དུ་གྲུབ་བོ་ལབ་ཡ་ཅིག་འདུག་བ། འོ་དེ་ཡང་ཁོ་རང་བསམ་སྟངས་ལོགས་ཀ་རེད། གསལ་བ་རང་མཚན་གསལ་བ་རང་མཚན་རྫས་གཅིག་ཐ་དད་ག་རེ་ཡིན་ཟེར་ཁོ་དང་རྫས་གཅིག་ཡིན། འོ་དེ། རྫས་སུ་གྲུབ་པའི་རྟགས་བཀོད་ཡ་རེད། འོ་དེ་འདྲ་ལབ་བཞག་ན་ཡག་མེད། ཤིང་དང་ཤིང་གི་འཇིག་པ་ཆོས་ཅན་ཟེར། རྫས་གཅིག་དང་ཐ་དད་འདི་ལས་གཞན་པའི་རྣམ་པ་མེད་པར་ཐལ། རྫས་སུ་གྲུབ་པའི་རྟགས་བཀོད་ཡ་རེད། ད་རྫས་གྲུབ་སོང་ན་གཅིག་ཐ་དད་ཡིན་པ་ཁྱབ་རེད། ད་རང་མཚན་རྫས་གཅིག་ཡིན་ལབ། རྫས་སུ་གྲུབ་ན། ཡང་མིན་ན་རྫས་གཅིག་ཡིན་པས་ཁྱབ། འོ་དེ་ཁྱབ་ཟེར་གྱི། ཡང་མིན་ན་རྫས་ཐ་དད་ཡིན་པས་ཁྱབ། འོ་དེ་རེད། འོ་དེ་རེད་འདུག་ད་ལྟ་བུམ་པ་ལྟ་བུ་ལ་ཆ་བཞག་ཡིན་ན་རེད་བ་རྒན། བུམ་པ་ལྟ་བུ་ཆ་ཡིན་ན་རང་གི་གསལ་བ་དང་རྫས་གཅིག་དང་ཐ་དད་གང་དུ་ཡང་མ་རེད་བ། མེད་ན་ཡང་བུམ་པ་དེ་རང་གི་གསལ་བ་དང་རྫས་གཅིག་ཆགས་པ་ཡིན་ན། ལབ་མི་འདུག་ལབ་འདུག་རྫས་གཅིག་ཆགས་པ་ཡིན་ན་གསལ་བ་ནང་ཕན་ཚུན་བརྗེ་རོགས་བྱེད་དགོས་ཀྱི་ཡོད་མ་རེད་བ། རང་གི་གསལ་བ་ལབ་མི་འདུག་མེད་མེད། ཨ་ནི་ད་རང་གི་གསལ་བ་ལ་དེ་ལ་གོ་དགོས་ལབ། ད་ཡང་ཁྱེད་རང་གིས་འདུན་པ་ཅིག་སྦྱར་ནས་རྟགས་གསལ་བཏང་གི་ཡིན་ན། རེད་བ་རྒན། དེ་སོ་སོ་སོ་ནང་འགལ་བཟོ་བཞག་རེད་བ། དེ་དཀའ་ལས་ཁག་པོ་ཞེ་པོ་ཡོད་རེད་དེ། རེད་བ། བུམ་པ་ལྟ་བུ་ཡིན་ན་རང་གི་གསལ་བ་དང་ཨ་ནི་རྫས་གཅིག་དང་ཐ་དད་ག་རེ་ལ་རྫས་གཅིག་ཡིན་པའི་དབང་དུ་བཏང་ན། བུམ་པའི་གི་གསལ་བ་རྫས་ཐ་དད་པ་ཕན་ཚུན་བརྗེ་རོགས་བྱེད་དགོས་ཀྱི་ཡོད་མ་རེད་བ་ཟེར། དེ་མིན་དེ་ད་ཆ་མེད་ཟེར་ན་འདྲ། རྟོག་པ་ལ་བུམ་པ་མ་ཡིན་པ་ལ་ལོག་པར་སྣང་བ་དེ་ཨ་ནི་བུམ་པའི་གི་རང་མཚན་གསལ་བ་དང་རྫས་གཅིག་དང་ཐ་དད་གང་ག་རེ་ཟེར་རྫས་གཅིག་ཏུ་ཆགས་པ་ཡིན་ན། བུམ་པའི་གསལ་བ་ནང་ཕན་ཚུན་བརྗེ་རོགས་བྱེད་དགོས་ཀྱི་འདུག་ལབ་དགོས་རེད་བ། ཆ་མེད་རྫས་གཅིག་ཡིན་ན། ཆ་མེད་ལབ་མ་རེད་ཟེར། སྣང་བ་ཁོ་རང་དེ་གར་ཕྱི་རྒྱལ་ཆ་མེད་སྣང་བ་མ་རེད་ད་ཨེ། དེ་ཁྱོད་རྟོག་པ་ལ་ཤིང་མ་ཡིན་ད་ག་རེ་ཟེར་བུམ་པ་མ་ཡིན་པ་ལ་ལོག་པར་སྣང་བ་ཆོས་ཅན། དེ་རེད། ཆ་མེད་སྟེང་དུ་མེད་དེ་གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་མེད། བཏང་ཁྱོད་བཏང་། དེ་ཟེར་གྱི་ཡོད་རེད། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་རང་མཚན་ཡིན་ན་ཟེར་གྱི། གསལ་བ་རང་མཚན་དང་རྫས་གཅིག་རང་གི་གསལ་བ་བྱས་ན་དེ་ཁྱད་པར་མི་འདུག་གསལ་བ་རང་མཚན་དང་རྫས་གཅིག་ཡིན་ན་ཁོ་རྫས་སུ་གྲུབ་འགྲོ་གི་ཡོད་རེད། རྟོག་པའི་སྣང་བ་ཨ་ལས་རྟོག་པའི་སྣང་བ་རྫས་སུ་གྲུབ་པ་ཡིན་ན་ཤིང་འཛིན་རྟོག་པ་ལབ་ད། ཤིང་འཛིན་རྟོག་པའི་སྣང་བ་རྫས་སུ་གྲུབ་པ་ཡིན་ན་ཤིང་འཛིན་རྟོག་པའི་སྣང་བ་དེ་ནི་ཤིང་རེད་འགྲོ་གི་ཡོད་རེད། ད་ཤིང་རེད་གི་ཡོད་རེད། ཤིང་རེད་པ་ཡིན་ན་རྟོག་པ་ལ་སྣང་བ་ཇི་ལྟ་བ་བཞིན་དུ་གནས་པ་རེད། གནས་པ་ཡིན་ན་རྟོག་པ་ལ་གཅིག་ལྟ་བུ་ན་དེ་གཅིག་ཡིན་དགོས་ཀྱི་ཡོད་རེད། ད་དེ་ནི་རྙོག་དྲ་ལྷག་ཡ་དེ་ལྷག་རེད། ད་ཤ་པའི་ཤིང་འཛིན་པའི་རྟོག་པ་ལ་ཡང་ཤིང་མ་ཡིན་པ་ལོག་ད་དེ་ལབ་ཀྱི་ཡོད་རེད། དེ་ངས་ཀྱི་ཨ་ལས་མ་ཉན། དོགས་པ་ཡོད། དོགས་པ་ཡོད་དེ་ལ། ཨ་ལས་མ་ཉན། ཨ་ལས། ངས་ཧ་གོ་གི་ཡོད། ཧ་གོ་གི་ཡོད། ད་ལྟ་ལ་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་དེ། ཨ་ནི་གསལ་བ་རང་མཚན་དང་རྫས་གཅིག་ཏུ་ཆགས་སོང་ན་རྟོག་པ་ལ་ཇི་ལྟར་སྣང་བ་ནང་བཞིན་གྲུབ་འགྲོ་གི་རེད། དེ་འདྲ་འདྲ་ཡིན་ན་གཅིག་དང་ཐ་དད་ཟེར་རྟོག་པའི་ངོ་ལ་འཇལ་གི་རེད་ཟེར་སྐད་ཆ་དེ་རེད་བ་ཟེར། གཅིག་དང་ཐ་དད་རྟོག་པའི་ངོ་ལ་རྟོག་པ་ལ་ནི་གཅིག་ཡིན་ན་གཅིག་ཡིན་པའི་ཁྱབ་པ་སྒྲུབ་ཐུབ་ལ། སྣང་ཚུལ་གཅིག་ཏུ་ཡོད་ན་གཅིག་ཏུ་ཡོད་པའི་ཁྱབ་པ་སྒྲུབ་ཐུབ་ལ། མངོན་སུམ་ལ་སྣང་ཚུལ་གཅིག་ཏུ་ཡོད་ན་གཅིག་ཏུ་ཡོད་པའི་ཁྱབ་པ་སྒྲུབ་མ་ཐུབ་པའི་གནད་འགག་ག་ཐུག་རེད་ལབ་དེ་རེད། ལྡོག་པ་གཅིག་དང་ཐ་དད་དེ་རྟོག་པའི་སྣང་ཚུལ་ལ་བཞག་དགོས་རེད། དེ་ལ་མར་དེ་འཕེན་མི་འདུག་ཟེར། དེ་འཕེན་གྱི་མི་འདུག་ཟེར། ཡང་འཕེན་མི་འདུག་ཟེར་ག་ཚོད་རེད། གཅིག་དང་ཐ་དད་ལ་རྟོག་པ་ལ་སྣང་ཚུལ་གྱི་གཅིག་ཡིན་ན་གཅིག་ཡིན་དགོས་པ་ཅིག་དང་། རྟོག་པ་ལ་སྣང་ཚུལ་ཐ་དད་དུ་ཡོད་ན་ཐ་དད་ཡོད་དགོས་པ་ཚང་དེ་བྱེད་ཆོག་ལ་ཟེར། མངོན་སུམ་ལ་གཅིག་ཏུ་ཡོད་ན་གཅིག་ཏུ། མངོན་སུམ་ལ་སྣང་ཚུལ་གཅིག་ཡོད་ན་གཅིག་ཡིན་པའི་ཆ་བཞག་མི་ཐུབ་པ་གི་གནད་འགག་ག་ཐུག་རེད་ལབ་དགོས་རེད། མངོན་སུམ་མ་འཁྲུལ་བ་ཆགས་ཏེ་རྟོག་པ་འཁྲུལ་ཤེས་ཆགས་ཏེ་རེད་ད། གོ་ཡ་ཚོད་ཡ་ཡོད་མ་རེད་ཟེར། ཁྱོད་རང་དེ་མ་གོ་ན་ནི་ཚོགས་བལྟས་ས་དང་ནི་ཡག་པོ་ཡོད་རེད། ཚོགས་མ་བསགས་དང་ནི་གོ་གོ་མ་རེད། དཔེར་ན། ང་ཚོ་དངོས་གནས་བྱས་ན་བློ་ཚད་ལྡན་པ་གཅིག་གི་ངོ་ལ་གཅིག་ཏུ་སྣང་ན་གཅིག་ཏུ་ཡིན་དགོས་པ་ཅིག་དང་། བློ་འཁྲུལ་པ་གཅིག་གི་ངོ་ལ་གང་ཡིན་ན་དེ་ནི་ངས་དེ་ཡོད་མ་རེད། བུམ་པ་དང་བུམ་པ་མེད་ཐབས་གཅིག་ཏུ་སྣང་ཟེར་གི་ཡོད་མ་རེད། ཡིན་མ་རེད། སྣང་ཚུལ་གཅིག་རེད། ངས་དཔལ་འབྱོར། དཔལ་འབྱོར་ད་ངས་དཔལ་འབྱོར་ཉ། བུམ་འཛིན་མིག་ཤེས་ལ། བུམ་འཛིན་མིག་ཤེས་ལ། བུམ་པ་སྣང་བའི་ཚེ་བུམ་པ་དང་བུམ་པའི་བྱས་མི་རྟག་ཀུན་གཅིག་ཏུ་སྣང་ཟེར་གི་ཡོད་མ་རེད། སྣང་ཚུལ་སོ་སོ་ནས་མེད་ལབ་གི་ཡོད། གཅིག་པ་གཅིག་རྐྱང་རེད་རྒན། གཅིག་པ་མ་རེད། ཨ་ལས་ཉ། ཨ་ལས་ཉ། ཉ། ཚིག་གཅིག་ལས་ཉན་མི་དགོས། བྱས་ཙང་ཁོ་སྣང་ཚུལ་སོ་སོ་ནས་མེད་ལབ་པ་མ་གཏོགས་གཅིག་ཏུ་སྣང་ཟེར་གི་མ་རེད། གཅིག་ཏུ་སྣང་ན་ཁོ་ཨ་ནི་གཅིག་ཏུ་གྲུབ་དགོས་རེད། ཨ་ནི་ཁོ་འཁྲུལ་ཤེས་རེད་འགྲོ། གཅིག་ཏུ་གྲུབ་ཡོད་མ་རེད་བ། མངོན་སུམ་སྣང་ཚུལ་དེ་འདྲ་མ་རེད། བྱས་ཙང་རྟོག་པ་ལ་གཅིག་ཏུ་སྣང་ན་དེ་གཅིག་ཏུ་ཡིན་དགོས་ཀྱི་རེད་ལབ་རེད་བ། གཅིག་ཏུ་ཡིན་དགོས་རེད་ལབ་རེད་བ། ངས་གཅིག་ལབ་དགོས་ད་ཁྱོད་རང་ཉན་དང་། རྟོག་པ་ལ་སྣང་ཚུལ་ཐ་དད་དུ་མེད་ན་གཅིག་གི་མཚན་ཉིད་བཞག་བཞག་ཟེར་རོ། དེ་རེད་བ། དེ་ལྟ་དེ་རེད་བ། རྟོག་གཅིག་དང་ཐ་དད་ཟེར་བ་དང་མངོན་སུམ་ངོ་ལ་འཇལ་གི་མ་རེད་ཟེར། ཨ་ལེ་གོ། ཉན་དང་ད་ཁྱོད་རང་། ཡ་ཡ། ད་ཁྱོད་རང་རྟོག་པ་ལ་སྣང་ན། རྟོག་པ་ལ་སྣང་བ་གཅིག་སྣང་ན་ཁོ་གཅིག་ཡིན་དགོས། མངོན་སུམ་ལ་གཅིག་སྣང་གཅིག་མ་ཡིན་དགོས་རྒྱུ་མཚན་ག་རེ་རེད་ཟེར་ལབ་བསྡད་དགོས་རེད་བ། རྒན་ཅི་ཟེར་ཡ། ངས་འདི་གསལ་པོ་ཅིག་ལབ་དགོས་ར། ངས་གསལ་པོ་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ང་ཚོས་རྟོག་པ་ལ་སྣང་ཚུལ་ཐ་དད་དུ་མེད་པའི་ཆེད་དུ་གཅིག་གི་མཚན་ཉིད་བཞག་བཞག་ཟེར། དེ་མེད་དུ་གཅིག་དང་ཐ་དད་ཟེར་རྟོག་པའི་ངོ་ལ་འཇལ་དགོས་ཀྱི་འདུག་ཟེར། རྟོག་པ་ལ་སྣང་ཚུལ་ཐ་དད་དུ་མེད་ན་གཅིག་ཡིན་དགོས་ཀྱི་རེད། རྟོག་པ་ལ་སྣང་ཚུལ་ཐ་དད་དུ་ཡོད་ན་ཐ་དད་ཡིན་དགོས་ཀྱི་འདུག་ཟེར། སྐད་ཆ་དེ་བཤད་དགོས་ཀྱི་རེད་བ་ཟེར། རེད་རེད་རེད། ད་དེ་ངས་ཚད་བཟུང་མི་དགོས། སྔོན་སོ་ལ་གཅིག་ཏུ་སྣང་ན་གཅིག་ཏུ་ཡིན་དགོས་པ་དང་། སྔོན་སོ་ལ་ཐ་དད་དུ་སྣང་ན་ཐ་དད་ཡིན་དགོས་པ་ཚང་བཞག་དང་། སྔོན་སོ་མ་འཁྲུལ་བ་ཤེས་པ་ཡིན་པ་དང་། མ་འཁྲུལ་ཤེས་པ་དེ་ཚད་ལྡན་ཆགས་ཀྱི་རེད། འཁྲུལ་ཤེས་གཅིག་ངོ་ལ་ཚད་ལྡན་བཞག་མི་འདུག་གཅིག་དང་ཐ་དད་ཟེར་ཡིན་གཅིག་མིན་གཅིག་ངས་རྟོག་པ་ལ་བཞག་དུས་ག་རེ་བྱེད་རེད་ལབ་དགོས་རེད་དེ། འགྲིག་འགྲིག་སོང་། མངོན་སུམ་ལ་གང་ག་སྣང་གི་ཡོད་མ་རེད་ཨེ། རེད་བ། མངོན་སུམ་ལ་སྣང་ཡ་དངོས་པོ་མ་གཏོགས། དངོས་གནས་བྱས་ན་མི་ང་ནི་སྣང་གི་ཡོད་མ་རེད། ཨ་ལས་ཟེར་ཟེར། ཅི་ཟེར་ཅི་ཟེར་ད། འཇིག་རྟེན་ཡོངས་གྲགས་ཀྱི་བཞག་སྟངས་བྱས་པ་ཡིན་ན། བློ་ཚད་ལྡན་གཅིག་གིས་མ་འཁྲུལ་བ་གཅིག་གི་ངོ་ལ་གང་ཤར་བ་དེ་དེ་ག་རང་ངེས་པའི་གནས་ཚུལ་དེ་ག་རང་བཞག་དགོས་ཅིག་ར། དངོས་པོའི་གནས་ཚུལ་ད་ག་རེད་བ། ད་ལྟ་བློ་ནི་མངོན་སུམ་ལ་མ་འཁྲུལ་བ་གཅིག་གི་ལ་ཡིན་ད། དངོས་པོའི་གནས་ཚུལ་ད་ག་རེད་བ། རྟོག་པ་བློ་འཁྲུལ་ཤེས་རེད། ད་ཉན་ད། རྟོག་པ་བློ་འཁྲུལ་ཤེས་རེད། ད་ཉན་ད། ད་མ་ཉན་ད། རྟོག་པ་བློ་འཁྲུལ་ཤེས་རེད། ཁོས་ད་ཉན་ད་ཟེར། ད་ཁྱོད་ཉན་ད། ད་ཁྱོད་འཇོག་དགོས་ལ། ད་ཁྱོད་ཉན་མ་རེད། དཀོན་མཆོག་ཁྱེད་རང་གིས་ཨ་ནི་མངོན་སུམ་ལ་ངོ་བོ་ མངོན་སུམ་ལ་གང་སྣང་བ་དང་དུ་མ་གཅིག་སྣང་གི་ཡོད་མ་རེད་ཟེར་ཏེ། ཁོ་མ་འཁྲུལ་བ་རེད་བ། མངོན་སུམ་ལ་མི་རྟག་པ་སྣང་གི་རེད། བྱས་པ་སྣང་གི་རེད། སྣང་བ་སྣང་གི་ཡོད་རེད་བ། ད་ག་རེད་བ། རྟོག་པ་ལ་སྣང་བ་སྣང་གི་ཡོད་མ་རེད་བ། ནི་གང་ལྡོག་པ་བྱས་པ་དང་ད་ག་བཞག་དགོས་རེད་ད། བྱས་ཙང་མོ་དེ་བཞག་དགོས་ན་སྔོན་སོ་ལ་སྣང་བ་ལྟར་དུ་གྲུབ་པ་བཞག་དགོས་ན། སྔོན་སོ་ལ་ངོ་བོ་ག་རེ་ཟེར་གཅིག་ཏུ་སྣང་བ་ནང་བཞིན་གཅིག་ཏུ་གྲུབ་དགོས་པ་ད་ལ་ མངོན་སུམ་ལ་གཅིག་སྣང་གི་མ་རེད། ད་གིན་ནས་ལབ་ཚར་སོང་། བུམ་འཛིན་མིག་ཤེས་ལ་བུམ་པ་དང་བུམ་པ་མི་རྟག་པ་སྣང་ཚུལ་སོ་སོ་ནས་ཡོད་མ་རེད་ལབ་རེད་མ་གཏོགས། བུམ་འཛིན་མིག་ཤེས་ལ་བུམ་པ་དང་བུམ་པ་གཅིག་སྣང་ལབ་དགོས་མ་རེད་ད། ད་ལྟ་ག་རེ་ལབ་རེད་ཟེར་ན། ད་ལྟ་ཟེར་ན་རྒྱལ་སྲས་ནང་ལ་ཡོད་ཡ་ཉ་ཉ། དེ་ཡང་འདི་ནས་རེད་ད་རེད་བ། ཚུལ་དེ་འདུག་ཨ། རྒྱལ་སྲས་ནང་ལ་ང་ཚོས་འདི་བྱས་པ་ཡིན་ན། བུམ་འཛིན་མིག་ཤེས་ལ་བུམ་པ་སྣང་འོང་དུས་ཙམ་པ་བུམ་པ་དང་བུམ་པའི་ཡན་ལག་རྣམས་སོ་སོ་བྱས་ནས་སྣང་གི་ཡོད་མ་རེད། འོ་དེ་རེད། གཅིག་ཏུ་ སོ་སོ་མ་སྣང་རེད་མ་གཏོགས་གཅིག་ཏུ་སྣང་ཟེར་གི་ཡོད་མ་རེད་ད། དེ་ཚོ། དེ་རེད་བ། ཁྱེད་རང་གིས་གཅིག་ཏུ་སྣང་སོ་སོ་མེད་དུས་གཅིག་ཏུ་སྣང་གི་མེད་རེད། དེ་ལ་ད་བུམ་འཛིན་རྟོག་པ་ཡོད་རེད་བ། བུམ་འཛིན་རྟོག་པ། བུམ་འཛིན་རྟོག་པ་ལ་བུམ་པ་སྣང་དུས་ཙམ་པ་བུམ་པ་དང་བུམ་པའི་ཡན་ལག་ནི་སོ་སོ་ནས་སྣང་འགྲོ་གི་ཡོད་རེད། ད་དེ་ སོ་སོ་ནས་སྣང་བ་ནང་བཞིན་རེད་བ། སོ་སོ་ནས་སྣང་བ་ནང་བཞིན་ཨ་ནི་ད་ལྟ་གང་ཅི་དངོས་པོ་ལ་སོ་སོ་ནས་གྲུབ་པ་ཡིན་ན་རྫས་ཐ་དད་དུ་གྲུབ་འགྲོ་གི་རེད། དེ་འདྲ་ཡིན་ཙང་བུམ་པ་དང་བུམ་པའི་ཡན་ལག་ནི་རྟོག་པ་ལ་སོ་སོ་སྣང་ཡང་དོན་ལ་སོ་སོ་མེད་པ་ཡིན་ཙང་རྟོག་པས་བཏགས་པའི་ཐ་དད་རེད་ཤག་ཟེར་དེ་རེད། རང་མཚན་ལ་ཐ་དད་ཡོད་མ་རེད་ཁོ་གཉིས། རྟོག་པས་བཏགས་པའི་ཐ་དད་ཙམ་རེད་ད་དེ། དེ་འདྲ་ཡིན་དུས་བདག་གཅིག་འབྲེལ་གྱི་ལྡོག་རྟགས་ལ་རེད་བ། འོ་བློ་ཡིས་བསྡུས་པ་ཁོ་ན་ལ་གོ་དགོས་ཟེར་ནས་ལབ་དེ་འོ་དེ་རེད། མ་གཏོགས་མངོན་སུམ་གྱི་རེད་བ། མངོན་སུམ་གྱི་ག་རེ་རེད་ཟེར་དུས་ཙམ་པ་བྱས་མི་རྟག་དེ་ཚོ་གཅིག་ཏུ་སྣང་དགོས་རེད་ཟེར་དུ་མ་རེད་ད། ཡ་ཡ། སོ་སོ་ལ་སྣང་གི་མ་རེད། ངས་འདི་སྣང་ཚུལ་ལྟ་དགོས། མངོན་སུམ་ལ་སྣང་ཚུལ་དེ་མ་བཞག་པ་ཡིན་ན། ཡང་ན་ཆུ་དང་འོ་མ་འདྲེས་པ་ལྟ་བུའི་སྣང་ཚུལ་དང་ཟླ་བ་ཀ་བ་ལྟ་བུའི་སྣང་ཚུལ་ལ་ཞེན་པའི་བློ་ཤིན་ཏུ་བློས་ ཡོད་མ་རེད། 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 འོ་ཡ། ཡང་ན་གཅིག་སྣང་ན་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་དགོས་པ་ཅིག་ ཆུ་དང་འོ་མ་དང་འདྲེས་པ་ལྟ་བུ་སྣང་ན་གཅིག་སྣང་ཆགས་མ་རེད། ཆུ་དང་འོ་མ་གཉིས་གཅིག་སྣང་གི་ཡོད་མ་རེད་ད། ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་ན་ཆུ་དང་འོ་མ་གཉིས་གཅིག་སྣང་ཟེར་གི་ཡོད་མ་རེད་ད། ཡང་དེ། མར་མར་མར་ཅི་སྟེ། རྟོག་པ་ལ་ག་རེ་འཆར་གི་ཡོད་ན་འདྲ། མངོན་སུམ་ལ་འཆར་ཚུལ་ཡོད་ན་འདྲ། གང་ལྟར་གཅིག་སྣང་ན་ཟླ་བ་སྐར་མ་ལྟ་བུའི་སྣང་ཚུལ་དང་ཆུ་དང་འོ་མ་འདྲེས་པ་ལྟ་བུའི་སྣང་ཚུལ་ལ་ཞེན་པ་ཅིག་ཤིན་ཏུ་བློ་སྣང་ཚུལ་གང་ཡང་སྣང་ཡ་ཡོད་མ་རེད་ཟེར་གི་རེད་བ་ཟེར། ཡོད་མ་རེད་ནི། དེ་མེད་འོང་དུས་ད་མངོན་སུམ་ལ་བུམ་པ་དང་བུམ་པའི་ཡན་ལག་ཡིན་ན་འདྲ། བུམ་པ་དང་རང་གི་གསལ་བ་རྣམས་ཀྱི་སྣང་ཚུལ་དེ་ཡང་ན་ཆུ་དང་འོ་མ་འདྲེས་པ་ལྟ་བུ་ ཆུ་དང་འོ་མ་འདྲེས་པ་ལྟ་བུ་རེད། ཟླ་བ་སྐར་མ་ལྟ་བུ། ཆུ་དང་འོ་མ་འདྲེས་པ་ལྟ་བུ་རེད། ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་ཚུལ་དེ་ཡོད་ན་དེ་ལ་གཅིག་ཏུ་སྣང་ཚད་རེད། དེ་ལ་ཞེན་པ་བློ་ཡི་རྩ་བཏགས་ཀྱང་རག་གི་མ་རེད་ཟེར་ནས། ད་ཁྱེད་རང་བས་ནི་མ་བསྟན་མ་ཉན་ན་ནི་གཡུག་བཞག་འགྲིག་རེད་ནི་ཅི་ དང་པོ་ཟེར། ཤེས་དང་དེ་ནི་དེ་རེད་མ་རེད། ཆོ་ག་ཆུ་དང་འོ་མ་འདྲེས་པ་ལྟ་བུ་ནི་གཅིག་ཏུ་སྣང་དགོས་རེད་ཟེར་ག་བ་ཡོད་རེད་དེ། ད་ཕལ་ཆེར་འདི་ཕལ་ཆེར་སོང་སོང་སོང་ཨ། སོང་ཡ། གྲུབ་སོང་ཡ། འོ་དེ་ཕལ་ཆེར་ད་ལྟ་རྒན་གྱིས་ད་དེ་དོགས་པ་དེ་འདྲ་ཞིག་བཀོད་ཡོང་གི་འདུག་བ། ད་མ་གཞི་དེ་ལན་ཡང་མང་པོ་བརྒྱབ་སོང་། དང་པོ་ཁོ་རང་རྩ་བའི་ཁོ་ཚོ་འདི་ཟེར་རེད། སྐབས་ལྔ་པ་རེད་བ། དེ་ག་རེ་སྐབས་ལྔ་པ་རེད་ཤག་སྐབས་ལྔ་པ་ཁོ་རང་ཚོའི་དྲི་བ་ཞིག་འདུག་བ། ད་དྲི་བ་དེ་མ་གཞི་ལན་ཆ་ཚང་རེ་ཞིག་ཕལ་ཆེར་ག་ལོ་ག་རོ་རེ་ཞིག་མེད་སོང་འདྲ་བྱས་སོང་། ཁ་ཐུག་མ་ལབ་པ་ཡིན་ན་ད་གིན་རྒན་ཕུན་ཚོགས་ཀྱིས་རྒྱལ་པོ་རྒན་གྱིས་གསུངས་པ་ནང་བཞིན་བྱས་ན་གསལ་བ་གསལ་ཞིག་མི་འདུག་དེ་ཁ་ཐུག་རེད་བ། ད་དེ་གཞུང་ཁོ་རང་གི་དོན་དག་དེ་དེ་རེད་མི་འདུག་བ། ཁོ་ཚོ་དྲི་བ་གཏོང་མཁན་དེ་ཚོ་རྟགས་གསལ་བཏང་ཡོད་རེད་བ། རྟགས་གསལ་བཏང་རེད་བ། རྟགས་གསལ་བཏང་པ་ཡིན་ནའི་ལས་ཁོ་ལན་རྒྱབ་ཡས་ཅིག་འདུག་བ། ཁ་ཐུག་ད་གིན་གསུངས་སོང་བ། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་པ་ཡིན་དུས་དོན་དམ་དུ་མེད་པས་ཁྱབ་པ་དེ་ཁ་ཐུག་ཟིན་ཐུབ་ཀྱི་རེད་བ། དེ་དེ་ཡིན། དོན་དག་དེ་རེད་མི་འདུག་བ། ད་ལྟ་དེ་ཁོ་རང་གཞུང་ཁོ་རང་གི་གོ་བ་བཤད་པ་ཡིན་ན་གསལ་བ་རང་མཚན་ཡོད་པ་ཞིག་སོང་རེད། ཤིང་གི་སྤྱི་བློ་དེ་ཇི་ལྟར་ཀུན་བརྟགས་པ་ཤེས་པ་མེད་པར་ལོག་པར་སྣང་བ་དེ་ནི་ཆོས་ཅན། དམ་པའི་དོན་དུ་མེད་དེ། གསལ་བ་རང་མཚན་དང་ཟེར་དུས་གསལ་བ་རང་མཚན་ཡོད་པ་གང་ཞིག་ཁྱོད་ཀྱི་གསལ་བ་རང་མཚན་ལབ་དགོས་རེད་བ། ད་ཚིག་ག་ཚོད་ཚིག་སྐྱོན་རང་བཞིན་པ་བཅད་པ་ཡིན་ན། ཁྱོད་ཀྱི་གསལ་བ་རང་མཚན་ཡོད་པ་གང་ཞིག་ཁྱོད་ཀྱི་གསལ་བ་རང་མཚན་དང་རྫས་གཅིག་དང་རྫས་ཐ་དད་གང་དུ་མེད་པ་ཞིག་དེ་རེད། ད་མ་ག་རེ་སོང་རེད། ཚིག་སྐྱོན་བཅད་ནས་མ་ལབ་པ་ཡིན་ན་རེད། ད་ལྟ་གཞུང་འདི་ནང་མ་གསུངས་ཡོང་དུས་གོ་བ་ཅན་གོ་བ་གཙོ་བོ་ཞིག་ཏུ་མ་གསུངས་ཡོང་དགོས་རེད་བ། བྱས་ཨ་ནི། དེ་མ་དེ་གི་རྟགས་སྒྲུབ་རིགས་པ་དེ་གསུངས་ཡོང་དུས། གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་དེ་ཟེར་དུས་རྟགས་སྒྲུབ་རིགས་པ་བཀོད་ཡོང་དུས་ཁོ་རང་གིས་ཤིང་གསལ་རྟོག་པས་ཤེས་པ་མེད་ལོག་པར་སྣང་བ་དེ་རང་གི་གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་དེ་ཟེར་གྱི་ཡོད་རེད་བ། ག་རེ་ཟེར་ན་རང་གི་གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་དེ། གསལ་བ་རང་གི་གསལ་བ་ རྫས་ཐ་དད་པ་ན་ཕན་ཚུན་རྗེས་སུ་མི་འགྲོ་བའི་ཕྱིར། རྒྱུ་མཚན་གཅིག་དེ་རེད། ད་དེ་འདྲ་བའི་སྣང་བ་དེ་ཆོས་ཅན། རང་གི་གསལ་བ་རང་མཚན་དང་རྫས་ཐ་དད་དུ་མེད་དེ། རང་གི་གསལ་བ་རང་མཚན་པ་དེ་དག་ལ་རྗེས་སུ་འགྲོ་བའི་ཨ་ནི་སྤྱི་རྫས་གཞན་བློ་མ་འཁྲུལ་བ་ལ་སྣང་བ་མེད་པའི་ཕྱིར། དེ་རེད། ཡིན་རྒྱུ་དེ་རེད་གསུང་ཡ་དེ་གསུངས་བསྡད་ཀྱི་ཡོད་རེད་བ། ད་དེ་ད་རྟགས་འདི་དག་གིས་ཕྱོགས་ཁྱབ་སྒྲུབ་པའི་ཚུལ་འདི་ཡིན་ཏེ་ཞེས་གསུངས་འདུག་བ། དེ་ནི་མ་དཔེ་གསལ་པོ་ཞེ་དྲག་རེད་བསམ་གི། ཤིང་གི་སྤྱི་བློ་དུ་མ་འཁྲུལ་བ་དང་ཤིང་མ་ཡིན་པ་ལོག་པར་སྣང་བ་རང་རྒྱུད་འཕེན་ནོ། འདོད་ན་ཤིང་གི་སྤྱི་བློ་ཞེས་ཁྱོད་ལ་རང་གི་གཟུང་ཡུལ་ཆ་ཅན་དུ་མི་སྣང་། ད་གཟུང་ཡུལ་དུ་བལྟས་པ་ཤིང་འཛིན་རྟོག་པ་རང་ཉིད་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཡིན་པ། ལོག་པར་སྣང་བ་དེ། ཤིང་འཛིན་རྟོག་པ་ལ་ཚུར་སྣང་ཡོང་དུས་ཆ་ཅན་དུ་མི་སྣང་བ་ད་ཞེས་གསུངས་ཡོང་བ། ད་ཤིང་གི་གསལ་བ་རང་མཚན་པ་དེ་ཚོ་ལ་རྗེས་འགྲོ་བྱེད་དེ་ངེས་ཀྱི་ཆ་ཅན་ཡིན་པ་ཅིག་ཕར་མ་སྣང་བ་ད། འོ་དེ་ལྟར་བ། འདོད་པའི་ཕྱིར། ཁྱབ་པ་ཡོད་དེ། ཆ་ཅན་རགས་པའི་རྣམ་པ་ཞིག་ཏུ་བློ་གང་ལ་སྣང་ཡང་ཆ་དང་ཆ་ཅན་གཉིས་རྣམ་པ་མི་འདྲ་བ་སྣང་བས་ཁྱབ་ཀྱི་རེད། སོང་ཙང་ཆ་དང་ཆ་ཅན་ཆོས་ཅན། རྫས་ཐ་དད་ཡིན་པར་ཐལ། བློ་མ་འཁྲུལ་བའི་གཟུང་ངོར་སོ་སོར་སྣང་བའི་ཕྱིར་ཞེས་པ། ད་ག་ལ་དོན་དག་རྡོག་རྡོག་ཤིང་འཛིན་རྟོག་པ་ཤིང་མ་ཡིན་པ་ལོག་པར་སྣང་བ་དེ། ཨ་ནི་དོན་དམ་པའི་དོན་དུ་ཡོད་པ་ཡིན་ན། རང་མཚན་ཡིན་པ་ཡིན་ན་ཤིང་གི་སྤྱི་བློ་དུ་མ་འཁྲུལ་བ་ཡོང་དགོས་ཀྱི་རེད། འདི་གསུང་གི་འདུག་དོན་དག་རྡོག་རྡོག་ད་ཤིང་གི་སྤྱི་བློ་དུ་མ་འཁྲུལ་བ་ཡིན་ན་ག་རེ་ཡོང་གི་རེད་པས་ལབ་པ་ཡིན་ན། ཨ་ནི་ཤིང་གི་སྤྱི་བློ་དུ་མ་འཁྲུལ་བ་ཡིན་ན་སྐྱོན་ག་རེ་ཡོང་ཟེར་ན། འདི་བཏང་ནས་ཁོ་རང་གི་གཟུང་ཡུལ་ཆ་ཅན་དུ་མི་སྣང་བར་ཐལ། རོ། ཁོ་མ་འཁྲུལ་བའི་ཤེས་པ་ཡིན་པའི་ཕྱིར། ཁྱབ་པ་ཡོད་དེ། ཆ་ཅན་རགས་པའི་རྣམ་པ་ཅིག་བློ་གང་ལ་སྣང་བའི་ཆ་དང་ཆ་ཅན་རྣམ་པ་མི་འདྲ་སྣང་བས་ཁྱབ་ཀྱི་རེད། ཨ་ནི་ཆ་དང་རྫས་ཐ་དད་ཡིན་པ་བློ་མ་འཁྲུལ་སོ་སོར་སྣང་བའི་ཕྱིར་ཟེར་བ་འདི་གི་རིགས་པ་དེ་གནོད་འགྲོ་གི་རེད་ལབ་རོ། ད་དེ་ན་ཟེར་ན་སྡོམ་རྒྱབ་ཡོང་དུས་བློ་མ་འཁྲུལ་བ་ལ་གསལ་བ་མ་འགྲོ་ཚུལ་ཅིག་ལབ་ན། ཤིང་འཛིན་རྟོག་པ་དེ་བློ་མ་འཁྲུལ་བ་ཡིན་པ་ཡིན་ན། ཨ་ནི་ཁོ་ལ་ཤིང་སྣང་ཡོང་དུས་ཤིང་འཛིན་རང་མཚན་པ་དེ་ཚོ་ནང་ཕན་ཚུན་རྗེས་སུ་འགྲོ་སྣང་དགོས་ཅིག་རེད་ཟེར། ཡང་ན་རེད་ད། ཡང་ན་གསལ་བ་དང་སྤྱི་དོན་གཞན་གཉིས། གསལ་བ་དང་སྤྱི་གཉིས་པོ་དེ་ཤིང་འཛིན་ཤིང་མ་ཡིན་པ་ལོག་པར་སྣང་བ་དང་ཤིང་འཛིན་རང་མཚན་པ་གཉིས་པོ་དེ་ངོ་བོ་ཐ་དད། གསལ་བ་དང་སྤྱི་དོན་གཞན་སོགས་པ། གསལ་བ་དང་སྤྱི་གཉིས་པོ་དོན་གཞན་ཡིན་པ། འོ་ད་དེ་གཉིས་གང་རུང་ཞིག་སྣང་བ་ཅིག་རེད། ག་རེ་རེད་ཟེར་ན་བློ་མ་འཁྲུལ་བའི་གཟུང་ངོར་ཡུལ་ཆ་ཅན་གྱི་རྣམ་པ་ཆགས་ཀྱི་མ་རེད། ཤིང་མ་ཡིན་པ་ལོག་པར་སྣང་བ་དེ་ཤིང་འཛིན་ལ་རྗེས་སུ་འགྲོ་བ་དེ་བློ་མ་འཁྲུལ་བ་ལ་སྣང་བའི་ཕྱིར། སྤྱིར་བཏང་བྱས་པ་ཡིན་ཟེར་ཡོད་རེད་བ། བློ་མ་འཁྲུལ་བའི་གཟུང་ངོར་ཡུལ་ཆ་ཅན་གྱི་རྣམ་པ་ཆགས་ཀྱི་མ་རེད། ད་ཁྱོད་ཀྱིས་དེ་རིག་གི་མི་འདུག་ག་རེ་ཟེར་ན་ཤིང་མ་ཡིན་པ་ལོག་པར་སྣང་བ་དེ་ཤིང་འཛིན་ལ་རྗེས་སུ་འགྲོ་བ་བློ་མ་འཁྲུལ་བ་ལ་ཁྱོད་སྣང་བ་དེ་ཁྱེད་རང་ཁས་ལེན་པའི་ཕྱིར་ཟེར་བ་རེད་བ། ད་ཡང་ན་ཟེར་དེ་རེད་དོ། ཟླ་བ་དང་ཀ་བ་གཅིག་དང་དེའི་འགྲོ་བ་གཅིག་དང་དེའི་རྗེས་སུ་འགྲོ་བ་གཉིས། རྗེས་སུ་འགྲོ་ས་གཉིས་པོ་དེ་རེད་བ། ཤིང་འཛིན་རྟོག་པ་ཤིང་མ་ཡིན་པ་ལོག་པར་སྣང་བ་དང་ཤིང་འཛིན་རང་མཚན་པ་གཉིས་པོ་དེ་ཤིང་འཛིན་རྟོག་པ་ལ་ཚུར་སྣང་ཡོང་དུས། ཡང་ན་ཟླ་བ་དང་ཀ་བ་གཉིས་ནང་བཞིན་ཅིག་སོ་སོ་སྣང་དགོས་རེད། ཡང་ན་ཆུ་ལ་འོ་མ་འདྲེས་ཟེར་དེ་དཔེ་བྱས་དཔེ་སྦྱར་ས་དེ་དེ་རེད། རྗེས་སུ་འགྲོ་ས་དེ་ཚོ་རེད། ཤ་པ། ཤུག་པ། ཨ་ནི་ཤིང་ཤབ། ཤིང་ཤབ་ཟེར་རེད། ཤིང་ཤབ། ཨ་ནི་ཤུག་པ་བྱས་ཙན་དན་ལ་སོགས་པ་ད་ཤིང་གི་རྣམ་གྲངས་མཐའ་ཡས་པ་སྦྱོར་བ། འོ་དེ་ཡས་དེ་ནང་ཕན་ཚུན་རྗེས་སུ་འགྲོ་བ་ནི་ནང་ཕན་ཚུན་ལྟ་མ་ལབ་ད། དེ་གས་དེ་སོ་སོ་མི་སྣང་བ། ཆུ་དང་འོ་མ་དེ་གས་ཚང་མ་ལོ་ཆུ་དང་འོ་མ་འདྲེས་པ་ནང་བཞིན་བྱས་སོ་སོ་མི་སྣང་བ། འོ་ད་དེ་འདྲས་ཀྱི་སྣང་ཚུལ་ལ་མ་གཏོགས་སྣང་ཚུལ་ཤིན་ཏུ་ཞིབ་བརྟགས་ཀྱང་མི་རྙེད་དོ་ཟེར་བ་དེ་འདྲས་རེད་ཅེས་བྱས་ནས་གང་ལྟར་དོན་དག་རྡོག་རྡོག་རེ་ཞུས་པ་ཡིན་ན། ཤིང་འཛིན་རྟོག་པ་ཤིང་མ་ཡིན་པ་ལོག་པར་སྣང་བ་དེ་དམ་པའི་དོན་དུ་མེད་པ་དེ། རང་གི་གསལ་བ་རང་མཚན་ཡོད་པ་གང་ཞིག་རང་གི་གསལ་བ་རང་མཚན་དེ་དང་རྫས་གཅིག་དང་རྫས་ཐ་དད་གང་དུ་ཡང་མེད་པའི་རྒྱུ་མཚན་དེ་བཀོད་འདུག་བ། དངོས་གནས་གོ་བ་དེ་རེད་འདུག་བ། ད་གོ་དོན་དེ་ཡང་བཏང་ཡས་དེ། ག་ས་ག་ནས་མར་བཏང་ཡོང་གི་འདུག་བརྩེ་བ་རྫས་གཅིག་སྨྲ་བ་གོ་ཚང་ད་གིན་རྒན་ཕུན་ཚོགས་ཀྱིས་ལན་བརྒྱབ་པ་ནང་བཞིན་རེད། གསལ་བ་རང་མཚན་རྫས་གཅིག་དང་རྫས་ཐ་དད་གང་དུ་ཨ་ནི་དམ་པའི་དོན་དུ་མེད་པས་ཁྱབ་པར་ཐལ་སོང་། དེ་ལ་འདོད་རེད་བ། དེ་ལ་འདོད་རང་རེད། ཁོ་དེ་གང་བྱུང་མ་བྱུང་ག་རེ་ཟེར་ས། ཀ་བ་དང་བུམ་པ་ཀ་བུམ་གཉིས་ཆོས་ཅན་མ་རེད། ཀ་བུམ་གཉིས་ཆོས་ཅན་ཟེར་གསལ་བ་རང་མཚན་དང་རྫས་གཅིག་ཡིན་པར་ཐལ་ཟེར་ག་དུས་ལབ་ན་འདོད་ལབ་ན་འགྲིག་གི་རེད་བ། དེ་ཞེ་འདོད་ལ་མ་ངེས་པ་རེད་བ། དེ་གསལ་བ་རང་མཚན་ཡོད་པ་གང་ཞིག་རེད། དེ་གཞུང་ཁོ་རང་ལ་བྱས་པ་ཡིན་ན། ད་ཁ་ཐུག་ཚིག་གི་རྟགས་མ་ཡིན་ན། གསལ་བ་རང་མཚན་རྫས་གཅིག་དང་གང་དུ་ཡང་མེད་དམ་པའི་དོན་མེད་པས་ཁྱབ་པར་ཐལ་འདོད། ཨ་ནི་ཀ་བུམ་གཉིས་ཆོས་ཅན་གསལ་བ་རང་མཚན་གང་མེད་པར་ཐལ་ཅིའི་ཕྱིར། རེད་བ། དམ་པའི་དོན་དུ་མེད་པར་ཐལ། གསལ་བ་རང་མཚན་རྫས་གཅིག་ཏུ་གང་དུ་མེད་པའི་ཕྱིར་རྟགས་མ་གྲུབ། གསལ་བ་རང་མཚན་རྫས་གཅིག་ཏུ་གང་རུང་དུ་ཡོད་རྫས་གཅིག་ཡིན་ལབ་རེད་བ། དེ་ད་ག་རང་འགྲིག་འདུག་བ། དེ་ཁ་ཐུག་དེ་ཚིག་གི་རྩོད་པ་རེད། གཞུང་ཁོག་ལ་འགྲོ་གི་ཡོད་མ་རེད། ཁ་ཐུག་དེ་པར་རུ་འགྲོ་བཞག་ན་ཕ་ཕྱི་ལོགས་ལ་བ། འོ་དེ་འདྲ་རེ་ཞིག་ཡིན་ས་རེད་བསམ་བསམ་ཞིག་འདུག་ཕལ་ཆེར་རྒན་རྣམ་པ་ཚོ་དེ་འདྲ་རེ་ཞིག་གསུངས་སོང་གི་རེད་བ། དེ་ངས་མཐའ་སྡོམ་རེ་ཞིག་ཡིན་པའི་སྐད་ཆ་ཡིན། ད་ཕལ་ཆེར་དེ་ནས་དེ་ཞུ་ལ་གཉིས་པ་ཅིག་ཡིན་གྱི་རེད། ད་ལྟ་འདི་དྲི་བ་དེ་ནང་ལ་རྩ་བའི་རྟགས་ལབ་འདུག་བ། དེ་ཡང་ཅིག་ཞུས་ན་དྲན་སོང་། རྩ་བའི་རྟགས་ལབ་དེ་དགོངས་པ་རེད། ད་ནི་ཐར་ལམ་གསལ་བྱེད་ན་རྟགས་དེ་དག་གིས་ཟེར་ཡ་མ་རེད། རྩ་བའི་རྟགས་གསུངས་ཡོད་མ་རེད། བྱས་ཙང་འདི་ཡིན་དུས་དེ་ཇི་ལྟར་ཀུན་བརྟགས་པ་དེ་ནི་དམ་པའི་དོན་དུ་མེད་ཟེར་ཡ་དེ། རྩ་བའི་རྟགས་ལ་བཞག་མཁན་གཅིག་དང་རྟགས་སྒྲུབ་ཀྱི་རིགས་པ་ལ་བཞག་མཁན་གཉིས་ཡོད་རེད་བ། རྩ་བའི་ང་ཚོ་ཡ་གི་ཐར་ལམ་གསལ་བྱེད་དགོས་པ་བཤད་ཡོང་དུས། དོན་དམ་བདེན་པ་ཀུན་རྫོབ་འགོག་བྱེད་ཅིང་། ཀུན་རྫོབ་མ་ཡིན་དོན་དམ་མྱང་གྱུར་པ། རྟག་གཅིག་ཐ་དད་གཞན་དབང་སྤྱོད་པ་ཡིས། བསླུ་མེད་རིག་པའི་སྣང་བ་རྒྱས་བྱེད་པས་ཟེར་བའི་སྐབས་སུ་མར་བཤད་ཡོང་དུས་ག་ལ། ད་ལྟ་ང་ཚོ་གཞན་སེལ་དང་ཤིང་འཛིན་རྟོག་པ་དེ་ཚོ་ཤི་ཁོ་ཡང་ད་གང་ཟག་གཅིག་ལ་མར་སྦྱར་ནས། དངོས་པོ་གནས་ལུགས་དང་པོ་དངོས་པོ་གནས་ལུགས་སྒྲུབ། རེད་བ། གང་ཞིག་དངོས་ཀུན་རང་བཞིན་གྱིས་དངོས་པོ་གནས་ལུགས་སྒྲུབ། དེའི་གཞུག་གུ་ལ་ཡ། ག་ཟེར་ད་ལྟ་འོག་དེ་ལ་ཡ། ད་ལྟ་ག་རེ་ཟེར་དགོས་རེད། ང་ཚོ་དེ་ཡོད་རྩ་བ་བྱས་ན་གང་། དེ་ཕྱིར་དངོས་པོ་མཐོང་བ་ཡིད་བརྟན་ད་ལྟ་མཐོང་བ་ཞེས་ཁ་ཐོག་ལ་མར་བྱས་ནས་ད་ལྟ་ང་ཚོ་རང་འགྲེལ་གྱི་ཚིག་ཅིག་ཡོད་བ། བརྡ་དང་རྟགས་དག་གིས་རྣམ་པར་བཅད་པ་རྟོགས་པར་བྱེད་ཅིང་སྒྲུབ་པའི་དངོས་པོ་རང་ངོ་བོ་ཁོ་ན་མ་ཡིན་ཏེ། ཞེས་བྱ་བ་ཇི་ལྟར་ཤེས་ཤེ་ན། ཚད་མ་གྱིས་སྒྲ་གཞན་འཇུག་པའི་ཕྱིར་སྒྲ་རྟོག་སེལ་འཇུག་དང་སྒྲུབ་འཇུག་མ་ཡིན་པ་སྒྲུབ། སྒྲུབ་ཚར་དུས་ཀ་ད་ལྟ་ང་ཚོ་ཤིང་འཛིན་རྟོག་པ་ཁ་ཐོག་ལ། དེའི་ཇི་ལྟར་ཀུན་བརྟགས་པ། དེ་ལ་བསམ་པའི་དབང་གིས་ནི་སྤྱོད་ཡུལ་པ་ནི་རབ་ཏུ་བསྒྲགས་ཟེར་ཏེ་སྣང་བ་དེ་ཀུན་རྫོབ་བདེན་པ་མ་ཡིན་པ་སྒྲུབ། ད་དམ་པའི་དོན་དུ་མེད་པའི་རྟགས་དེ་བཀོད་ཡོང་དུས་ད་དམ་པའི་དོན་དུ་མེད་ཡག་གི་རྟགས་སྒྲུབ་ཀྱི་རིགས་པ་འདི་ལ་བཀོད་ནས། དེའི་ཇི་ལྟར་ཀུན་བརྟགས་པ་དེ་ནི་དམ་པའི་དོན་དུ་མེད། གསལ་བ་རྣམས་ནི་རྗེས་འགྲོ་བྱས་ནས་སྣང་བ་མེད་ཟེར་ཡ་དེ་གི། དེ་ལ་བསམ་པའི་དབང་གིས་སྤྱོད་ཡུལ་པ་ནི་རབ་ཏུ་བསྒྲགས་ཟེར་ཡ་དེ་གི་རྟགས་སྒྲུབ་ཀྱི་རིགས་པ་ལ་སྦྱར་ནས་འགྲོ་ཡ་ཅི་ཡོད་རེད། ཡང་འདིའི་ཁ་ཐོག་ལ་དེ་ལ་བསམ་པའི་དབང་གིས་སྤྱོད་ཡུལ་པ་ནི་རབ་ཏུ་བསྒྲགས་ཟེར་ཡ་དེ་སྣང་བ་ཀུན་རྫོབ་བདེན་པ་སྒྲུབ། དེའི་ཇི་ལྟར་ཀུན་བརྟགས་པ་ཟེར་ཡ་གི་ཤོ་ལོ་ཀ་གཅིག་པོ་དེ་གི་སྣང་བ་དོན་དམ་བདེན་པ་མ་ཡིན་པ་སྒྲུབ་བྱས་ནས་ལོགས་ཀ་བྱས་པ་ཡིན་ན་རྩ་བའི་རྟགས་ལ་ཆགས་ཀྱི་རེད། ད་རྟགས་ཀྱི་རྣམ་གྲངས་ཙམ་ཞིག་བཀོད་པ་མ་གཏོགས་གང་ཟག་གཅིག་ལ་བཀོད་དགོས་ཡ་ཡོད་མ་རེད་བ། བྱས་དེ་འདྲའི་གི་ཡང་མ་གཞུང་གི་གོ་བ་འདྲ་ཅིག་དེ་འདྲ་ཡོད་མེད་འགྲོ་བསམ་མཁན་འདྲ་ཅིག་འདུག་དེ་ཡང་ད་ག་ཚོད་འཁྲུལ་གཞུང་སྐད་ཆ་ཡིན། དམ་བཅའ་བཞག་པ་མེད་ད་ཡང་། ཨོ། ཐར་ལམ་གསལ་བྱེད་ཤོག་གྲངས་337། ཐར་ལམ་གསལ་བྱེད་མགོ་ནས་ཨ་ནི་ད་ལྟ་སློབ་དཔོན་ཕྱོགས་གླང་གི་བཤད་པ་འགོད་པའི་སྐབས་སུ་ཨ་ནི་ཚད་མ་ཁྱོད་རང་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་ཁྱོད་ལ་ཕྱག་འཚལ་ཏེ། རྟོག་གེའི་སྔ་དྲོའི་འགྲོ་བ་ལ་བརྩེ་བས། ཚད་མར་གྲུབ་པ་ཚུལ་བཞིན་བཤད་པར་བྱ་ཞེས་པའི་སྐབས་སུ་སློབ་དཔོན་ཕྱོགས་གླང་གི་བཞེད་པ་འགོད་ཀྱི་ཡོད་རེད་དེ། ཡིན་ན་ཡང་སློབ་དཔོན་ཕྱོགས་གླང་གི་གཞུང་ཚད་མ་ཀུན་བཏུས་ཀྱི་གཞུང་བཀོད་མི་འདུག་ཚད་མ་རྒྱན་གྱི་གཞུང་དེ་བཀོད་བཞག་དེ་ཡིན་དུས་ཙམ་པ་སྤྱིར་བཏང་ཚད་མ་ཀུན་བཏུས་ཀྱི་གཞུང་ཡོད་བཞིན་དུ་ཚད་མ་རྒྱན་གྱི་ཨ་ནི་མཆོད་བརྗོད་དང་རྩོམ་པར་དམ་བཅའ་བཀོད་དགོས་ཡ་དེ་དགོས་པ་དང་རྒྱུ་མཚན་ག་རེ་རེད། ད་དེ་དགོངས་པ་དེ་དགོངས་པ་རག་ས་ནས་དྲིས་ཡོང་དུས་ཙམ་པ་རྒྱན་མཁན་པོ་གི་ཚད་མ་ཀུན་བཏུས་ཀྱི་དགོངས་པའི་ཆ་བླངས་ཡོད་པ་ཤེས་པའི་ཆེད་དུ་ཨ་ནི་བཀོད་ཡོད་རེད་གསུངས་འདུག་དེ་ལྟར་ན་ཨ་ནི་རྒྱན་མཁན་པོ་གི་ཚད་མ་ཀུན་བཏུས་ཀྱི་དགོངས་པ་དེ་ཉིད་བླངས་མི་འདུག་རྒྱུ་མཚན་ག་རེ་ཟེར་ན་སློབ་དཔོན་རྒྱན་མཁན་པོ་གི་ཚད་མ་ཀུན་བཏུས་ཀྱི་དགོངས་པ་དེ་ཐལ་འགྱུར་བའི་ལུགས་སུ་བཀྲལ་འདུག་ཡིན་ནའང་ཚད་མ་ཀུན་བཏུས་ཀྱི་དགོངས་པ་དེ་སེམས་ཙམ་པའི་ལུགས་སུ་ནུས་དགོས་ཀྱི་འདུག་དེ་ཡིན་དུས་ཙམ་པ་དེ་དེ་སུ་འགལ་བ་འདུག་ཟེར། ད་རང་མི་འགལ་བའི་ལན་འགྲོ་སྟངས་ག་རེ་རེད། དྲི་བ་གཅིག་དེ་ཡིན། ཨ་ནི་ད་ལྟ་དྲི་བ་ཟུར་ཕྱི་མ་དེ་ག་རེ་ཟེར་ན། ད་ལྟ་མཆོད་བརྗོད་ཀྱི་སྐབས་སུ་ཨ་ནི་སྟོན་པ་ཚད་མའི་སྐྱེས་བུ་གྲུབ་པའི་གཏན་ཚིགས་དེ་ལ་ལུགས་འབྱུང་གི་རྟགས་བཞི་དང་ལུགས་ལྡོག་གི་རྟགས་བཞི་ཡོད་པ་དེ་ཡོངས་སུ་གྲགས་འདུག་ཡིན་ན་ཡང་ལུགས་ལྡོག་གི་རྟགས་དེ་ལ་བཞི་ཡོད་པ་དེ་ཡིག་ཆའི་ཁུངས་དང་ཡང་ན་རྗེ་རིན་པོ་ཆེ་གི་རྗེ་ཡབ་སྲས་གསུམ་གྱི་ཨ་ནི་ཁུངས་འདྲ་བོ་གསལ་བོ་མཐོང་གི་མི་འདུག་དེ་ཡིན་དུས་ཙམ་པ་ལུགས་ལྡོག་གི་རྟགས་དེ་ལ་བཞི་ཡོད་པའི་ཁུངས་འདྲ་བོ་གསལ་བོ་ཡོད་རེད་ཡོད་མ་རེད། ཨ་ནི་དེ་གཅིག་ཡིན། དེ་ནས་ལུགས་ལྡོག་གི་རྟགས་གསུམ་པ་དེ། བདེ་གཤེགས་ཀྱི་རྟགས་ལ་བརྟེན་ནས་སྐྱོབ་པ་འབྱུང་རུང་དྲི་འོང་དུས་ཙམ་པ་བདེ་གཤེགས་དང་སྐྱོབ་པ་གཉིས་ལ་སྔ་ཕྱི་ཡོད་མེད་དང་དེ་གཉིས་ལ་ཕྲ་རགས་དང་རྟོགས་དཀའ་སླ་ཡོད་མེད་སོགས་ག་འདྲས་རེད། རྟོགས་དཀའ་སླ་དང་ཕྲ་རགས་ཡོད་མེད་ཁྱད་པར་ག་འདྲས་སུ་འཇོག་དགོས་རེད། དེ་ཡིན་དུས་ཙམ་པ་དེ་གཅིག་རེད། དེ་ནས་སྐྱོབ་པ་དང་ཚད་མའི་སྐྱེས་བུ་གཉིས་ལ་ནི་རྟོགས་དཀའ་སླ་དང་ཕྲ་རགས་ག་འདྲས་སུ་འཇོག་དགོས་རེད། འོ་ད་དྲི་བ་དེ་ཡིན། 34་དེ་འདུག་ག་ད་ལྟ་དེ་ཁོང་ད་ལྟ་དྲི་བ་བཀོད་མཁན་གྱི་དེ་ན་རྣམ་འགྲེལ་དགོངས་པ་རབ་གསལ་174་ཟེར་འདུག་དེ་ལྟས་པར་མ་ལོག་པ་ཅིག་ཡིན་ས་རེད། དེ་གྲྭ་ཚང་གི་ད་ལྟ་ང་ཚོ་ཕྱག་དཔེ་གཟིགས་བཞིན་པ་འབྱོར་བ་དེ་ད་ལྟ་དེ་ཡོད་དེ། འོ་དེ་བྱས་པ་ཡིན་ན་234་དེ་ཆགས་འདུག་ག་འོ་དེ་རེད་ཤག་དོགས་གཅོད་ཆ་ཚང་དགོངས་པ་རབ་གསལ་ད་ནི་ང་ཚོ་ཡིག་ཆ་ཤོག་གྲངས་233་ནང་ལན་བརྒྱབ་ཚར་འདུག་འདི་གི་དོགས་གཅོད་ཚང་མ་ད་ལྟ་ཚད་མ་རྒྱན་ཁོ་རང་ནང་ལ་ཚད་མ་ཡང་དག་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་ཁྱོད་ལ་ཕྱག་འཚལ་ལོ། རྟོག་གེའི་སྔ་དྲོའི་འགྲོ་བ་ལ་བརྩེ་བས། ཚད་མར་གྲུབ་པ་ཚུལ་བཞིན་བཤད་པར་བྱ་ཞེས་འབྱུང་བ་ལབ་འདུག་རྒྱན་རང་གི་མཆོད་བརྗོད་དང་རྩོམ་པར་དམ་བཅའ་བ་བཀོད་ཀྱི་སློབ་དཔོན་ཕྱོགས་གླང་གི་དགོངས་པ་བླངས་པར་སེམས་ཏེ། སྤྱིར་རྣམ་འགྲེལ་ཀུན་བཏུས་ཀྱི་ག་ཚོད་དོན་འགྲེལ་དུ་རྒྱན་མཁན་པོ་གིས་བཞེད་པར་གཞན་དོན་ལེའུ་ཨ་ནི་རྒྱན་སོགས་ལས་གསལ་བའི་ཕྱིར་ལབ་འདུག་འོ་ན་རྣམ་བཤད་ནང་ལོགས་ད་ལྟ་ང་ཚོ་ཚད་མ་བརྗོད་པ་ཟེར་མ་གཏོགས་ཚད་མ་ཡང་དག་ལབ་མི་འདུག་བ་ལབ་ན། ད་འདི་ལས་པཎ་ཆེན་བསོད་ནམས་གྲགས་པ་གིས། རྣམ་བཤད་དུ་ཚད་མ་ཡང་དག་ཅེས་མི་འབྱུང་བར་ཚད་མ་བརྗོད་པ་ཞེས་འབྱུང་བ་ཇི་སྐད་དྲངས་པ་འགལ་ལོ་ཞེ་ན་སྐྱོན་མེད་དེ། འབྲུ་གནོན་གྱི་སྐབས་སུ་ཚད་མར་བརྗོད་པ་བཤད་པ་མ་མཛད་པས་ཚད་མ་བརྗོད་པ་ལ་བཤད་པ་མཛད་ཡོད་མ་རེད། ཚད་མ་ཡང་དག་པ་ཞེས་བྱའོ་ཟེར་ཐར་ལམ་གསལ་བྱེད་རྒྱབ་ཚིག་དེ་བ་ལས་མ་ཡོད་བ། འོ་དེ་ཅི་ནི། འོ་ན་དེ་ཡིན་ན་འདི་བཀོད་དགོས་ཡག་རྒྱུ་མཚན་ག་རེ་ཟེར་དུས་ག་ལ་ཅི་ན་མ་དགོངས་པ་འགྲེལ་ཡོང་དུས་ཚད་མ་རྒྱན་གྱི་དགོངས་པ་མ་འགྲེལ་ཚུལ་གྱིས་ནི་འབྲུ་མ་དགོངས་པ་འགྲེལ་ཡོང་དབང་དུ་བྱས་ན་རྒྱན་མཁན་པོ་གིས་ཚད་མ་ཀུན་བཏུས་དགོངས་པ་མ་འགྲེལ་ཡོད་རེད་བ། འགྲེལ་བའི་སྐབས་དུ་ལ་གཞུང་གི་མ་ཚིག་དོན་འདི་འདྲ་ཅིག་མ་འགྲེལ་ཡོད་སོང་ཙང་དེ་མཐུན་པ་བྱས་ནས་བཤད་པ་ཡིན་གསུང་གི་འདུག་དེས་ན་རྣམ་བཤད་དུ་རྣམ་བཤད་དང་མདོ་དང་རྣམ་འགྲེལ་ཞུ་བའི་ཚེ། གཞུང་འདི་རྩ་འགྲེལ་དྲངས་ནས་བཤད་པ་མཛད་པ་ཡང་ཟེར་ཏེ་ལན་འདི་བརྒྱབ་འདུག་བ། བཤད་པ་མཛད་པ་ཡང་གཞུང་འདི་ཡི་སློབ་དཔོན་ཕྱོགས་གླང་གི་དགོངས་པ་ཆ་བླངས་པ་ལ་དགོངས་པར་ཤེས་པར་བྱའོ། བཀོད་དགོས་རྒྱུ་མཚན་དེ་ཡིན། རྒན། ད་ལྟ་དྲི་བ་དེ་ད་ལྟ་གྱུར་པ་དང་ཡང་དག་གཉིས་ཀ་གྲུབ་པ་མ་རེད། ད་ལྟ་ཚད་མ་ཀུན་བཏུས་ཚད་མ་ཨ་ནི་ད་ལྟ་ཚད་མ་རྒྱན་གྱི་མཆོད་བརྗོད་དང་རྩོམ་པར་དམ་བཅའ་བཀོད་ཡོད་པ་དེ་ཡིག་ཆ་ད་ལྟ་རང་ལུགས་རེད་བ་རྒན། དེ་ཡིན་དུས་ཙམ་པ་ཚད་མ་རྒྱན་གྱི་མཆོད་བརྗོད་དང་རྩོམ་པར་དམ་བཅའ་བཀོད་པའི་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་སློབ་དཔོན་རྒྱན་མཁན་པོ་གི་ཚད་མ་ཀུན་བཏུས་ཀྱི་དགོངས་པའི་ཆ་དེ་ཉིད་བླངས་ཡོད་པ་ལ་དགོངས་གསུངས་འདུག་བ། དེ་དགོངས་པའི་ཆ་བླངས་མི་འདུག་ཟེར་ག་རེ། སློབ་དཔོན་རྒྱན་མཁན་པོ་གི་ཚད་མ་ཀུན་བཏུས་ཀྱི་དགོངས་པ་དེ་ཨ་ནི་ད་ལྟ་ཐལ་འགྱུར་ལུགས་སུ་བཀྲལ་འདུག་བ། ཡིན་ན་ཡང་ཚད་མ་ཀུན་བཏུས་ཀྱི་དགོངས་པ་དེ་ཐལ་འགྱུར་ཨ་ལས་དེ་འདྲས་མ་རེད་དེ། མཆོད་བརྗོད་དེ་ཟེར་བ་རེད་བ། མཆོད་བརྗོད་ཀྱི་གཞུང་དེ་ ཚད་མེད་གྱུར་པ་འགྲོ་ལ་ཕན་ཕྱིར་སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ཟེར། ད་ལྟ་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་དེ། འོ་དེ་མཆོད་བརྗོད་དེའི་དགོངས་པ་དེ་ཨ་ནི་སློབ་དཔོན་ག་རེ་ད་ལྟ་རྒྱན་མཁན་པོས་བླངས་བྱས་ཡོད་རེད། འོ་དེ་རེད་མ་གཏོགས་གཞུང་ཡོངས་རྫོགས་ཀྱིས་བླངས་ཡོད་དམ་མེད་ང་ཚོ་ད་ལྟ་ལྟ་རྒྱུ་རེད་བ། དགོངས་པའི་ཆ་བླངས་ཟེར་མ་གཏོགས་དགོངས་པ་ཡོངས་རྫོགས་བླངས་པའི་ཆེད་ཟེར་མི་འདུག་བ། བྱས་ཙང་འདི་མཆོད་བརྗོད་འདི། མཆོད་བརྗོད་འདི་ཟེར་གོ་རེད། མཆོད་བརྗོད་ཤོ་ལོ་ཀ་གཅིག་འདི། ཨ་ནི་སློབ་དཔོན་ཕྱོགས་གླང་གིས་ཡི་གེ་མཆོད་བརྗོད་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཀྱི་དགོངས་པའི་ཆ་འདི་མར་བླངས་པ་རེད། འོ་དེ་འདྲས་ལ་བསམ་བློ་བཏང་ནས་རིག་ཆ་ཡོངས་རྫོགས་བླངས་མ་རེད། འབུ་སྲིན་དོག་པོ་ཞེ་དྲག་བྱེད་རྒྱུ་ཡོད་མ་རེད། དེང་སང་གི་མི་རེད་བ། དུས་རབས་21གི་མི། དེ་གི་དགོངས་འགྲེལ་དེ་ཚད་མ་རྒྱན་ནང་ལ་གསལ་པོ་ཡོད་རེད་བ། འོ་དེ་ཡིན་སོང་གི་ཆ་བླངས་པ་རེད། ད་ལྟ་འདི་ཅི་འདུག་བ། སློབ་དཔོན་ཕྱོགས་གླང་གི་དགོངས་པ་བཤད་པ་ཟེར་ཡ་དེའི་ཁ་ཐུག་དེ་ལ་ཚད་མར་གྱུར་པ་འགྲོ་ལ་ཕན་ཕྱིར་སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ཏེ། རྟོག་གེ་ངན་འཁྲུལ་འགྲོ་བ་ལ་བརྩེ་བས། ཚད་མར་གྲུབ་པ་ཚུལ་ཡིན་བཤད་པར་བྱ་ཟེར། ཚིག་རྐང་དང་པོ་གཉིས་དེ། སློབ་དཔོན་རྒྱན་མཁན་པོས་རྩོམ་པ་མ་རེད་བ། དེ་སློབ་དཔོན་ཕྱོགས་གླང་གིས་བརྩམས་པ་རེད་བ། ཚད་མར་གྱུར་པ་འགྲོ་ལ་ཕན་ཕྱིར་སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ཏེ། སློབ་དཔོན་ཕྱོགས་གླང་གིས་བཤད་པ་དགོས་ཟེར། བཤད་པ་དགོས་ཡ་དངོས་གནས་འདི་ཚིག་རྐང་དང་པོ་གཉིས་དེ་བཀོད་དགོས་ཀྱི་ཡོད་རེད་བ། དེ་ད་ག་རང་བཀོད་ཚར་རེད་དེ། སློབ་དཔོན་ཕྱོགས་གླང་གིས་བཤད་པ་བཀོད་ཟེར་ན་བཀོད་ཡ་འདི་རེད་བ། འདི་བཀོད་པ་རེད་མ་གཏོགས་སློབ་དཔོན་རྒྱན་མཁན་པོ་གིས་བརྩམས་ཀྱོག་ཅིག་འདིའི་སྒང་བཞག་བྱས་ཟེར་ནས་ལས་ཁྱད་པར་ཡོད་མ་རེད། ག་རེ་རེད་ཟེར་ན། སློབ་དཔོན་ཕྱོགས་གླང་གི་བཤད་པ་དངོས་གནས་དེ་ག་རེ་རེད་ཟེར་ན། ཚད་མར་གྱུར་པ་འགྲོ་ལ་ཕན་ཕྱིར་སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ཏེ་ཟེར་གོ་བ་འདི་གི་བརྗོད་བྱ་གི་དོན་དེ་འདི་ལ་བཀོད་དགོས་ཀྱི་ཡོད་རེད་བ། འདི་ད་ག་རང་བཀོད་བསྡད་འདུག་འདི་སྐྱོན་མེད་འགྱུར་གྱི་རེད་ཤག་ག་རེ་རེད་ཟེར་ན། སློབ་དཔོན་ཕྱོགས་གླང་གི་བཤད་པ་དགོས་ཟེར་ཡ་དེ། བཤད་པ་འདི་ཚིག་རྐང་དང་པོ་གཉིས་པོ་དེ། སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཀྱི་གཞུང་གི་ནང་ལོགས་ལ་ཡོད་རེད་བ། ཚད་མར་གྱུར་པ་འགྲོ་ལ་ཕན་ཕྱིར་སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ཏེ། ཚད་མར་སྒྲུབ་ཕྱིར་རང་གི་གཞུང་ཀུན་ལས། བཏུས་ཏེ་སྣ་ཚོགས་འཐོར་ན་འདིར་ཅི་བྱ་ཟེར་ནས། ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཀྱི་གཞུང་དེ་འདི་རེད་བ། དེ་ཡིན་དུས་ཚད་མ་ཀུན་བཏུས་ཀྱི་ཚིག་རྐང་གཉིས་པོ་དེ་འདིའི་ནང་ལ་བཀོད་ཚར་དུས་ད་ག་རང་སློབ་དཔོན་ཕྱོགས་གླང་གི་བཞེད་པ་བཀོད་ཚར་རེད། འདི་ལ་ཕལ་ཆེར་རྩོད་པ་མེད་མཁན་རེ་ཆགས་བསྡད་ཤག་དེ་ཡིན་ན་ད་ལྟ་ག་རེ་ཟེར་ན། སློབ་དཔོན་ཕྱོགས་གླང་གི་བཤད་པ་འགོད་པའི་སྐབས་སུ་ཚད་མ་ཀུན་བཏུས་རང་གཞུང་རང་གི་མཆོད་བརྗོད་དང་རྩོམ་པར་དམ་བཅའ་མ་བཀོད་པའི་རྒྱུ་མཚན་ག་རེ། སློབ་དཔོན་རྒྱན་མཁན་པོ་གིས་ཚད་མ་ཀུན་བཏུས་ཀྱི་དགོངས་པ་ཆ་ཚང་བ་བླངས་མེད་ན། ཨ་ནི་ད་ལྟ་མཆོད་བརྗོད་ཀྱི་དགོངས་པ་ཙམ་བླངས་ཡིན་ན། ད་ཨ་ནི་དེ་ད་ཚད་མ་ཀུན་བཏུས་རང་གི་མཆོད་བརྗོད་དང་རྩོམ་པར་དམ་བཅའ་བཀོད་ན་འགྲིག་གི་འདུག་བ། དེ་ཚད་མར་གྱུར་པ་འགྲོ་ལ་ཕན་ཕྱིར་སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ཏེ་ཟེར་ཡ་དེ་ཚད་མ་ཀུན་བཏུས་ཀྱི་གཞུང་རེད། དེ་སློབ་དཔོན་རྒྱན་མཁན་པོ་གིས་དེ་ཚིག་དེ་ཚོ་ག་རེ་རེད་ཟེར་ན་བཤུས་བཞག་འཇོག་རེད་མ་གཏོགས་རྩོམ་པ་པོ་དེ་སུ་རེད་ཟེར་ན་སློབ་དཔོན་ཕྱོགས་གླང་རེད་བ་དེ། སློབ་དཔོན་རྒྱན་མཁན་པོ་གི་རང་རྩོམ་མ་རེད་ད་དེ། ཚིག་རྐང་དང་པོ་གཉིས་པོ་དེ། ཚིག་རྐང་དང་པོ་གཉིས་པོ་དེ་སློབ་དཔོན་ཕྱོགས་གླང་གིས་བརྩམས་པ་རེད། སློབ་དཔོན་ཕྱོགས་གླང་གིས་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཀྱི་གཞུང་མགོ་དེ་ལ་ཡོད་རེད་བ། དེ་ཡིན་དུས་དེ་དེའི་ཁ་ཐུག་ལ་བཀོད་འདུག་བ། དེ་སློབ་དཔོན་ཕྱོགས་གླང་གི་བཞེད་པ་བཀོད་ཚུལ་འདི་རེད་བ། ནི་བཀོད་ཡ་འདི་རེད་བ། རྒན་དེ་དུས་ད་ལྟ་དགོངས་པ་གསལ་ན་འདི་གསུངས་འདུག་བ། ཞེས་འབྱུང་བས་ཟེར། རྒྱན་རང་གི་མཆོད་བརྗོད་དང་རྩོམ་པར་དམ་བཅའ་བ་བཀོད་ཡོད་ཅེས་གསུངས་འདུག་བ། བཀོད་ཅེས་གསུངས་འདུག་བ། དེ་ག་རེ་རེད། རེད་བ། རྒན་གྱི་ རྒན་རང་གི་མཆོད་བརྗོད་དང་རྩོམ་པར་དམ་བཅའ་བཀོད་གསུངས་འདུག་མ་གཏོགས་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་བཀོད་ཡོད་རེད། འདི་ན་གསུངས་མི་འདུག་བ། འགལ་བ་ཡོད་མ་རེད། རྒན་གྱི་མཆོད་བརྗོད་ཀྱི་གཞུང་རེད། ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཀྱི་གཞུང་རེད། གཉིས་ཀ་རེད། ཚིག་རྐང་དང་པོ་གཉིས་པོ་དེ། མ་རེད་ད། ཚིག་རྐང་དང་པོ་གཉིས་པོ་དེ་འདུག་བ། རྒན་ཁྱོད་རང་གསན་ཨ། ཚད་མར་གྱུར་པ་འགྲོ་ལ་ ཚད་མ་ཡང་དག་འགྲོ་ལ་ཕན་ཞེས་པ། དེ་རྒྱན་མཁན་པོ་གི་ཚིག་རེད་ཟེར། ཚད་མ་ཀུན་བཏུས་དེ་ཚད་མར་གྱུར་པ་འགྲོ་ལ་ཕན་ཞེས་པ། ད་དགོངས་པ་བླངས་ཡོད་དེ་ཚད་མ་ཡང་དག་འགྲོ་ལ་ཕན་ཞེས་པ། ཚད་མར་གྱུར་པ་དེ་ཚད་མ་ཡང་དག་པ། ཐར་ལམ་གསལ་བྱེད་འདུག་བ་དེ། དེ་ནི་ཚད་མ་ཡང་དག་ཅེས་བྱའོ། དེ་ལྟར་རྒྱུ་ཕུན་སུམ་ཚོགས་པ་ལས་འབྲས་བུ་ཕུན་སུམ་ཚོགས་པའི་བདག་ཉིད་ཅན་གྱི་ཚད་མར་འཁྲུངས་པར་གྱུར་པའི་སངས་རྒྱས་བཅོམ་ལྡན་འདས་དེ་ནི་ཚད་མ་ཡང་དག་ཅེས་བྱའོ། ཅེས་ད་གིན་ཐར་ལམ་གསལ་བྱེད་ཀྱི་འགྲེལ་པ་རྒྱག་འོང་འདི་ལ་ཚད་མ་ཡང་དག་ལ་འགྲེལ་པ་རྒྱག་བཞག་མ་གཏོགས་ཚད་མར་གྱུར་པར་འགྲེལ་པ་རྒྱག་མི་འདུག་ཨ་ནི་རྒྱན་མཁན་པོའི་དགོངས་པ་བཀོད་པ་ཡིན་ན་ཐར་ལམ་གསལ་བྱེད་ནང་ལ་ཚད་མ་ཡང་དག་ལབ་མི་འདུག་ཚད་མར་གྱུར་པ་ལབ་འདུག་ཟེར་དུས་ཅི་སྟེ་པཎ་ཆེན་བསོད་ནམས་གྲགས་པ་གིས་དེ་གཅིག་བྱས་ན་ཡི་གེ་མ་དག་པ་མིན་འགྲོ་ཟེར་ནས་གསུངས་འདུག་དོགས་པ་ཚང་མ་བཅད་བཞག་ཚད་མ་རྒྱན་ད་ག་རང་རེད། དེ་ངས་བལྟས་ཡོད་དེ། རེད་རེད། ཚད་མ་རྒྱན་ནི་ཚད་མ་ཡང་དག་འགྲོ་ལ་ཕན་ཞེས་པ་རེད་བ། ད་ད་ལྟ་མཆོད་བརྗོད་དེ་ཚད་མ་ཀུན་བཏུས་རང་གི་མཆོད་བརྗོད་ཡིན་པ་ཡིན་ན། ཨ་ནི་པཎ་ཆེན་གྱིས་དེ་ལ་དོགས་གཅོད་བྱས་ནས་ཕལ་ཆེར་ཡི་གེ་མ་དག་པའི་སྐྱོན་ཡིན་པའི་ཕྱིར་ཟེར་ཡོང་སྟངས་ཡོད་མ་རེད་བ་དེ། ཕལ་ཆེར་ཡི་གེ་མ་དག་པའི་སྐྱོན་ཡིན་པའི་ཕྱིར་ཟེར་བ། ཨོ་དེ་དེ། མཆོད་བརྗོད་དེ་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་བཀོད། རྩོམ་པར་དམ་བཅའ་དེ་ཚད་མ་རྒྱན་གྱི་རྩོམ་པར་དམ་བཅའ་ཡིན་ལབ་ན་འགྲིག་གི་མ་རེད་གསུངས་འདུག་ར་བ། དེ་ར་བ་རྒན། མཆོད་བརྗོད་དང་ཨ་ནི་རྩོམ་པར་དམ་བཅའ་གཉིས་ཀ་ཚད་མ་རྒྱན་གྱི་ཨ་ནི་བཀོད་པ་རེད། བཀོད་པ་ཡིན་ན་ཨ་ནི་ཚད་མ་རྒྱན་ནང་ལོགས་ལ་ཚད་མ་ཡང་དག་ལབ་འདུག་བ། ལབ་འོང་དུས་དེ་ཡི་གེ་མ་དག་པའི་སྐྱོན་རེད། ཐར་ལམ་གསལ་བྱེད་འབྲུ་གནོན་གྱི་སྐབས་སུ་ཚད་མ་ཡང་དག་ལ་འགྲེལ་བཤད་བྱེད་ཀྱི་འདུག་མ་གཏོགས་ཚད་མར་གྱུར་པ་ལ་འགྲེལ་བཤད་མི་འདུག་བ་གསུངས་པ་རེད། འོ་དེ་ཡིན་དུས་ཨ་ནི་ད་ལྟ་རྣམ་བཤད་ད་ལྟ་ཐར་ལམ་གསལ་བྱེད་རྣམ་བཤད་ན་ལེའུ་གཉིས་པ་དབུ་ལ་བཀོད་པའི་མཆོད་བརྗོད་དང་རྩོམ་པར་དམ་བཅའ་གཉིས་ཀ་ཚད་མ་རྒྱན་གྱི་མཆོད་བརྗོད་དང་རྩོམ་པར་དམ་བཅའ་ཡིན་ལབ་དགོས་ཀྱི་རེད་གསུང་གི་རེད་པཎ་ཆེན་གྱིས། ཐར་ལམ་གསལ་བྱེད་ནི་གྱུར་པ་གི་འགྲེལ་པ་མི་འདུག་ཟེར་ན་ག་འདྲ། གྱུར་པ་མིན་པའི་དགོས་པ་ཟེར་ན་ཁོ་ས་བཅད་ཁོ་རང་ཡོད་རེད། ས་བཅད་ཁོ་རང་ནི་གྱུར་པ་མིན་པའི་དགོས་པ། དེ་མ་རེད་གི། དེ་རྩ་བ་ལ་མ་འགྲིག་གི་དེ་རེད་བ། དེ་དོན་འགྲེལ་རེད་བ། དོན་འགྲེལ། ཟེར་གི་ཡོད་རེད་བ། དེའི་རྗེས་དང་རྒྱུད་པ་གི་འགྲེལ་བཤད་ཡོད་མ་རེད་ཟེར་དེ་རེད་བ། རྒྱུད་པ་གི་འགྲེལ་བཤད་ཡོད་རེད། རྒྱུད་པ་མེད་པའི་དགོས་པ་ཟེར་དེ་ཡོད་རེད་བ། ས་བཅད་དེ་ལྟ་དང་རྒན་ཐར་འདོད། ད་དེ་ཞུས་ན་འགྲིག་གི་མ་རེད་མ་གཏོགས། འདི་སྒང་ལ་ཡ། སློབ་དཔོན་ཕྱོགས་གླང་གིས་བཤད་པ་འགོད་པ་ཟེར་གྱི་ཁ་ཐོག་ཅིག་འདུག་བ། བཤད་པ་འགོད་པ་ཁ་ཐོག་ལ་ཚད་མ་བརྗོད་པ་གི་ཚིག་འགྲེལ་རྒྱག་ཡོད་མ་རེད། ཚད་མ་ཡང་དག་ཟེར་ཚིག་འགྲེལ་མ་རེད། ཚད་མ་བརྗོད་པ་གི་ཚིག་འགྲེལ་རྒྱག་ཡོད་མ་རེད། རེད། རྣམ་བཤད་ཁོ་རང་ནས་ཚད་མ་ཡང་དག་ཅེས་བྱའོ། ཞིབ་ཚགས་པོ་རྒྱག་ཡ་ཡོད་ན་རྒྱག་ཡ་འདུག་བ། ཞིབ་ཚགས་པོ་མ་བྱས་པ་ཅིག་རང་རིང་འགྲོ་བཞག་ན་ཉ་དང་སྨྱུག་མ་ཟེར་ཚིག་འགྲེལ་རྒྱག་འགྲོ་གི་ཡོད་རེད་བ། ཞིབ་ཏུ་བལྟས་ན་ཟེར་རྒྱུ་བ། ད་འདི་འདྲ་རེད་ད་རེད་བ། ད་ལྟ་འདི་འདྲའི་བརྗོད་པ་དེ་གི་འགྲེལ་བཤད་མི་འདུག་ཟེར་བ། ཁྱེད་རང་གཉིས་བརྗོད་པ་གི་འགྲེལ་བཤད་ཡོད་རེད། རྣམ་འགྲེལ་ལེའུ་གཉིས་པ་ཁོ་རང་ནང་ད་བརྗོད་པ་གི་འགྲེལ་བཤད་ཡོད་རེད། མ་བྱས་པ་ནི་མདོ་དོན་དུ་བརྗོད་པ་ཉིད་སོང་དེ་ཡི་ཕྱིར་ཟེར་འོང་དུས་དེ་བརྗོད་པ་མེད་པའི་དགོས་པ་བཤད་དེ་རེད་བ་རྒན། བརྗོད་པའི་གི་དོན་བཤད་གི་ཡོད་རེད། ད་རེད་བ། ཚད་མ་བརྗོད་པ་འགྲོ་ལ་ཕན་བྱེད་པ་ཟེར་གི་བ། ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ནང་ལ་ཚད་མ་བརྗོད་པ་བྱས། ཚད་མ་རྒྱན་གྱི་མཆོད་བརྗོད་ནང་ལ་ཚད་མ་ཡང་དག་རེད་བ། འོ་དེ་རེད་ཁྱད་པར་དེ། ད་གང་བྱས་ག་རེ་རེད་ལབ་དུས་ཙམ་པ་དེ་ནི་ད་ལྟ་གང་བྱས་ཚིག་འགྲེལ་ཁོ་རང་མཆོད་བརྗོད་ཀྱི་ཚིག་འགྲེལ་སྐབས་ནས་ཡང་བརྗོད་པའི་གི་ཚིག་འགྲེལ་སླེབས་ཀྱི་ཡོད་རེད། ཐ་ན་སི་ཤེས་ཟིན་ད་ཡང་ཐ་ན་སི་ཤེས་ནས། སྐྱོབ་པ་དང་བདེ་གཤེགས་གཉིས་དེ་རེད་བ། ཨོ་རྒན་དེ་ལན་དེ་ག་འདྲ་ཡིན་ན་སྐྱོབ་པ་དང་བདེ་གཤེགས་གཉིས་ལ་ཕྲ་རགས་དོག་དོག་ག་ལ་ཡོད་མེད་དེ་ལན་ཅིག་གསུང་རོགས་གྱིས། དེ་ཡོད་པ་ར་དེ། ལོག་རྟོག་གི་རྟགས་བཞི་ཐར་ལམ་གསལ་བྱེད་ནང་ལ་རྩ་བ་དང་སྦྱར་ནས་ཆ་ཚང་བཀོད་ཡོད་རོགས་ཡ། དེ་ཆོས་དེ་ག་འདྲ་ལབ་གི་ཡོད་རེད་ཡ། ལོག་རྟོག་གི་རྟགས་བཞི་དང་ལུགས་འབྱུང་གི་རྟགས་བཞི་རྩ་བ་དང་སྦྱར་ནས་ཆ་ཚང་བྱས་ནས་མ་ཐར་ལམ་གསལ་བྱེད་ནང་ལ་ བཀོད་ཡོད། ཝཱ་ར་ཎ་སི་ཤོག་གྲངས་འདི་ན་ལྟ་དང་ཤོག་གྲངས་568་དང་། དེ་ཡིན་ན་རྒན་ལུགས་ལྡོག་གི་རྟགས་དང་པོ་དེ་ག་རེ་བཞག་ད་དཔེ་ཆ་འདི་མ་གཟིགས་དགོས་རེད་དེ་ཚང་མ། གཅིག་ལ་ཁེ་ཤོག་གཉིས་ལ་ཁེ་ཤོག་དོན་ཤོག་དོན་ཤོག་ཟེར་ཡ་དེ་ཁྱོད་རང་ནས་འགྲོ་ཡ་རེད་བ། དེ་རིང་ནི་དོགས་གཅོད་ཟེར་ཡ་དེ་གཞུང་། རྒན་ལུགས་ལྡོག་གི་རྟགས་བཞི་བཞག་གལ་སྲིད་བཞག་ཡོད་ན་ད་ལྟ་སྐྱོབ་པའི་རང་བཞིན་གྲུབ་པའི་རྟགས་བཞག་ནས་སྐྱོབ་པ་སྒྲུབ་བྱེད་བཞག་དགོས་ཀྱི་འདུག་བ། སྐྱོབ་པ་སྒྲུབ་བྱེད་བཞག་ན་དེ་ལུགས་ལྡོག་ཆགས་ཀྱི་མི་འདུག་ཟེར་ནས་དོགས་པ་དེ་ཡོད། བ་ཆ་ཚང་བཀོད་བཞག་མཁན་ལ་རྒན་དབང་ཆེན་ལགས་ཡང་བཀོད་ཡོད་རེད། རྒན་ཨ་ནི་ག་ཟེར་ད་ཏན་ཏན་ལྷ་རམས་པ་གིས་བཀོད་ཡོད་རེད། དེ་གི་དོན་སྦྱོར་བྱས་ནས་སྦྱོར་བ་འགོད་ཚུལ་གཞན་བྱས་ནས་ང་ཚོ་རྒན་དཔལ་ལྡན་གྲགས་པ་གིས་ཆ་ཚང་བཀོད་ཡོད་རེད། རྩ་བ་ནང་ལ་ཁོ་རང་ཚོ་བ་དཔེར་ན་ཡང་ན་བཅུག་བདེན་པ་བཞི་ནི་སྟོན་མཛད་པ་གསུངས་དུས་ཁོ་རང་ལུགས་ལྡོག་གི་རྟགས་བསྟན་དགོས་རོ། ཡང་ན་བཅུག་བདེན་པ་བཞི་ནི་སྟོན་མཛད་པ་གསུངས་དུས་རྣམ་འགྲེལ་རྩ་བ། དེ་ནས་ཡང་ཁོ་རང་ག་ཟེར་ན་སྐྱོབ་པའི་རྟགས་ཀྱིས་སྟོན་པ་ཚད་མའི་སྐྱེས་བུར་སྒྲུབ་པ་རེད་བ། དེ་ནས་བྱས་ན་བདེ་གཤེགས་དང་སྐྱོབ་པ་གཉིས་ཀྱི་ཁྱད་པར་ཆེ་ཤོས་ལབ་ཀྱི་ལབ་འདུག་བ། དེ་ཡིན་དུས་ཨ་ནི་སྐྱོབ་པ་དང་བདེ་གཤེགས་གཉིས་ཁྱད་པར་ཡོད་ཟེར་བ། ཨ་ནི་དཔེར་ན་རྣམ་མཁྱེན་སྐད་ཅིག་དང་པོ་ལ་གནས་པའི་སངས་རྒྱས་འཕགས་པའི་རྒྱུད་ལ་ཨ་ནི་བདེ་གཤེགས་ཡོད་ཀྱང་སྐྱོབ་པ་མེད་ཟེར་ན། དྲི་བ་ཟུར་ལྷག་མ་བགྱིས་པ། དེ་བཀའ་འདྲི་ཞུ་ཡས་ཡིན་ནི་ད་ལྟ་ཞུས་བྱུང་། ཨོ་རྒན་དེ་གི་ད་གིན་དྲི་བ་དེ་ད་ལྟ་ཡར་ཞུས་ཚར་ཡོད། ད་ལྟ་སྐྱོབ་པ་དང་ཚད་མའི་སྐྱེས་བུ་གཉིས་ལ་ནི་ཕྲ་རགས་དང་རྟོགས་དཀའ་ལ་ག་འདྲས་སེ་བཞག་དགོས་རེད། སྐྱོབ་པ་དང་ཚད་མའི་སྐྱེས་བུ་གཉིས། བདག་ཅག་གི་སྟོན་པ་སྐྱོབ་པ་ཡིན་པ་རྟོགས་ན་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་ཡིན་པ་ཨ་ནི་མ་རྟོགས་མཁན་ག་འདྲས་སེ་བཞག་དགོས་རེད། ད་སྐྱོབ་པ་དང་ཚད་མའི་སྐྱེས་བུ་གཉིས་དང་། དང་པོ་སྐྱོབ་པ་རྟོགས་དགོས་རེད་བ། སྐྱོབ་པ་རྟོགས་ན་ཁོས་བདེན་བཞིའི་ཤེས་བྱ་མ་ལུས་པ་བླང་དོར་བསྟན་པ་ལ་ནི་སྐྱོབ་པ་རེད་ཟེར་དུས་ཨ་ནི་ཁོ་གཏན་འཁེལ་གང་ཟག་དེ་ཚད་མའི་སྐྱེས་བུ་རེད་ཟེར་གཞི་ནས་ངེས་པ་དྲངས་ཡོང་དགོས་རེད་བ། དེ་ཁོ་རང་བར་ནས་ནོར་རེད་བ། ག་ཚོད་ཚད་མ་ཟེར་ཚད་མ་དེ་བསྒྲུབ་བྱ་རེད་བ། ཚད་མ་དེ་ཚད་མའི་སྐྱེས་བུ་དེ་བསྒྲུབ་བྱ་ཟེར། འགྲོ་ལ་ཕན་བྱེད་པ་སྟོན་པ་བདེ་གཤེགས་སྐྱོབ་པ་ཟེར་ཁོ་ཚོ་བར་ནས་ཡིན་ཞེས་རྟོགས་དགོས་རེད་བ། ཨོ་དེ་འདྲ་འདྲ་ཅིག་ལབ་ན་ནོ། ང་ཚོ་དཔེ་ཆ་ཁྲིད་དུས་ཡིན་ན་འདྲ་ཆོས་ར་ལ་དེ་འདྲ་ར་ལབ་དགོས་རེད། དང་པོ། བདག་ཅག་སྟོན་པ་བདེན་བཞིའི་ཤེས་བྱ་མ་ལུས་པ་དེ་ཨ་ནི་སྐྱེས་བུ། བདེན་བཞིའི་ཤེས་བྱ་མ་ལུས་པ་བསྟན་པ། བདེན་བཞིའི་ཤེས་བྱ་མ་བསྟན་པ་ག་རེ། འདི་ཉམས་སུ་བླངས་པ་ལ་ནི་ཐར་པ་རྟོགས་རྒྱུ་ཡོད་པ། དེ་རང་གི་ཉམས། དེ་པའི་བསམ་བློ་བཏང་ནས་ནི་ཚད་མེད་ག་རེ་ཟེར་ད་དབང་རྣོན་ན་དང་པོ་ནི་ཐར་པ་རྟོགས་ལ་སྟོང་ཉིད་བདག་མེད་ད་གྲུབ་མཐའ་དེ་ལ་བདག་མེད་རྟོགས་ར། བདེན་བཞི་བླང་དོར་ཕྱིན་ཅི་མ་ལོག་པ་སྟོན་པའི་སྐྱེས་བུ་ཡིན་པས་ཞེས་ནི་བདེན་བཞི་ཕྱིན་ཅི་ལོག་མ་བསྟན་ཏེ། ཨ་ནི་ག་རེ་ཟེར་བདེན་པ་དང་པོ་གཉིས་དེ། ཨ་ནི་གོ་རིམ་རྟོགས་དེ་ནི་ཀུན་འབྱུང་ལ་ངེས་པ་སྐྱེ། ཨ་ནི་དེ་སྤོང་འདོད་ཀྱི་ཐར་འདོད་ཀྱི་བློ་སྐྱེ། དེ་སྤོང་བ་ལ་ལམ་བདེན་བསྒོམས་ནས་མཐར་བསྒྲུབ་བྱ་ཡོད་པ་ཤེས་ན་དེ་སྟོན་པའི་གང་ཟག་དེ་ཚད་མའི་སྐྱེས་བུ་རེད་ཟེར། རྟོགས་ཡ་དེ་ཚད་མའི་སྐྱེས་བུ་དེ་མཐར་ཐུག་བསྒྲུབ་བྱ་འདྲ་བོ་འདི་རེད་དེ་རེད་བ། མཇུག་རྟོགས་ཀྱི་ཡོད་རེད་བ་ད། སྔོན་ལ་སྟོན་པ་རྟོགས་དགོས་རེད་སྟོན་པ། ཚད་མ་གྱུར་པ་འགྲོ་ལ་ཞེས་པ་སྟོན་པ་བདེ་གཤེགས་སྐྱོབ་པ་ཚད་མ། རྟོགས་སྟངས་རེད་པ་འདི་འདྲ་རེད། རྒན། བདག་ཅག་གི་སྟོན་པ་དེ་ཉིད་བདེན་བཞི་བླང་དོར་ཕྱིན་ཅི་མ་ལོག་པར་སྟོན་པའི་ཚད་མའི་སྐྱེས་བུ། བདེན་བཞི་བླང་དོར་ཕྱིན་ཅི་མ་ལོག་པར་སྟོན་པའི་སྐྱེས་བུ་ཡིན་པ་རྟོགས་ནས་ད་ལྟ་ཚད་མའི་སྐྱེས་བུ་ཡིན་པ་མ་རྟོགས་པ་ལ་ག་རེ་ལྷག་ཡོད་རེད། དེ་གང་ལ་འཐད་པ་ག་འདྲ་རོགས་དགོས་རེད་ཐོབ་པ། ད་དེ་དཔེ་དེ་སྐར་མ་ ཆུ་ཚོད་ཉི་མ་གཅིག་གཉིས་དང་ཆུ་ཚོད་གཅིག་གཉིས་དགོས་ཡ་མ་རེད་བ། ད་དུང་ངས་དེ་གཅིག་པུ་ངེས་པ་དྲངས་ཡོད་རེད། དངོས་གནས་དྲང་གནས་ཁོས་ལབ་པ་དེ་བསླུ་བ་མེད་པ་རེད་ཤག་ཟེར་ནས་བསམ་བློ་བཏང་ཡ་དེ་ཚད་མའི་སྐྱེས་བུ་ལོགས་ཀ་རྟོགས་ཡ་གང་ཡང་ཡོད་མ་རེད་བ། ལོག་པ་དེ་མེད་ན་ཨ་ནི་ད་ལྟ་སྐྱོབ་པ་སྟོན་དུས་ཙམ་པ་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་ཡིན་པ་རྟོགས་པར་ཐལ། སུ། བདག་ཅག་གི་སྟོན་པ། ག་རེ་རྟོགས་དུས། བདག་ཅག་གི་སྟོན་པ་ཨ་ནི་ད་ལྟ་སྐྱོབ་པ་ཡིན་པ་རྟོགས་དུས་ཙམ་པ་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་ཡིན་པ་རྟོགས་པར་ཐལ། ད་ལྟ་གི་སྐབས་དེ་དངོས་བསྟན་གྱི་ཆེད་དུ་བྱས་པའི་གདུལ་བྱ་གིས་རྟོགས་ཀྱི་མ་རེད། རྟོགས་ཀྱི་མ་རེད། རྟོགས་ཀྱི་མ་རེད། མ་རྟོགས་ན་དེ་སྒང་ལ་ནི་ཚད་མའི་སྐྱེས་བུ་རྟོགས་པ་ལ་ད་ལྟ་ག་རེ་ལབ་བསྡད་ཡོད་རེད། སྐྱོབ་པ་རྟོགས་ཚར་བའི་རྗེས་སུ་ཨེ། སྐྱོབ་པ་རྟོགས་ཚར་བའི་རྗེས་སུ་རེད་བ། སྐྱོབ་པ་རྗེས་རྟོགས་སྐྱོབ་པ་རྟོགས་རྗེས་རྟོགས་ཡ་ལྷག་མ་དེ་གང་ཡིན་པ་དེའི་རྗེས་ད་ཚད་མའི་སྐུ་བསླུ་བ་མེད་པ་དེ་ངེས་པ་དྲང་དགོས་རེད། མངོན་མཐོ་ངེས་ལེགས་ཐབས་དང་བཅས་པ་ཡོངས་སུ་རྫོགས་པ་ལ་བསླུ་བ་མེད་པ་ཞིག་རྟོགས་པ་རེད། བསླུ་བ་མེད་པ་རྟོགས་དགོས་རེད་བ་ད། མངོན་མཐོ་ངེས་ལེགས་ཐབས་དང་བཅས་པ་གང་བསྟན་པ་དེར་བསླུ་བ་མེད་པ་སངས་རྒྱས་ཉིད་ཀྱིས་ཨ་ནི་བསླུ་བ་མེད་པ་ཡིན་པ་རྟོགས་ཡ་དེ་རེད། བདག་ཅག་གི་སྟོན་པ་དེ་ནི་བདེན་ཞེན་མ་གཏོགས་ཕྱིན་ཅི་མ་ལོག་པ་སྟོན་པའི་ཨ་ནི་སྐྱེས་བུ་ཡིན་པ་རྟོགས་དུས་ཙམ་པ་མངོན་མཐོ་ངེས་ལེགས་ཐབས་དང་བཅས་པ་སྟོན་པ་ལ་མི་བསླུ་བ་ཡིན་པ་རྟོགས་པའི་ཕྱིར། རྟགས་མ་གྲུབ། མ་རྟོགས་ཏེ། ཤིན་ཏུ་ཞུགས་དེའི་ཕྱིར། རྒན་རྒྱུ་མཚན་ཡག་པོ་བྱོས་དང་། ཚུར་རྟགས་གསལ་ཆོས་རའི་ནང་རྟགས་གསལ་བཏང་གི་འདུག་ད་ལན་ཆོས་རའི་ནང་ལན་རྒྱག་ཡ་རེད་ད། ཁྱོད་ལ་ལན་གཅིག་ངས་གཅིག་རྒྱག་དགོས་ཉོན་ཨ། དཔེར་ན་མི་དེ། བདེན་པ་ཡིན་མིན་དེ་ཁོ་གི་སྐད་ཆ་ལ་བལྟ་དགོས་རེད། ཁོ་སྐད་ཆ་དེ་བདེན་པ་ཡིན་ཟེར་ན་ཨ་ནི་བཤད་མཁན་དེ་ཨ་ནི་བདེན་པ་ཡང་དག་པ་དེ་རེད་བསྡད་ཡོད་རེད། སྟོན་པ་དང་ཁོ་གི་ཨ་ནི་བོད་ཀྱི་གསུང་དེ་ནང་ནས་གསུང་དེ་མི་བསླུ་བ་ཡིན་པ་དེ་སྔོན་ལ་བཤད་པ་ལ་བརྟེན་ནས་ཨ་ནི་སྟོན་པ་པོ་དེ་ཨ་ནི་མི་བསླུ་བ་མེད་པ་དེ་འདི་སྒྲུབ་དགོས་རེད། དཔེར་ན་འཇིག་རྟེན་ན་མི་དེ་བདེན་མི་བདེན་ཟེར་བ་དེ། ཁོ་གི་སྐད་ཆ་བཤད་པ་ནང་བཞིན་གྱི་ཕ་གི་དོན་ལ་གནས་བསྡད་པ་ཡིན་པ་ཡིན་ན། ཨ་ནི་དེ་ལྟ་བུ་གི་སྟོན་མཁན་དེ་ཨ་ནི་བདེན་པ་དང་། འོ་ད་འདི་ནང་བཞིན་གྱི་རེད། འདི་གི་བསྟན་པ་དང་སྟོན་པ་པོ་བསླུ་བ་མེད་པ་གོ་རིམ་འདྲ་པོ་འདི་འདི་རེད། ད་ཡོངས་གྲགས་དེ་ནས་འདྲ་ཅིག་གསུངས་བསྡད་ཀྱི་འདུག་བ། ལགས་སོ། དེ་ནས་དབུ་མ་སེམས་བསྐྱེད་འཛིན་གྲྭ། དབུ་མ་སེམས་བསྐྱེད་འཛིན་གྲྭ་གི་དྲི་བ་དེ་ཤོག་གྲངས་13གྱི་ཐོག་ལ་དྲི་བ་དང་པོ་བདག་ཡིད་ཀྱི་སྐོར་ཟེར་མཁན་དེ་རེད་ཤག་རྒན་རྣམ་པ་ཚོ་ཤོག་ལ་ཡོད་དེ། ཤོག་གྲངས་13ནི་དྲི་བ་དང་པོ་བདག་ཡིད་ཀྱི་སྐོར་ཟེར། དབུ་མ་སེམས་བསྐྱེད་འཛིན་གྲྭ་མིང་མི་འདུག་དབུ་མ་སེམས་བསྐྱེད་འཛིན་གྲྭ་དྲི་བ་བཏང་ཤོག་ད་ལྟ་གི་དྲི་བ་དེ་ཕྱོགས་གཉིས་ཆགས་བསྡད་འདུག་ར། ཨ་ནི་དྲི་བ་ཕྱོགས་དང་པོ་དེ་ལུང་དེ་ག་རེ་ལབ་ན། ནོག་སོགས་འདུས་པའི་གོང་བུ་བ་ལང་། བ་ལང་ཞེས་པའི་སྒྲ་དེ་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལོག་པ་གོ་ན་ནོག་སོགས་འདུས་པའི་གོང་བུ་སྟོན་དགོས་རེད། དེ་ལས་འཕྲོས་ནས་རྟག་པ་བྱས་སྟོང་དུ། ཨ་ནི་རྟག་པ་དེ་བྱས་པས་སྟོང་བ་རྙེད་པ་ལ། ཨ་ནི་བྱས་པ་མི་རྟག་པ་ཁོ་ན་ལ་ཡོད་པ་མི་རྙེད་པ་འདུག་ཟེར། ཨ་ནི་འདི་ཡི་ཕྱོགས་གཉིས་པ་དེ་ལ་ད་འདི་རྒན་བདག་འགྲོ་བ་དེ་ཆགས་དེ་དག་གི། ཨ་ནི་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལོག་པ་རྙེད་པ་ལ་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་དེ་རྙེད་དགོས་མི་འདུག་ལབ་ཡ་དང་། ཨ་ནི་ད་ལྟ་དེ་དགོངས་པ་རབ་གསལ་ཤོག་གྲངས་31ནང་ལ་འདི་བཀོད་འདུག་གི། ཨ་ནི་ཚུལ་གསུམ་རྟགས་ཡང་དག་ཁོ་ན་ལ་ཡོད་པ་རྙེད་པ་ལ་ལྟར་སྣང་ཚུལ་གསུམ་དང་མི་ལྡན་པ་ངེས་པ་སྔོན་དུ་འགྲོ་དགོས་པ་མི་འཐད་དེ། འདི་སྟོན་ཡོང་དུས་ག་ལ་རྟག་པ་བྱས་སྟོང་དུ་མ་རྙེད་པ་ལ་བྱས་པ་མི་རྟག་པ་ཁོ་ན་ལ་རྟོགས་རྒྱུ་ཡོད་པ་རེད་ཅེས་གསུངས་འདུག་ད་ཕྱོགས་གཅིག་ལ་རྟོག་པ་ཕན་ཚུན་འཐད་འགྲོ་ཡི་འདུག་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལོག་པ་གོ་ན། ཨ་ནི་ནོག་སོགས་འདུས་པའི་གོང་བུ་དེ་གོ་དགོས་ཤག་ཨ་ནི་འདི་རྟོག་པ་ཕན་ཚུན་མི་འཐད་པའི། ཨ་ནི་རྟོག་པ་ཕན་ཚུན་མ་ཆགས་པ་ག་འདྲས་རེད། འདི་མི་དགེ་བའི་ཚུལ། ཚུལ་གསུམ་ཡང་དག་ལྟར་སྣང་ཚུལ་གསུམ་མི་ལྡན་པ་མ་རྙེད་པ་ཚུལ་གསུམ་ཡང་དག་ཁོ་ན་ཡོད་པ་མི་རྙེད་པ་ལྟར་ཟེར་ཏེ་ཁྱེད་རང་གི་ལུང་དྲངས་ཡིན་ཏེ་ཐར་ལམ་གསལ་བྱེད་ན་ཡོད་དེ་དྲངས་ཡིན་ས་རེད་ཕལ་ཆེར། རེད། ད་ག་རང་རེད། དེ་བྱེད་དུས་འདི་དེ་འདྲས་རེད། ཐར་ལམ་གསལ་བྱེད་ནང་གསུངས་བཞག་པ་དེ་དགོངས་པ་རབ་གསལ་གྱིས་དེའི་དོན་དག་དེ་གཏན་འབེབས་གནང་ཡོད་རེད་བ། ག་འདྲ་ཟེར་རེད་ཟེར་ན། རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཡིན་པའི་ཕྱིར་ཟེར། དཔེར་ན་སྒྲ་མི་རྟག་སྒྲུབ་ལ་བྱས་པ་རྟགས་སུ་བཀོད་པ་ཟེར་ན་བྱས་པ་ཆོས་ཅན། རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཡིན་པའི་ཕྱིར་ཟེར། རྟགས་བཀོད་ཡོང་དུས་ཞེས་བཀོད་པ་ཟེར་ཚུལ་གསུམ་ཡིན་པ་དེ་སྦྱོར་བ་དེ་སྐོར་གྱི་རྟགས་ཡང་དག་རེད་དེ་ཡོད་རེད་བ། དེ་ལྟ་བུའི་སྦྱོར་བ་དེ་སྐོར་གྱི་རྗེས་ཁྱབ་གྲུབ་པ་ལ་ཟེར་གྱི་ཡོད་རེད། དེའི་སྐབས་དུ་དོན་དག་དེ་རྗེས་ཁྱབ་གྲུབ་པ་ལ། རྗེས་ཁྱབ་གྲུབ་ན་གྲུབ་པ་དེའི་ཚེ་ཟེར་བ། ལྟར་སྣང་ཚུལ་གསུམ་དུ་མི་ལྡན་པ་ངེས་དགོས་ཀྱི་རེད་འདི་ཟེར་གྱི་ཡོད་རེད་མ་གཏོགས། ཚུལ་གསུམ་ཡིན་པ་དེ་རྟགས་ཡང་དག་ཁོ་ན་ལ་ཡོད་པ་ངེས་ན། རྟགས་ཡང་དག་ལ་ཚུལ་གསུམ་དུ་མི་ལྡན་པ་ངེས་དགོས་ཀྱི་རེད། འདི་སྐད་ཆ་མ་རེད། རེད་སོང་ཨ། དེ་བྱས་དེ་ནང་བཞིན་གཅིག་པ་རེད་བ། ནོག་སོགས་འདུས་པའི་གོང་བུ་ལ། ད་བ་ལང་གི་བརྡ་བྱས་ཡོང་དུས་རེད་བ། ཨ་ནི། ད་གཞི་དེ་བ་ལང་ཡིན་པ་ངེས་པ་ལ་རེད་བ། བ་ལང་མ་ཡིན་པ་ངེས་དགོས་ཀྱི་རེད་པས་ཟེར་ན་ངེས་དགོས་ཀྱི་མ་རེད། གཞི་དེ་ཤིང་ཡིན་པ་ངེས་པ་ལ་རེད་བ། ཤིང་མ་ཡིན་པ་ངེས་དགོས་ཀྱི་མ་རེད། ཤིང་ཡིན་པ། ཤིང་རེད་ཟེར་ནས། ཤ་པ་ལྟ་བུ་ཞིག་ཀྱང་དེ་ཤིང་རེད་ཟེར་ནས་ཐ་སྙད་ཀྱི་བརྡ་སྦྱར་བ་དེའི་ཚེ་ཤིང་མིན་རྣམ་པར་བཅད་པ་ཡིན་ཟེར་རེད་བ། ཤིང་མིན་རྣམ་པར་བཅད་པ་རེད། ཨ་ནི་ཤིང་ཡིན་པ་ངེས་པའི་རྟོག་པ་དེ་ཡང་ ཤིང་མིན་རྣམ་པར་བཅད་ནས་ཨ་ནི་ཤིང་ལ་འཇུག་བསྡད་ཡོད་རེད་ཟེར་གྱི་ཡོད་རེད་བ། དེ་ཟེར་དུས་ཨ་ནི་བཅད་བྱ་ཤིང་མ་ཡིན་པ་ངེས་དགོས་ཀྱི་རེད་པས། ངེས་དགོས་པ་ཆགས་འགྲོ་གི་འདུག་བྱས་ན་ཤིང་ངེས་པ་ལ་ཤིང་ཡིན་པ་ངེས་པ་ལ་ཤིང་མ་ཡིན་པ་ངེས་པ་དགོས་ཀྱི་འདུག་ཤིང་མ་ཡིན་པ་ངེས་པ་ལ་ཡང་ཤིང་ངེས་དགོས་ཀྱི་འདུག་བྱས་ཙང་རྟོག་པ་ཕན་ཚུན་བརྟེན་པ་ཁྱོན་འདུག་ཟེར་ཞིག་ཁ་དེ་ཕྱི་རོལ་པ་གིས་ཚུར་བཏང་གི་ཡོད་རེད་བ། ད་རང་ལུགས་ཀྱི་བྱས་པ་ཡིན་ན། གཞི་དེ་ཤིང་ཡིན་པར་ངེས་ཡོང་དུས་རྟོག་པ་གིས་གཞི་དེ་ཤིང་ཡིན་པར་ངེས་པ་ན་ཤིང་མ་ཡིན་པ་རྣམ་པར་བཅད་དགོས་ཀྱང་བཅད་བྱ་ཤིང་མ་ཡིན་པར་ངེས་པ་ལ་ལྟོས་དགོས་ཀྱི་མ་རེད་དེ་ཟེར་གྱི་ཡོད་རེད། རེད་བ། དེ་ད་ག་རང་རང་བསྡད་དེ་ཡོད་རེད། ད་གིན་དེ་ཚུལ་གསུམ་ཡིན་པ་དེ་རྟགས་ཡང་དག་ཁོ་ནར་ཡོད་པ་ངེས་ཟེར་ཏེ། རྗེས་ཁྱབ་ངེས་པ་དེ་རེད་མ་གཏོགས། ཁ་ཐུག་ནས་ཁ་ཐུག་པའི་ཐད་ཀར་སྒྲས་ཟིན་ལྟར་ཁས་ལེན་ཡ་མ་རེད། ད་ལམ་སེང་ཅིག་མཚུངས་ཏེ། ཨ་ནི་ཤིང་ཤིང་། ཨ་ལེ་དེ་ཨ་ལེ་དེ་རེད་པས། ད་གིན་ཁྱེད་རང་གིས་ངས་དེ་ཁྱེད་རང་གིས་ལབ་ཡས་དེ་ཚོད་ཚོད་རེད་དེ་ཞིག་གོ་སོང་། ཡང་ཁ་ཤས་གོ་མེད་ན་ཡང་བསྐྱར་ལབ་ལ། ཤིང་ཞེས་པའི་སྒྲ་དེ་ཆོས་ཅན། ཤིང་མ་ཡིན་པ་མ་བཅད་པར་ཐལ། ཅིའི་ཕྱིར་ག་ལེ་ག་ལེ་ལབ། ངས་ག་ལེ་ཁྱེད་རང་ག་ལེ་བཏང་། ཨ་ནི་བཅད་པར་ཐལ། བཅད་པར་འདོད་ཅེས། བཅད་པ་ཡིན་ན་ཨ་ནི་ཤིང་ཚད་པའི་གང་ཟག་དེ་ཆོས་ཅན། ཨ་ནི་ཤིང་ཞེས་པའི་སྒྲ་དེ་ཤིང་མ་ཡིན་པ་བཅད་པའི་སྒོ་ནས་ཤིང་ལ་འཇུག་པར་ཐལ། ཁོ་ན་སོ་ག་འདྲ་ཤིང་ག་རེ་ཟ། ཤིང་ཚད་དེ་ངས་གང་ཟག་ཞོག་ར་ཤིང་འཚོལ་མཁན་གྱི་ལ་འཚོལ་མཁན། ཤིང་འཚོལ་མཁན་གྱི། ཨོ་ཀེ། ཤིང་ཚད་དེ་ངས་གང་ཟག་དེ། ཤིང་ཞེས་པའི་སྒྲ་དེ་ཤིང་མ་ཡིན་པ་བཅད་པའི་སྒོ་ནས་ཤིང་ལ་འཇུག་པར་ཐལ། དེ་འཇུག་གི་རེད་བ། འཇུག་ན། ཤིང་ཞེས་པའི་སྒྲ་དེ་ཤིང་མ་ཡིན་པ་བཅད་པའི་སྒོ་ནས་ཤིང་ལ་འཇུག་པར་ཐལ། དེ་ཟེར་ཁྱོད་ག་རེ་གསུང་གི་ད་འདོད་ལབ་ཚར་སོང་། དེས་ན་ཤིང་ཞེས་པ་དེ་ཤིང་མ་ཡིན་པ་བཅད་པ་དེ། ཤིང་ངེས་ན་ཤིང་མ་ཡིན་པ་བཅད་པ་ཉིད་ཀྱིས་ཁྱབ་པར་ཐལ། ག་རེ་ཟ། ཤིང་ངེས་ན་ཤིང་མ་ཡིན་པ་བཅད་པ་ཉིད་པས་ཁྱབ་པར་ཐལ། གཞི་དེ་ཤིང་ཡིན་པ་ངེས་ན་ཟེར་ལབ་པ་རེད་བ། གཙང་མ་ལབ་ད། གཞི་དེ་ཤིང་ཡིན་པ་ངེས་ན་ཡང་ན་གཞི་དེ་ཤིང་དུ་ངེས་ན། ཤིང་མ་ཡིན་པ་བཅད་པ་ངེས་དགོས་པར་ཐལ་ཟེར་རེད་བ། རེད་ཀྱི། གཙང་མ་རེད་བ། དེ་ཡིན་པ་འདོད་ལན་གཙང་མ་བྱས་འདོད་བྱས། འདོད་ན་ཀྱང་བུམ་པ་ངེས་ན་བུམ་པ་མ་ཡིན་པ་བཅད་པའི་སྒོ་ནས་ངེས་པས་ཁྱབ་པར་ཐལ། བུམ་པ་ངེས་ན་ཟེར་དུས་ཏོག་ཙམ་ཁྱད་པར་ཡོད་རེད། བུམ་པ་ཡིན་པ་ངེས་ན་ཟེར་ལབ་དགོས་རེད། མ་རེད་ཀྱི། བུམ་པ་ངེས་ན་བུམ་པ་གོ་མ་རེད། གོ་མ་རེད། གོ་མ་རེད། མི་དགོས། ཁ་ཐུག་ཡིན་ད། རྒྱུ་མཚན་རྣམ་པ་ཀུན་ཏུ་མཚུངས་པའི་ཕྱིར་གྱི། ཕ་ཡི་ག་རེ་ཤིང་ཡིན་པ་ཟེར་བ་རེད། ཤིང་ཡིན་པ། ལ་ཙ་བུམ་པ་ཆོས་ཅན། ཁྱོད་ངེས་ན་ཁྱོད་མ་ཡིན་པ་བཅད་པའི་སྒོ་ནས་ངེས་པས་ཁྱབ་པར་ཐལ། གོ་མ་རེད། མ་གོ་ན་ཤིང་དེ་ཆོས་ཅན། ཁྱོད་ངེས་ན་ཁྱོད་མ་ཡིན་པ་བཅད་པའི་སྒོ་ནས་ངེས་པས་མ་ཁྱབ་པར་ཐལ། གོ་མ་རེད། ཤིང་དུ། ཤིང་ཡིན་པར། ཤིང་ཡིན་པ་གྱི། ཤིང་ཡིན་པར་ངེས་པ་ཤིང་དུ། རེད་ཀྱི། བུམ་པ་ཡིན་པ་དེ་ཆོས་ཅན། ཁྱོད་ངེས་པ་ལ་ཁྱོད་མ་ཡིན་པ་བཅད་པའི་སྒོ་ནས་ངེས་པས་ཁྱབ་པར་ཐལ་གྱི། ཤིན་ཏུ་ནས་འདོད་རེད། ཤིན་ཏུ་འདོད་ན་བུམ་པ་དེ་ཆོས་ཅན་གྱི་གཞན་སེལ་ཡིན་པར་ཐལ། བུམ་པ་ཆོས་གཞན་སེལ་ཕ་ཡི། ཡིན་པར་ཐལ། ཁྱོད་བློ་ལ་རྣམ་པར་ཤར་བའི་ཚེ་ཁྱོད་མ་ཡིན་པ་བཅད་པའི་སྒོ་ནས་བློ་ལ་ཤར་བའི་ཕྱིར། ཁྱབ་ལོག་འགྲོ་གི་འདུག་སེ་ར་ཡིན་ན་ཁྱབ་ལོག་ང་ཚོ་ཡིན་ན་ཁྱབ་པ་མ་བྱུང་། སེ་ར་བྱེས་ཡིན་ན་དེ་ལ་ཁྱབ་ལོག་ལབ་དགོས་རེད་ད། མ་རེད། ད་ང་རང་ཚོས་ཁྱབ་པ་མ་བྱུང་། སེ་ར་བྱེས་ག་རེ་ག་རེ་ཟེར་གི། ཁོ་ཚོས་ཁྱབ་ལོག་ཟེར་རེད། ང་ཚོས་ད་ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་ར་གི། ཁྱབ་པ་མ་བྱུང་ཡིན་ན་ཁྱོད་མ་ཡིན་པ་བཅད་པའི་སྒོ་ནས་ཁྱོད་ངེས་ན་ཁྱོད་གཞན་སེལ་ཡིན་པས་ཁྱབ་ཀྱི་མ་རེད་ཀྱི། བུམ་པ་ཆོས་ཅན། མ་རེད། ཁྱབ་ཀྱི་མ་རེད་ཀྱི། ཁྱབ་ཀྱི་མ་རེད་ག། མ་ཡིན་ན་གཞན་སེལ་གྱི་མཚན་ཉིད་ཁོ་རང་དེ་མ་ཡིན་པར་ཐལ། ག་རེ་མ་ཡིན། དེ་བློ་ལ་རྣམ་པར་ཤར་བའི་ཚེ་དགག་པའི་ར་དགག་པའི་རྣམ་པ་ཅན་དུ་ཤར་བ་ལ། ཆོས་ཅན། གཞན་སེལ་མཚན་ཉིད་མ་ཡིན། ད་ཕ་ཡི་ཁྱོད་ཉི་མ་སྐྱེལ་ས་རེད། ཅིའི་ཕྱིར། བྱས་ཙང་གི། ཨ་ནི་བུམ་པ་ཡིན་པ་དེ་བློ་ལ་ཤར་བའི་ཚེ། བུམ་པ་མ་ཡིན་པ་བཅད་པའི་སྒོ་ནས་བུམ་པ་བློ་ལ་ཤར་བའི་ཕྱིར། ད་བཞག་ཞིག་ད་མཚམས་བཞག་དེ་ད་ལྟ་ཁྱེད་དཔེ་ཆ་ཡག་པོ་ཞིག་ཉན། དེ་ཡག་པོ་ཞིག་གོ་བ་ཡག་པོ་ཞིག་ལེན་པ་བྱེད་དགོས་རེད་བ། རྩ་བའི་གོ་བ། རྨང་གཞི་གོ་བ་བྱུང་རེད་བ། རེད་ཀྱི། དེ་རྒན་ཚང་ནས་བཀའ་འདྲི་ཞུ་ཡ་དེ་གལ་ཆེན་པོ་རེད། རྨང་གཞི་གོ་ཨ་ལེ་ཉན་དང་། གོ་བ་དེ་ཡག་པོ་ཞིག་ཆགས་པ་བྱས། ཨ་ནི་དེ་བ་ལ་ང་ཚོ་ཅིག་གསུང་ཟིན་མི་མཐུན་པ་ཡོད་པ་ཡིག་ཆ་ད་གིན་རྒན་རྣམ་པ་ཚོས་གསུངས་སོང་ཨ། གསུང་ཟིན་མི་མཐུན་པ་དང་དེ་འདྲའི་དཀའ་གནད་དེ་འདྲ་ཡོད་ན་དོགས་གཅོད་བྱེད་དགོས་རེད་མ་གཏོགས་འདི་རྩ་བའི་རྨང་གཞི་རེད་བ། རྩ་བའི་རྨང་གཞི་དེ་ད་ཁོ་ཡིན་ཤག་ཤག་རེད་མ་གཏོགས་འདི་ག་ལ་ལབ་ན་ང་དུས་ཚོད་འཕྲོ་བརླག་ཟེར་བ། ད་ནི་ཧ་གོ་བསྡད་རེད་བ། རྡོག་རྡོག་ཞུས་ན་གི་དྲི་བ་འདི་རེད་དོ་ར་གི། རྟོག་པ་ཕན་ཚུན་བརྟེན་པ་ཡོད་མ་ར། སྤྱིར་བཏང་བྱས་ན་ར་གི་ང་ཚོ་མེད་པའི་ཕྱོགས་འགྲོ་གོ་ར་ཡིན། ང་རང་ཚོ་ཡིན། རྟོག་པ་ཕན་ཚུན་བརྟེན་པའི་ཟེར་དེ་སྤྱིར་བཏང་མེད་ཟེར་གྱི་ཡོད་མ་རེད། རྟོག་པ་ཕན་ཚུན་བརྟེན་པ་བཞག་ན་འགྲིག་གི་རེད། བུམ་པ་མ་ཡིན་པ་ལས་ལོག་པ་དང་། བུམ་པ་ཡིན་པ་གཉིས་རྟོག་པ་གཉིས་པོ་དེ་ཕན་ཚུན་བརྟེན་ཟེར་ན་གི་སྐྱོན་གྱི་ཡོད་མ་རེད། ཤིང་དང་ཤིང་མ་ཡིན་པ་རྟོག་པ་ཕན་ཚུན་བརྟེན་པ་དེ་ཡོད་མ་རེད། རྟོག་པ་ཕན་ཚུན་བརྟེན་པ་ཡོད་པར་ཐལ་ཟེར་གྱི་ཡོད་ན། རྟག་པ་རྟོགས་པ་ལ་མི་རྟག་པ་རྟོགས་པ་ལ་ལྟོས་པར་ཐལ། བརྟེན་པར་ཐལ། གང་བྱུང་མང་བྱུང་ཞིག་ལབ་འདུག་རྟོག་པ་ཕན་ཚུན་བརྟེན་པ་ཡོད་ས་དེ་ཡོད་རེད། མེད་ས་དེ་ལ་ཡོད་མ་རེད། ད་གིན་དེ་ང་ཚོ་བཏང་བསྡད་དེ་ཐལ་བ་བཏང་ས་དེ་མེད་ས་དེ་ལ་ཡོད་པ་དེ་ལ་ཐལ་བ་བཏང་གི་ཡོད་རེད་ཅེས། ཨ་ལས་ལགས་སོ། ཡོད་ས་ལ་ཡོད་ན་ར་གི། ཨ་ནི། སྡུག་ཀུན་གཉིས་ཆོས་ཅན། ཁྱོད་ཡོད་ས་དེ་མ་ཡིན་མེད་ས་དེ་མ་ཡིན་པའི་ཕྱིར། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་ར་གི། རྟོག་པ་ཕན་ཚུན་བརྟེན་པ་ཡོད་ས་དེ་རེད། མེད་ས་དེ་རེད། མེད་ས་དེ་རེད་ལབ་ཀྱི་རེད་ད་དེ། མེད་ས་དེ་རེད། མེད་ས་དེ་མ་ཡིན་པར་ཐལ། སྡུག་བསྔལ་བདེན་པ་ངེས་པ་ལ་རང་རྒྱུ་ཀུན་འབྱུང་བདེན་པ་ལས་རང་རྒྱུ་ཀུན་འབྱུང་བདེན་པའི་འཁོར་བས་བསྡུས་པ་ཅིག་རྟོགས་དགོས་ད། དེས་ན་ཀུན་འབྱུང་བདེན་པ་རྟོགས་དགོས་ད། རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བས་བསྡུས་པ་རྟོགས་ན་ཀུན་འབྱུང་བདེན་པ་རྟོགས་པས་མ་ཁྱབ་ཟེར་གི་བ་ད་དེ། ཨོ་ཡིན། རང་རྒྱུ་ཀུན་འབྱུང་བདེན་པའི་འཁོར་བས་བསྡུས་པ་རྟོགས་ན་ཀུན་འབྱུང་བདེན་པ་རྟོགས་པས་མ་ཁྱབ་ད། རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བས་བསྡུས་པ་ཅིག་ཆ་ཚང་ཡོད་པ་ཅིག་ལབ་དགོས་རེད་ད། ཁྱོད་དེ་དུ་བ་ཅིག་ཁ་ཤས་ཕར་ལྐོག་གི་ལྐོག་གི་འགྲོ་གི་འདུག་ཨང་། ལགས་སོ་ཀྱེ། ཨ་ན་ཀྱེ། ཀུན་འབྱུང་བདེན་པ་དེ་ངེས་ན་མ་རེད། སྡུག་བསྔལ་བདེན་པ་ངེས་ན་ཀུན་འབྱུང་བདེན་པ་ངེས་དགོས་མ་རེད་ཀྱེ། ངེས་པ་སྔོན་དུ་འགྲོ་དགོས་མ་རེད། ངེས་པ་སྔོན་དུ་འགྲོ་དགོས་ན་སྡུག་བསྔལ་བདེན་པ་ངེས་ན་སྡུག་བསྔལ་བདེན་པའི་མཚན་ཉིད་ངེས་དགོས་ཡོད་ཕྱིར། འོ་དེ་དགོས་རེད། འོ་ན་སྡུག་བསྔལ་བདེན་པ་ངེས་ན་རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བས་བསྡུས་པ་རྟོགས་པས་ཁྱབ་ད། འོ་དེ་ཁྱབ་རེད། ཁྱབ་ན་རང་རྒྱུ་རྒྱུ་གི་གཙོ་བོ་བྱུང་རྟོགས་པས་ཁྱབ་ད། ག་རེ་ཟ། སྡུག་བསྔལ་བདེན་པ་ཡི་རྒྱུ་གི་གཙོ་བོ་རྟོགས་པས་ཁྱབ་ད། སྡུག་བསྔལ་བདེན་པའི་རྒྱུ་རྟོགས་པས་ཁྱབ་ད། དེ་རྒྱུ་དེ་ཀུན་འབྱུང་དེ་རང་གི་ མ་རེད་མ་རེད་ཀྱེ། རྒྱུ་ཡི་གཙོ་བོ་རྟོགས་པས་ཁྱབ་ད། རྒྱུ་ཡི་གཙོ་བོ་རྟོགས་པས་ཁྱབ་ད། ཁྱབ་ ཁྱབ་ན་ཀུན་འབྱུང་བདེན་པ་རྟོགས་པས་ཁྱབ་ད། ཅིའི་ཕྱིར། ཁྱབ་ད། སྡུག་བསྔལ་བདེན་པ་ཡི་རྒྱུ་གི་གཙོ་བོ་འཁོར་བའི་རྩ་བ་བསྡུས་པ་དེ་ལ། ཀུན་འབྱུང་བདེན་པ་མ་གཏོགས་མེད་པའི་ཕྱིར། ཁྱབ་པ་མ་བྱུང་རེད་ཨ་ནི། དེ་མ་གཏོགས་མེད་པ་ལ་གཞན་པ་ག་རེ་གོ་ཡ་རེད་ཀྱེ། དེ་ཨ་ནི་མེ་ག་རེ་ཟ་དུ་བའི་རྒྱུ་ཡི་གཙོ་བོ་དེ་ཨ་ནི་དུ་བ་མེ་མི་རྟག་པ་དེ་རེད། ཨ་ནི་ག་རེ་ཟ་དུ་བ་གི་རྒྱུ་རྟོགས་སོང་ན་མེ་མི་རྟག་པ་རྟོགས་པས་ཁྱབ་དང་། མེ་མི་རྟག་པ་དེ་དེའི་རྒྱུ་གཙོ་བོ་ཡིན་པའི་ཕྱིར་ལབ་ན་ཁྱབ་པ་ག་འདུག་སྡུག་བསྔལ་བདེན་པ་རྟོགས་པ་ལ་ལྟོས་དགོས་མ་རེད་ཟེར། རྟོགས་པ་ལ་ལྟོས་དགོས་མ་རེད་ཟེར། སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་གཉིས་ཀ་ཕན་ཚུན་ལྟོས་གྲུབ་ཡིན་པ་དང་ལྟོས་པ་དང་། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཕན་ཚུན་ལྟོས་གྲུབ་ཟེར་ན་ག་རེ་ཟེར་དེ་རེད། ལ་མེད་གཉིས་ཀ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ལ་ལྟོས་དགོས་རེད་བ། རེད་ཀྱེ། རེད་རེད། མ་རེད་ད་ཀྱེ། ཨ་ནི། སྡུག་བསྔལ་བདེན་པ་རྟོགས་པ་ལ་ཀུན་འབྱུང་བདེན་པ་རྟོགས་དགོས་རེད། ཀུན་འབྱུང་བདེན་པ་རྟོགས་པ་ལ་སྡུག་བསྔལ་བདེན་པ་ལ་རྟོགས་པ་དེ་བརྟེན་པ་ཡིན་པ་དག་ལས། རྟོགས་པ་སྔོན་འགྲོ་མ་རེད། དེ་དགོས་མ་རེད། དགོས་མ་རེད་ཀྱེ། གོ་བ་ད། སྡུག་བསྔལ་བདེན་པ་རྟོགས་པ་ལ་རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བའི་རྩ་བ་རྟོགས་པས་ཁྱབ་ཡོད་ཕྱིར། འཁོར་བའི་རྩ་བ་མ་ལབ་ད། རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་འཁོར་བས་བསྡུས་པ་རྟོགས་དགོས་པས་ལབ་ད། དེ་ཕར་ལབ་ད། དེ་བར་དུ་སྣོན་པའི་དེ་འདྲ་མ་རྒྱབ་ད་མཚན་ཉིད་ལ། རང་རྒྱུ་ཀུན་འབྱུང་བདེན་པས་བསྡུས་པའི་འཁོར་བས་བསྡུས་པ་ལ་ཡིན་པས་ཀྱེ། ལ་མ་འགྲེལ་བཤད་རྒྱབ་སོང་ན་མོ་མ་འགྲོ་ཡ་ཡོད་རེད་ད། ཡིན་དུས་ག་འདི་མཚན་ཉིད་བཞག་དུས་འགྲེལ་བཤད་གང་ག་རྒྱབ་འོག་ལ་ཡོད་ཚད་གང་ག་སྔོག་དགོས་ཡ་གལ་ཡོད་མ་རེད་དེ། ལ་མེད་ཀྱེ། རང་རྒྱུ་ཀུན་འབྱུང་བདེན་པ་ལས་བསྡུས་པའི་འཁོར་བས་བསྡུས་པ་ལ་ཡིན་པས། རྒན་གསལ་པོ་ཆགས་མ་སོང་། ག་འདྲ་ ཡང་ཀུན་འབྱུང་བདེན་ག་ད་སྡུག་བསྔལ་དེ་ནི་ཀུན་འབྱུང་བདེན་པའི་མཚན་ཉིད་དེ་ཞོག་རང་རྒྱུ་ཀུན་འབྱུང་བདེན་པ་ རང་འབྲས་སྡུག་བསྔལ་བདེན་པ་སྐྱེད་བྱེད་འཁོར་བས་བསྡུས་པ་ཟེར། སྡུག་བསྔལ་བདེན་པའི་མཚན་ཉིད་ཞོག་ཟེར་ན་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བས་བསྡུས་པ་ཟེར། ད་སྡུག་རྒྱུ་གཉིས་དེ་གའི་ཕན་ཚུན་རྟོག་པ་ཕན་ཚུན་བརྟེན་པ་མ་ར། མ་ཡིན་པ་ཐལ། རོ་བོད་པའི་མེད་དགག་གི་སྦྱིན་སྲེག་མ་བྱས་པ་དེ་བྲམ་ཟེ་ཆེན་པོ་གི་བཤད་སྟངས་དང་། ཨ་ནི་ཐར་ལམ་གསལ་བྱེད་ཀྱི་བཤད་སྟངས་དང་པཎ་ཆེན་རང་གི་བཤད་སྟངས་དེ་སུན་ཚུལ་གྱི་འདུག་ཨ། འདུག་གིན། ད་འདི་ནང་ལོ་ད་ལྟ་བྲམ་ཟེ་ཆེན་པོ་གི་བཤད་པ་དེ་དེ་ག་རང་གི་པཎ་ཆེན་གྱི་ག་རེ་ཟེར་གི་རེད། རང་ལུགས་ལ་ཁས་ལེན་དགོས་ཀྱི་ཡོད་ན། ད་བུམ་པ་མ་ཡིན་པ་ལ་བུམ་པ་མེད་པ་ལབ་ཀྱི་འདུག་ཨ། བོད་པའི་མེད་དགག་གི་སྦྱིན་སྲེག་དེ། བྲམ་ཟེ་ཆེན་པོ་གི་བཤད་སྟངས་བྱས་པ་ཡིན་ན་ལ་ཡིན་ད། བྲམ་ཟེ་ཆེན་པོ་གི་བཤད་སྟངས་བྱས་པ་ཡིན་ན། བུམ་པ་མ་ཡིན་པ་ལ་བུམ་པ་མེད་པ་དེ། བོད་པའི་མེད་དགག་གི་སྦྱིན་སྲེག་རེད་ཟེར་གི་འདུག་ཨ། ཨོ་དེ་ཡག་པོ་འདུག་རྒན་དེ་ཡག་པོ་ཞིག་བྱུང་སོང་། དེ་ཡག་པོ་བྱུང་སོང་། དེ་བཏོན་པ་དེ་ཡག་པོ་ཞེ་དྲག་བྱུང་སོང་ཟེར། ཕྱི་ལོགས་ལ་བཏོན་པ་དེ་ཡག་པོ་བྱུང་སོང་ཟེར། འོ་དེ། འདི་པཎ་ཆེན་བསོད་ནམས་གྲགས་པས་ང་རང་ཚོའི་ཡིག་ཆ་བྱས་ན་བཞག་ཡོད་རེད་ད་དེ། སེ་ར་བྱེས་ཀྱི་ཏོག་ཙམ་ཁྱད་པར་ཡོང་བ། རྗེ་བཙུན་ཆོས་རྒྱལ་མཚན་གྱི་རྣམ་འགྲེལ་གྱི་མཐའ་དཔྱོད་ནང་བྱས་པ་ཡིན་ན། ཏོག་ཙམ་ཁྱད་པར་ཡོང་། བུམ་པ་ལ་བུམ་པ་མ་ཡིན་པ་མེད་པ་དེ་བཞག་གི་མ་རེད། བུམ་པ་ལ་བུམ་པ་མ་ཡིན་པ་མེད་པ་བུམ་པའི་མེད་དགག་གི་གཞན་སེལ་མ་ཡིན། རྗེ་བཙུན་ཆོས་རྒྱལ་མཚན། པཎ་ཆེན་བསོད་ནམས་གྲགས་པ་ང་རང་ཚོའི་ཡིག་ཆ་བྱས་ན་བཞག་རེད། བྲམ་ཟེ་ཆེན་པོས་གསུངས་པ་ནང་བཞིན་ད་ག་རང་ཁས་ལེན། གསུམ་ཀ་གསུམ་འདུག་ཨ། གསུམ་འདུག་གསུམ་འདུག་གསུམ་ཀ་ཁས་ལེན། གསུམ་འདུག་ལ་ད་ལྟ་ལ་རྣམ་བཤད་ཀྱི་ཡིན་ན་བུམ་པ་ལ་བུམ་པ་མ་ཡིན་པ་མེད་པ་ཟེར་གི་འདུག་ཨ། འོ་དེ་རེད་རེད། ཨ་ནི་བྲམ་ཟེ་ཆེན་པོ་གིས་བུམ་པ་མ་ཡིན་པ་ལ་བུམ་པ་མེད་པ་ཟེར། འོ་དེ་རེད། ད་ལྟ་འདི་པཎ་ཆེན་གྱིས་བྱས་ན་བུམ་པ་དང་བུམ་མིན་གྱི་གཞི་མཐུན་མེད་པ་ཟེར་ཏེ་གསུམ་ཀ་ལེན་གྱི་འདུག་ད་འདི་ནང་མ་བཀག་ཡོང་དུས་པཎ་ཆེན་གྱིས་ཕར་བཀག་བཞག་ལེ་གི་མི་འདུག་བ། གསུམ་ཆ་མཚན་གཞི་ཁས་ལེན་བཞག་ལེ་གི་བྱས་འདུག་བ། ལགས་རེད། ད་དེ་རིང་ང་ཚོ་ཡིག་ཆ་དོགས་ཅན་ཡིན་ན་ཡིག་ཆ་ཡིན་ད་ཡིག་ཆ། འོ་དེ་གསུམ་ཀ་ཁས་ལེན། པཎ་ཆེན་བསོད་ནམས་གྲགས་པས་གསུམ་ཀ་ཁས་ལེན། ཡིག་ཆ་རང་མིན་ད་དེ་དེ་ཁོ་ནས། གསུམ་ཀ་ཁས་ལེན། གསུམ་ཀ་ཁས་ལེན་ཡོད་རེད། དགོངས་པ་རབ་གསལ་ན། དགོངས་པ་རབ་གསལ་ན་གསུམ་ཀ་ཁས་ལེན་གྱི་ཡོད་རེད། ཨོ། བུམ་པ་ལ་བུམ་པ་ཡིན་མེད་པ་དེ་རྣམ་བཤད་ཀྱི་རེད་ཤག་རྣམ་བཤད། མེད། རྣམ་བཤད་དེ་ཁས་ལེན་གྱི་རེད་ཅེ། རྣམ་བཤད་གཉིས། རྣམ་བཤད་ཐར་ལམ་གསལ་བྱེད་དེ་ཁས་ལེན་གྱི་རེད། རང་ལུགས་ཁས་ལེན། ད་ན་ད་འདི་གི་ག་རེ་ཟེར་ལ་བུམ་པ་ཡིན་ལ་བུམ་པ་མེད་པ་དེ་བོད་པའི་མེད་དགག་གི་གཞན་སེལ་འཐད་ན། ག་ལེ་ག་ལེ་ཡིན། ག་ལེ་ག་ལེ། གང་ཟེར་བུམ་པ་ཡིན་ལ་བུམ་པ་མེད་པ་དེ་བོད་པའི་མེད་དགག་གི་གཞན་སེལ་ཡིན་ན། ད་བུམ་པ་ཡིན་ལ་བུམ་པ་མེད་པ་དེ་བུམ་འཛིན་རྟོག་པའི་སྤྱོད་ཡུལ་ཡིན་པར་ཐལ། བུམ་འཛིན་རྟོག་པ་ཡིན་ཟེར་བ་རེད། ཡིན་ཟེར་བ་རེད། ཡིན་ཟེར་བ་རེད། ཡིན་ན་དེ་བུམ་པ་ཡིན་དེ་ག་ཟེར་བུམ་པ་ཡིས་བུམ་པས་སྟོང་བ་དེ་བུམ་འཛིན་རྟོག་པའི་སྤྱོད་ཡུལ་ཡིན་པར་ཐལ། ག་རེ་ཟེར། བུམ་མ་ཡིན་ཏེ་བུམ་པས་སྟོང་བ་དེ། བུམ་མ་ཡིན་བུམ་པས་སྟོང་བ་དེ་རེད། དེ་དེ་རེད། བུམ་མ་ཡིན་བུམ་པས་སྟོང་བ་རྟོགས་པས་ཁྱབ། བུམ་པས་སྟོང་ན་བུམ་པས་སྟོང་ན་བུམ་མ་ཡིན་བུམ་པས་སྟོང་བ་རྟོགས་པས་ཁྱབ་དང་། བུམ་པས་སྟོང་བ་དེ་སོང་། དེ་སོང་། བུམ་པས་སྟོང་ན་བུམ་མ་ཡིན་ལ་བུམ་མ་ཡིན་ལ་བུམ་པ་མེད་པ་རྟོགས་པས་ཁྱབ་དང་། ག་ལེ་ག་ལེ་ག་ལེ་ག་ལེ། བུམ་པས་སྟོང་ན་བུམ་པ་ཡིན་པ་རྟོགས་ན་བུམ་པ་མེད་པ་རྟོགས་པས་ཁྱབ་དང་། ཨ་ལེ་ག་ལེ་བྱེད་དང་། ཨ་ལེ་ག་ལེ་བྱེད་དང། བུམ་པས་སྟོང་ན་བུམ་མ་ཡིན་ལ་བུམ་པ་མེད་པ་རྟོགས་པས་ཁྱབ་དང་། བུམ་པ་ཡིན་པ་ལབ་དང་། བུམ་པ་ཡིན་པ་རྟོགས་ན་ལབ་དགོས་རེད། མེད། བུམ་མ་ཡིན་ལ་བུམ་པ་མེད་པ་དེ་ཨ་ནི་བུམ་པའི་མེད་དགག་གཞན་སེལ་བཞག་ཚར་རེད་བ། བྱས་ཙང་བྱས་ཙང་དེ་ཡིན་དུས་བུམ་པ་དངོས་སུ་རྟོགས་ཡིན་དུས་བུམ་པ་མ་ཡིན་པ་ལ་བུམ་པ་མེད་པ་དེ་ཤུགས་ལ་རྟོགས་པའི་ཕྱིར། སྤྱིར་བཏང་བུམ་པ་རྟོགས་མཁན་དེ་གི་ད་ག་རང་རེད། སྤྱིར་བཏང་མིན་ད། སྤྱིར་བཏང་དང་དེ་བེར་བུ་རི་མ་ཡབ་བྱས་ཁར་ཐུག་ཡིན་ན། ག་རེ་སོ་ག་རེ་ཁར་ཐུག་ཡིན། བུམ་པ་རྟོགས་ན་བུམ་མ་ཡིན་ལ་བུམ་པ་མེད་པ་རྟོགས་པས་ཁྱབ་ཐལ། ཅིའི་ཕྱིར་ཁར་ཐུག་ཡིན་ན། ཁྱབ་ཐལ། བུམ་མ་ཡིན་ལ་བུམ་པ་མེད་པ་བུམ་པའི་མེད་དགག་གཞན་སེལ་ཡིན། བུམ་པའི་མེད་དགག་གཞན་སེལ་དེ་བུམ་འཛིན་རྟོག་པའི་སྤྱོད་ཡུལ་ཡིན་པས། ཁྱབ་པ་མ་བྱུང་། བུམ་པ་རྟག་མིན་ཡིན་ན་གཅིག་ཤུགས་ལ་གཅིག་ཤུགས་ལ་རྟོགས་མི་ད་བྱུང་མ་སོང་ཨ། བུམ་འཛིན་རྟོག་པའི་སྤྱོད་ཡུལ་ཡིན་ན་བུམ་འཛིན་རྟོག་པ་ཡིན་ན་ཁྱོད་ཀྱི་སྤྱོད་ཡུལ་ཡིན་པས་ཁྱབ་ཀྱི་མ་རེད། སྤྱིར་བུམ་འཛིན་རྟོག་པའི་སྤྱོད་ཡུལ་ཡིན་ན། བུམ་འཛིན་རྟོག་པ་ཡིན་ཚད་ཀྱི་སྤྱོད་ཡུལ་ཡིན་དགོས་ཀྱི་མ་རེད། བུམ་པ་རྟག་དངོས་གཉིས་ཀྱིས་སྟོང་བ་དེ་བུམ་པའི་མེད་དགག་གི་གཞན་སེལ་ཡིན་ཟེར་བ་མི་འཐད་དེ། དེ་བུམ་འཛིན་རྟོག་པའི་སྤྱོད་ཡུལ་མ་ཡིན་པའི་ཕྱིར་ཟེར་ཏེ། ལགས། ཡིག་ཆའི་ནང་དེ་འདྲ་ཞིག་བཀག་ཡོད་རེད་ཟེར། ཨ་ལེ་གོ་ད། ཨ་ལེ་རྒན་སེང་ཨ། ངས་ཅིག་ཞུས་རེད་བ། རེད་བ་རེད་བ། བུམ་པའི་ཐ་སྙད་ཨ་ལེ་གསན་དང་གསན་དང་། བུམ་པའི་ཐ་སྙད་མ་རྟོགས་པའི་ལུགས་ཅིག་ཡོང་གི་རེད་བ་ལུགས། བུམ་པའི་ཐ་སྙད་མ་རྟོགས་པའི་ལུགས་ཡོད་རྒྱུ་གི་རྟོག་ལྡན་ཞིབ་དཔྱོད་དོན་དམ་པར་འཛིན་པའི་མིག་ཤེས་ཅིག་ཡོད་རེད་བ། དེ་ཡིས་དྲངས་པའི་བུམ་པ་དྲན་པའི་དྲན་ཤེས་ཅིག་ཡོད་རེད། འདི་བུམ་འཛིན་རྟོག་པ་རེད། མ་རེད་རིན་པོ་ཆེ། བུམ་འཛིན་རྟོག་པ་གིས་བུམ་མ་ཡིན་ལས་བུམ་པ་མེད་པ་རྟོགས་པར་ཐལ་ཟེར། དེ་རིན་པོ་ཆེ་རྟོགས་པ་ཡིན་ན་བུམ་འཛིན་རྟོག་པ་གིས་བུམ་མ་ཡིན་རྟོགས་པར་ཐལ་ཟེར། ཅིའི་ཕྱིར། བུམ་མ་ཡིན་ལས་བུམ་པ་མེད་པ་རྟོགས་དེ་བུམ་མ་ཡིན་རྟོགས་མི་དགོས། མོ་གོ་མ་རེད་གོ་མ་རེད་གོ་མ་རེད། གོ་མ་རེད། སྒྲ་རྟག་པས་སྟོང་བ་རྟོགས་དེ་སྒྲ་རྟོགས་མི་དགོས་པར་ཐལ། མི་རྟག་པ་རྟོགས་པའི་རྟོག་པ་དེས་རྟག་པ་ལ་མི་རྟག་པ་མེད་པ་རྟོགས་པར་ཐལ། ག་རེ་ཟ། མི་རྟག་པ་རྟོགས་པའི་རྟོག་པ་དེས། སྒྲ་རྟག་སྟོང་རྟོགས་དེ་རྟག་པ་རྟོགས་མི་དགོས་པར་ཐལ། དེ་རེད་བ། འདི་བ། སྒྲ་རྟག་སྟོང་རྟོགས་པ་ན་རྟག་པ་རྟོགས་མི་དགོས་པར་ཐལ། དེ། མི་རྟག་པ་རྟོགས་པའི་རྟོག་པ་ཆོས་ཅན། མི་རྟག་པ་རྟོགས་པའི་རྟོག་པ་ཆོས་ཅན། ཁྱོད་ཀྱིས་རྟག་པ་ལ་མི་རྟག་པ་མེད་པ་རྟོགས་པར་ཐལ། གོ་མི་འདུག་ག་འདྲ་ཟེར་ས། མི་རྟག་པ་རྟོགས་པའི་རྟོག་པ་ཆོས་ཅན། ཁྱོད་ཀྱིས་རྟག་པ་ལ་མི་རྟག་པ་མེད་པ་རྟོགས་པར་ཐལ། རྟག་པ་འདི་རྟོགས་མ་རེད། རྟོགས་པར་ཐལ། རྟག་པ་ལ་མི་རྟག་པ་མེད་པ་དེ་མི་རྟག་པའི་མེད་དགག་གཞན་སེལ་ཡིན་པའི་ཕྱིར། ཡིན་པར་ཐལ། བུམ་པ་ལ་བུམ་མ་ཡིན་ལ་བུམ་པ་མེད་པ་དེ་བུམ་པའི་མེད་དགག་གཞན་སེལ་གང་གི་རྣམ་པ་ཀུན་ཏུ་མཚུངས་པའི་ཕྱིར། རྟགས་མ་འདུག་འོ་ད་འདི་གསུངས་དང་། མཚུངས་མ་རེད། འོ་འདི་གསུངས་དང་། དེ་བ། མི་རྟག་པ་མ་ཡིན་པ་ལ་མི་རྟག་པ་མེད་པ་ལ། རྟག་པ་ལ་མི་རྟག་པ་མེད་པ་རྟོགས་པ་ལ་རྟག་པ་རྟོགས་དགོས་པར་ཐལ། མི་རྟག་པ་མ་ཡིན་པ་ལ་ལབ་དགོས་རེད་ཅེ། རྟག་པ་ལ་མི་རྟག་པ་མེད་པ་རྟོགས་ཏེ། མི་རྟག་པ་རྟོགས་པའི་རྟོག་པ་དེ་གིས་མི་རྟག་པ་མ་ཡིན་པ་ལ་མི་རྟག་པ་མེད་པ་རྟོགས། རྟག་པ་ལ། རྟག་པ་ལ་འདི་རྟོགས་མ་རེད། དེ་འདྲ་རྟོགས་མ་རེད། དཔེར་ན་རོ། རྟོག་པ་ཐམས་ཅད་སེལ་འཇུག་ཡིན་པས། ཨ་ནི་ཉན་དང་། རྟོག་པ་སེལ་འཇུག་ཡིན་པས་འདིར། ལགས་སོ། རྒྱུ་མཚན། མི་རྟག་པ། རྟོག་པ་སེལ་འཇུག་ཡིན་པའི་ཕྱིར། མི་རྟག་པ་འཛིན་པའི་རྟོག་པ་དེ་གིས། ཨ་ནི་རྟག་པ་ལ་མི་རྟག་པ་མེད་པ་རྟོགས་པར་ཐལ་ཟེར། རྟོགས་མ་རེད་ཅེ། མ་རྟོགས་ན། ཤིང་འཛིན་རྟོག་པ་གིས་ཤིང་མ་ཡིན་ལས་ཤིང་མེད་པ་མ་རྟོགས་པར་ཐལ། ཅིའི་ཕྱིར། ག་རེ་བྱས་རེད་དེ། བྱས་ཙང་ཟེར་བ་རྟོག་པ་སེལ་འཇུག་ཡོད་པ་འདི་བྱས་རེད། ཤིང་མ་ཡིན་པ་ཞིག་ཉན་དང་། ཁ་ཐུག་ཉན་དང་། ཁ་ཐུག་ཏུ་གོ་རེད་ཁ་ཐུག་མི་རྟག་པ་མ་ཡིན་པ་ལ་མི་རྟག་པ་མེད་པ་རྟོགས་ཀྱི་ཡོད་རེད། མི་རྟག་པ་མ་ཡིན་པ་ལ་མི་རྟག་པ་མེད་པ་རྟོགས་ཡོང་དུས་རྟག་པ་ལ་མི་རྟག་པ་འདི་སླེབས་ཀྱི་མ་རེད། རྟག་པ་ཟེར་དེ་སླེབས་མ་རེད། དེ་བསམ་བློ་ལོག་པ་བཏང་བ་རེད་ཡ། དེ་སླེབས་མ་རེད་ཅེ། མི་རྟག་པ་མ་ཡིན་པ་ལ་མི་རྟག་པ་མེད་པ་དེ་སླེབས་ཡོང་གི་རེད། དཔེར་ན་འདི་རེད་བ། ཨ་ནི་ད་ལྟ་ང་ཚོས་གལ་ཏེ་རྣམ་དཔྱོད་ཤིང་གི་དོན་བརྡ་སྦྱར་ཡོང་དུས་ག་འདྲ་སྦྱར་བ་རེད་ཟེར། ཡལ་ག་ལས་ལྡན་བརྟེན་པ་ཁོ་ན་ལ་ཤིང་བརྡ་སྦྱར་བ་རེད། ཡལ་ག་ལས་ལྡན་བརྟེན་པ་ཁོ་ན་ལ་ཤིང་བརྡ་སྦྱར་གི་འདུག་བ། དེ་བྱེད་དུས་རྟོག་པ་ལས་ཤིང་ཡིན་པ་རྟོགས་པའི་རྟོག་པ་དེ་ཡིས་ཀྱང་ཤིང་ཡལ་ག་ལས་ལྡན་བརྟེན་པ་ཁོ་ན་ཤིང་ཡིན་པ་རྟོགས་ཀྱི་ཡོད་རེད། རྟོགས་ཡོང་དུས་ཤིང་མ་ཡིན་པ་ལ་ཤིང་མེད་པ་དེ་ཏག་ཏག་རྟོགས་བསྡད་ཡོད་རེད། དེ་རེད། ཤིང་མ་ཡིན་པ་ལ་ཤིང་མེད་པ་རྟོགས་ཡ་དེ། གལ་ཏེ་རྣམ་དཔྱོད་ཤིང་གི་དོན་འཛིན་པ་མེད་དོ་ཞེས་བརྡ་ལས་དེ་ལྟར་གསལ་ན་ཟེར་བརྗོད་པ། འོ་དེ་ག་ཚོད་དེ་བརྡ་སྦྱར་སྟངས་དེ་ལ་གཉིས་ཡོད་རེད་བ། གཞན་ལྡན་རྣམ་དཔྱོད་དང་ཨ་ནི་ག་ས་མི་གཟི་རྣམ་དཔྱོད་ཟེར་ནས་རེད་བ། གཉིས་ཡོད་རེད། ད་གཞན་ལྡན་རྣམ་དཔྱོད་རེད། བརྡ་སྦྱར་དུས། བརྡ་སྦྱར་དུས་གཞན་ལྡན་རྣམ་དཔྱོད་དེ་ལ་སྦྱར་ཡོད་རེད། འདི་རེད་ད་གནད་འགག་ད་ལྟ་སྒྲ་མི་རྟག་པ་མ་ཡིན་པ་ཁེགས་ཡ་དང་སྒྲ་རྟག་པ་ཁེགས་ཡ་གཉིས་ཁྱད་པར་ཡོད་ན། སྒྲ་མི་རྟག་པ་མ་ཡིན་པ་ཁེགས་ཡ་དང་སྒྲ་རྟག་པ་ཁེགས་ཡ་གཉིས་ཁྱད་པར་ཡོད་ན། གཅིག་པ་རེད། སྒྲ་མི་རྟག་པ་མ་ཡིན་པ་ཁེགས་ཡ་དང་སྒྲ་རྟག་པ་ཁེགས་ཡ། དེ་གཅིག་པ་རེད་བ། སྒྲ་མི་གཅིག་པ་རེད་འགྲོ་ར་ལ། ད་དེ་གཅིག་པ་ཆགས་ར། རེད་རེད། སྒྲ་མི་རྟག་པ་མ་ཡིན་པ་ཁེགས་འགྲོ་དུས་སྒྲ་རྟག་པ་ཁེགས་པ་རེད། གཅིག་པ་ཆགས་ན་ད་མི་རྟག་པ་མ་ཡིན་པ་མི་རྟག་པ་ཁེགས་ཡ་དང་རྟག་པ་མི་རྟག་པ་ཁེགས་ཡ་གཉིས་གཅིག་པ་རེད་བ་ནི། ལ། མི་རྟག་པ་མ་ཡིན་པ་མི་རྟག་པ་ཁེགས་ཡ་དང་རྟག་པ་མི་རྟག་པ་ཁེགས་ཡ་གཉིས་གཅིག་པ་རེད་བ། དེ་དེ་ཁྱད་པར་ཡོད་རེད། བསམ་བློ་ནང་ཁྱད་པར་སླེབས་ཡོད་པ། ག་ཚོད་བསམ་བློ་འདུག་སེ་རེད་བ། རྒན་གསན་དང་། དཔེར་ན་རེད་བ། ཨ་ལེ་རྒན་གསན། ཨ་ལེ་རྒན་གསན་དང་། རྒན་གསན་དང་། ལགས་སོ་ལགས་སོ་ལགས་སོ་ལགས་སོ། སྐད་ཅིག་མ་རེད་བ། ད་སྐད་ཅིག་མ་ཕྲ་བའི་སྐད་ཅིག་མ་དེ་ཆགས་བསྡད་ཡོད་རེད་བ། ད་མི་རྟག་པ་རྟོགས་ཡོང་དུས་ཕྲ་བའི་སྐད་ཅིག་མ་དེ་རྟོགས་བསྡད་དུས། ཕྲ་བའི་སྐད་ཅིག་མ་དེ་ད་ཡིན་པ་ག་ཚོད་སྐད་ཅིག་སྐད་ཅིག་གིས་འགྱུར་བ་ཆེ་བ་དེ་ཕྲ་བའི་རང་གྲུབ་པའི་དུས་ལ་དུས་གཉིས་པ་མི་འདུག་པ་དེ་རྟོགས་བསྡད་ཡོད་རེད་བ། དེ་རྟོགས་ཡོང་དུས། དེ་མ་ཡིན་པ་དེ་ལ། རང་གྲུབ་པའི་དུས་ལ་དུས་གཉིས་པ་མི་འདུག་པ་མ་ཡིན་པ་དེ་ལ། ཨ་ནི་མི་རྟག་པ་མེད་པ་དེ་རྟོགས་བསྡད་ཀྱི་ཡོད་རེད་ཟེར་བ་རེད། དེ་རྟོགས་ཡོང་དུས་རྟག་པ་དེ་སླེབས་ཀྱི་ཡོད་མ་རེད། ད་ལྟ་དེ་སྐབས་དུས་དེ། དེ་རྟོགས་དུས་བྱས་ཙང་ངས་ཟེར་ན་རྟག་པ་ལ་མི་རྟག་པ་མེད་པ་དེ་ཡང་རྟོགས་དགོས་རེད་བ། དེ་སླེབས་ཀྱི་མི་འདུག་ཟེར་བ་ཡིན། ག་རེ་ཟེར་དུས་ཙམ་པ་སྒྲ་དེ་རྟག་པ་ལ་མེད་པ་རྟོགས་དགོས་རེད་བ། ཁྱད་གཞི་བཀག་པའི་གཞན་གྲུབ་པ་མེད་ན། སྒྲ་མི་རྟག་པ་དང་འདྲ་བ་མ་རེད། སྒྲ་མི་རྟག་པ། དངོས་འགལ་དེ་གཉིས་ཀ་ཆགས་བསྡད་ཡོད་རེད་བ། གསན་དང་། ཁྱད་གཞི་བཀག་པའི་གཞན་གྲུབ་པ་མེད་ན་མེད་པའི་ཕྱིར་གཉིས་ཀ་མ་ཡིན་པའི་ཕྱོགས་སུ་གཏོགས་པ་ཡོད་པ་ཡང་རིགས་པ་མ་ཡིན་ནོ་ཟེར། རེད། དེ་དེ་རེད་བ། བྱས་ཙང་ཁོ་དངོས་འགལ་དེ་གཉིས་ཀ་ཆགས་བསྡད་ཡོད་པ་ཡིན་ཙང་དེ་ནི་ད་ལྟ་གང་ཅི་མི་རྟག་པ་མ་ཡིན་པ་ཁེགས་པ་ཡིན་ན་འདྲ་དོ། རྟག་པ་ཁེགས་པ་ཡིན་ན་འདྲ་དོ། ད་གང་ཅི་མི་རྟག་པ་དང་དངོས་འགལ་དེ་ཁེགས་པ་རེད། དེ་ཁེགས་དུས་ཙམ་པ་ད་གྲུབ་ཡ་དེ་མི་རྟག་པ་ཡོངས་གཅོད་ལ་གྲུབ་དགོས་བྱེད་ཀྱི་རེད་བ། མ་རེད། དེ་ཏོག་ཙམ་ཁྱད་པར་ཡོད་རེད། དངོས་འགལ་ལ་སྦྱར་སྟངས་ཁྱད་པར་ཡོད། ཨ་ནི་ངས་ཅིག་ཞུས་ཀྱི། ཨ་ནི་རྒན་གསན། ལགས་སོ་ལགས་སོ། ད་ལྟ་ང་ཚོ་དངོས་འགལ་ལ་བྱེད་པ་ཡིན་ན་དེ་ཡོད་པ། རྫས་ཡོད་དང་བཏགས་ཡོད་དེ་ཚོ་དངོས་འགལ་བཞག་ཡོད་རེད་བ། རེད་བ། བཞག་ཡོད་པ། ཀུན་གཞི་ཐེག་འགྲེལ་ནང་བཞག་ཡོད་པ། བཞག་ཡོད་རེད། བྱས་ཙང་རྫས་ཡོད་ཡིན་པ་རྣམ་བཅད་ལ་ཁེགས་ན་བཏགས་ཡོད་ཡིན་པ་ཡོངས་གཅོད་ལ་གྲུབ་དགོས་ཀྱི་མ་རེད་ཟེར་གསུངས་ཡོད་པ། ལགས་སོ་ལགས་སོ་ལགས་སོ། ཨ་ནི་དེ་ཏོག་ཙམ་ཁྱད་པར་ཡོད་ས་རེད། དེ་སྦྱར་ས་ད་རིན་པོ་ཆེ་གིས་གསུངས་ན་མི་རྟག་པ་རྟོགས་ན་མི་རྟག་པ་མ་ཡིན་པ་རྟོགས་པས་ཁྱབ། ལགས། མི་རྟག་པ་རྟོགས་ན་མི་རྟག་པ་མ་ཡིན་པ་རྟོགས་པས་ཁྱབ། མ་རྟོགས་ན་མ་ཁྱབ་ཟེར་བ་རེད། དེ་ཁྱབ་པ་ཡིན་པ་ད་ག་རེ་ཟེར་དུས་ཙམ་པ་རེད་བ། མི་རྟག་པ་རྟོགས་པའི་བློ་དེ་གིས་མི་རྟག་པ་མི་རྟག་པ་མ་ཡིན་པ་འཛིན་པའི་འཛིན་མེད་སྒྲོ་འདོགས་གཅོད་དགོས་པ་རེད་བ། རེད་རེད། དེ་རེད་བ། དེ་གཅོད་དགོས་དུས་ཙམ་པ་མི་རྟག་པ་རྟོགས་ན་མི་རྟག་པ་མི་རྟག་པ་མ་ཡིན་པའི་ད་མི་རྟག་པ་མ་ཡིན་པའི་སྟོང་པ་རྟོགས་དགོས་འདུག་བ་ཟེར། རེད་རེད་རེད། མི་རྟག་པ་མ་ཡིན་པའི་སྟོང་པ་རྟོགས་ན་མི་རྟག་པ་མ་ཡིན་པ་རྟོགས་དགོས་རེད་ཟེར་ན་ད་ལྟ་དེ་ཡིན་པ་རྒན། མ་རེད་བ། མི་རྟག་པ་མ་ཡིན་པ་ལ་མི་རྟག་པ་མེད་པ། བྱས་ཙང་ཟིན་ཟིན་མི་རྟག་པ་མ་ཡིན་པ་རྟོགས་དགོས་བྱེད་ཀྱི་འདུག་བ་ད། རྟོགས་མ་རེད་ཟེར། མི་རྟག་པ་མ་ཡིན་པ་ལ་མི་རྟག་པ་མེད། ད་མཁན་རིན་པོ་ཆེས་གསུང་ཡ་དེ། མི་རྟག་པ་རྟོགས་པའི་རྟོག་པ་དེ་གིས་མི་རྟག་པ་མ་ཡིན་པ། མི་རྟག་པ་མ་ཡིན་པ་མི་རྟག་པའི་སྟོང་པ་རྟོགས་གསུང་གི་ཡོད་རེད་བ། མཁན་རིན་པོ་ཆེས་གསུང་ཡ། མི་རྟག་པ་མ་ཡིན་པ་མི་རྟག་པའི་སྟོང་པ་རྟོགས་ན། རྟག་པ་དེ་མི་རྟག་པའི་སྟོང་པ་རྟོགས་མི་ཐུབ་ཡ་ག་རེ་བྱེད། འོ་དེ་མི་རྟག་པ་རྟོགས་པའི་རྟོག་པ་དེ། འོ་དེ་ཟེར་ཡོད་རེད། འོ་དེ་རྟག་པ་མི་རྟག་པའི་སྟོང་པ་མི་རྟོགས། དེ་འདྲ་ལབ་པ་ཡིན་ན་རེད་བ། མི་རྟག་པ་མ་ཡིན་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། དཔེར་ན་འདུས་མ་བྱས་ནམ་མཁའ་ཡོད་རེད་བ། བུམ་པའི་ རྟག་པ་མི་རྟག་པའི་སྟོང་པ་རྟོགས་ན་རྟག་པ་རྟོགས་དགོས་རེད། གསན་དང་གསན་དང་གསན་དང་། མི་རྟག་པ་མ་ཡིན་མཁན་མང་པོ་ཞེ་པོ་ཅིག་ཡོད་རེད་བ་ཅེ། འོ་དེ་ག་ཚང་མ་ལ་རེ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 ་བྱས་ནས་དེ་ལ་མི་རྟག་པ་མེད་པ་རྟོགས་པ་བྱས་དེ་རྟོགས་ཐུབ་མི་འདུག་བ་སོ། ཨ་ནི། བསམ་བློ་ལ་བསམ་བློ་བསམ་བློ། འདུས་མ་བྱས་ནམ་མཁའ་བསམ་བློ་ཨ་ནི་རྒན་གསན་དང་། ཨ་ནི་ཨ་ནི་ངས་ལ་ཨ་ནི་ མི་རྟག་པ་མ་ཡིན་པ་དང་རྟག་པ་གཉིས་ཆར་ལ་མི་རྟག་པ་དང་དངོས་འགལ་རེད་བ་ཟེར། ད་དེ་བསམ་བློ་བཏང་ན་དེ་རེད་ད། ད་ཤིང་རྟོགས་ན་ཤིང་མ་ཡིན་ལས་ཤིང་མེད་པ་རྟོགས་པས་ཁྱབ་ལ་འདི་ར་རིན་པོ་ཆེ་ལ་དང་བྱས་ན་རེད་བ། གཅིག་པ་རེད་སོང་། མཁན་རིན་པོ་ཆེ། ཤིང་མ་ཡིན་ལས་ཤིང་མེད་པ། ཡག་པོ་ཞིག་རེད་འདུག་ཤིང་མ་ཡིན་དོགས་གཅོད་ཡག་པོ་ཞིག་རེད་འདུག་གཅིག་པ་རེད་སོང་ཨ། ཨ་རེད། མཁན་རིན་པོ་ཆེ་གསུང་སྟངས་བྱས་པ་ཡིན་ན་མི་རྟག་པ་རྟོགས་པའི་རྟོག་པ་དེ་གིས་རྟག་པ་དེ་མི་རྟག་པ་མ་ཡིན་པའི་སྟོང་པ་རྟོགས། རྟག་པ་དེ་མི་རྟག་པའི་སྟོང་པ་རྟོགས་མ། རྟག་པ་ལ་མི་རྟག་པ་མེད་པ། རྟག་པ་མི་རྟག་པའི་སྟོང་པ་རྟོགས་ཀྱི་མ་རེད། མི་རྟག་པ་མ་ཡིན་པ་དེ་རྟག་པའི་སྟོང་པ་མི་རྟག་པ་མེད་པ། མི་རྟག་པ་མ་ཡིན་པ་ལ་མི་རྟག་པ་མེད་པ་དེ་རྟོགས། དེ་གསུང་གི་ཡོད་རེད་བ། ད་རྟག་པ་མི་རྟག་པའི་སྟོང་པ་རྟོགས་མ་ཐུབ་ཡ་ག་རེ་བྱས་རེད། འོ་དེ་ཟེར་གྱི་ཡོད་རེད། ངས་དེ་རེད་བ། བསམ་བློ་བཏང་སྟངས་ཤིག་ཡོད་རེད་བ། མི་རྟག་པ་ཡིན་པ་མི་རྟག་པ་ཡིན་པ་དེ་ཚུར་ངེས་ཡོང་དུས་ཟེར་གྱི་ཡོད་རེད་བ། ཨ་ལེ་ཨ་ལེ་གསན་དང་། མི་རྟག་པ་ཡིན་པ་དེ་ཚུར་ངེས་ཡོང་དུས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མི་རྟག་པ་མ་ཡིན་པ་ལ་རེད་བ། ཨ་ནི་མི་རྟག་པ་ཡོད་པ་དང་རྣམ་པར་བཅད་པའི་སྒོ་ནས་ངེས་ཀྱི་ཡོད་རེད་གསུངས་པ་རེད། དཔེར་ན་ཆ་བཞག་ན། ག་རེ་བྱས་ནས། དཔེར་ན་ཨ་ནི་གསན་དང་། ཤིང་ཡིན་པར་འཛིན་པའི་རྟོག་པ་བྱུང་བ་རེད་བ། ཤིང་དུ་ངེས་པའི་རྟོག་པ་བྱུང་བ་རེད་བ། དེ་ཡི་ཡལ་ག་ལོ་ཏོག་ལྡན་པ་མ་ཡིན་པ་ལ་ཤིང་རྣམ་པར་བཅད་པའི་སྒོ་ནས་ཡལ་ག་ལོ་ཏོག་ལྡན་པ་ཁོ་ན་ཤིང་ཡིན་པ་དེ་ངེས་ཀྱི་ཡོད་རེད། ཤིང་དང་ཤིང་མ་ཡིན་གཉིས་རྟོག་པ་ ད་ལྟ་ངེས་སྟངས་དེ། རྟོག་པ་བཏང་དུས། ཨ་ནི་ཉན་དང་། ཨ་ནི་ཉན་དང་། དེ་ནང་བཞིན་ཟེར་བ་རེད་བ། གཅིག་དེ། དེ་ནང་བཞིན་ཟེར་མི་རེད་བ། མི་རྟག་པ་མ་ཡིན་པ་ལ་མི་རྟག་པ་རྣམ་པར་བཅད་པའི་སྒོ་ནས། དེ་ག་རེ་ཟེར་ནས་ལབ་ན་རེད་བ། རྟོག་པ་ཕན་ཚུན་ཁ་ཐུག་ལ་བལྟས་པ། རང་མཚན་དང་སྤྱི་མཚན་གཉིས་ཟེར་ནས་ལབ་པ་ཡིན་ན་ཐད་ཀར་བ། རེད་བ། རང་མཚན་མ་ཡིན་པ་ཟེར་ན་སྤྱི་མཚན་ཟེར་ནས་ལབ་ན། འོ་རེད། སྤྱི་མཚན་རང་མཚན་དངོས་འགལ་བྱས། རེད་བ། དངོས་འགལ་རེད་བ། ད་གང་བྱས་ག་རེ་རེད་ཟེར་དུས་ཙམ་པ་རང་མཚན་རྟོགས་དུས་ཙམ་པ་རང་མཚན་མ་ཡིན་པ་རང་མཚན་ཡིན་པ་ཁེགས་དགོས་པ་རེད་བ་ད། རང་མཚན་མ་ཡིན་པ་རང་མཚན་ཡིན་པ་ཁེགས་དགོས་པ་རེད་བ། རང་མཚན་མ་ཡིན་པ་ལ་རང་མཚན་ཡོད་པ་དེ་ཁེགས་དགོས་རེད། རེད་བ། དེ་ནང་བཞིན་སྤྱི་མཚན་ལ་རང་མཚན་ཁེགས་དགོས་བྱེད་ཀྱི་རེད་བ། ད་གཅིག་པ་རེད་བ། ག་འདྲ་ཟེར། སྤྱི་མཚན་ལ། གཅིག་པ་དང་གི་དང་རིགས་པ་གཅིག་པ་རེད། ད་སྤྱི་མཚན་ལ་རང་མཚན་ཁེགས་ཡ་ད་ཟེར་གོ། ད་ལྟ་རྟོག་པ་ཕན་ཚུན་ཁ་ཐུག་ལ་རེད་བ་རིན་པོ་ཆེ། གཞི་དེ་ཤིང་ངེས་པ་ལ་ཤིང་མ་ཡིན་ལས་གཞི་དེ་མེད་པ་ངེས་དགོས་ན་ཤིང་དང་ཤིང་མ་ཡིན་གཉིས་དེ་རྟོག་པ་ཕན་ཚུན་ཐ་ཡི་ཐུ་བ་དེ་འགྲོ་མ་རེད་པས། ད་ཁོ་ཡང་ད་རིན་པོ་ཆེ་ཟེར་སྟངས་བྱས་ན་ཤིང་མ་ཡིན་ལས་ཤིང་མེད་པ་ངེས་པ་ལ་ཤིང་མ་ཡིན་ངེས་དགོས་མི་འདུག་ལབ་དགོས་ར། ངེས་དགོས་མ་རེད། མི་དགོས་ཡོད་དུས་གཞི་དེ་ཤིང་ངེས་པ་ལ་ཤིང་མ་ཡིན་ལས་གཞི་དེ་མེད་པ་ངེས་དགོས་པར་ཐལ་ཟེར། ཤིང་མ་ཡིན་ལ་ཤིང་མེད་པ། གཞི་ཁྱོད་དང་གཞི་དེ་ཤིང་ངེས་ན་ཤིང་མ་ཡིན་ལས་གཞི་དེ་མེད་པ་ངེས་དགོས་རེད་པས་ཟེར། དེ་ཁོ་ན་ཤིང་དང་ཤིང་མ་ཡིན་གཉིས་རྟོག་པ་ཕན་ཚུན་ཐུ་བ་འདྲ་ཡ་དེ་འདྲ་ཅིག་རེད་བ། ག་རེ་ཟེར་ས། ཤིང་མ་ཡིན་ལས་ཤིང་མེད་པ་ངེས་ན་ཤིང་མ་ཡིན་ལས། ཁྱེད་ཉན་དང་། ཨ་ནི་གསན་དང། ངས་ཡལ་ག་ལོ་ཏོག་དང་ལྡན་པ་ལབ་ན་ཡག་པོ་འདུག་ཡལ་ག་ལོ་ཏོག་དང་ལྡན་པ་ལྟ་བུ་རེད་བ། ད་མཁས་པ་ཡོད་མ་རེད། ཤ་པ་དང་ཤུག་པ་མང་པོ་ཞིག་ཡོད་རེད་བ། ཨ་ནི་ཉན་དང་། ཨ་ནི་ཉན་དང་། ཨ་ནི་ཁྱེད་རང་ཉན་དང་རེད་བ། ཤིང་གི་བྱེ་བྲག་ག་རེ་ཡིན་ནའི་ཁྱད་པར་ཡོད་མ་རེད། དེ་ལ་བརྟེན་ནས་འདི་ཤིང་རེད་སྙམ་བསམ་གྱི་རེད་བ། འདི་བསམ་ཡོང་དུས་བསམ་བློའི་ནང་ལ་ག་འདྲ་ཅིག་ཡོད་རེད་ཟེར་ལབ་པ་ཡིན་ན། ཡལ་ག་ལོ་ཏོག་ལ་ལྡན་པ་མ་ཡིན་པ་ལ་ཤིང་ཡོད་པ་དང་རྣམ་པར་དཔྱད་པའི་སྒོ་ནས་ཡལ་ག་ལོ་ཏོག་ལ་འདི་དང་འདིས་མཚོན་པའི་ཡལ་ག་ལོ་ཏོག་ལ་ལྡན་པ་ཁོ་ན་ཤིང་ཡིན་པ་དེ་འཛིན་གྱི་ཡོད་རེད། ད་དེ་སྒྲ་ཡི་གཞན་དོན་རྣམ་གཅོད་དང་མི་དོན་རྣམ་གཅོད་ཀྱི་སྒྲ་གཅིག་ཚིག་ཤེས་འདི་ར་རིན་པོ་ཆེ་དེ་དེ། ད་ཁྱེད་རིན་པོ་ཆེ་ལ་དེ་ནས། མི་རྟག་པ་ངེས་པའི་བློ་དེ་ཡིས་ནི་རྟག་པ་ངེས་ཡོད་མ་རེད་ཟེར་གྱི་ཡོད་རེད་ད། ཨོ་ངེས་ཡོད་མ་རེད་ཟེར། མི་རྟག་པ་རྟོགས་པའི་རྟོག་པས་རྟག་པ་མ་ངེས། ཡིན་ཀྱང་མི་རྟག་པ་མ་ཡིན་པ་ངེས། འདི་མ་རེད། མི་རྟག་པ་མ་ཡིན་པ་ངེས་ཟེར་གྱི་ཡོད་མ་རེད། མི་རྟག་པ་མ་ཡིན་པ་ལ་རྟག་པ་མེད་ག་ས་མི་རྟག་པ་མེད་པ་ངེས་རོ། རེད་རེད་འདི་ངེས། དེ་ནི་ཁྱད་གཞི་རེ་ཞིག་སྟེང་ལ་ངེས་པ་རེད། ག་འདྲས་ངེས་རེད། ཁྱད་གཞི། ག་རེ་ཟ། ཨོ་ལེ། ཁྱད་གཞི་མི་རྟག་པའི་སྟེང་དུ་ངེས་དགོས་རེད་བ། མི་རྟག་པའི་སྟེང་དུ་མི་རྟག་པ་མ་ཡིན་པ་ལ་མི་རྟག་པ་མེད་པ་དེ་ངེས་དགོས་རེད། དེ་ངེས་པ་ཡིན་ན་ནི་མི་རྟག་པ་མ་ཡིན་པ་ལ་མི་རྟག་པ་ངེས་པས་ཁྱབ་ཀྱི་རེད་པས། ཁྱེད་ཨ་ལས་དོ། ཁྱད་གཞི་སྒྲ་ཡི་སྟེང་དུ་སྒྲ་ཡི་རྟག་པས་སྟོང་པ་རྟོགས་ན་སྒྲ་ཡི་རྟག་པས་སྟོང་པ་རྟོགས་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། ག་འདྲས་ཟེར། ཁྱད་གཞི་སྒྲ་ཡི་སྟེང་དུ། ཁྱད་གཞི་ག་རེ་བྱས་པའི་སྟེང་དུ་སྒྲ་ཡི་རྟག་པས་སྟོང་པ་རྟོགས་ན་སྒྲ་ཡི་རྟག་པས་སྟོང་པ་རྟོགས་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། དེ་གོ་མ་དེ་སྒྲ་ཡི་རྟག་པས་སྟོང་པ་རྟོགས་པ་ལ་སྒྲ་ཁྱད་གཞི་བཟུང་དགོས་ཀྱི་ཡོད་རེད་བ། རེད་བ། དེ་ནང་བཞིན་མི་རྟག་པ་མ་ཡིན་པ་དེ་ཉིད་མི་རྟག་པས་སྟོང་པ་རྟོགས་པ་ལ་མི་རྟག་པ་མ་ཡིན་པ་ཁྱད་གཞི་བཟུང་བ་དང་། གོ་བ་དང་ཁོ་གཉིས་རྣམ་པ་ཀུན་ཏུ་མཚུངས་པས། མཚུངས་མ་རེད། ཨོ། མཚུངས་མ་རེད། མི་མཚུངས་པའི་རྒྱུ་མཚན་ག་རེ་ཟེར་ན་ངས་ད་གིན་ནས་ཞུས་སོང་། འདི་འདྲ་གི་མ་རེད། ཨ་ལེ་སེམས་དང་། ཨ་ལེ། རྟག་པ་བྱས་སྟོང་རྟོགས་ན་བྱས་པ་རྟག་སྟོང་རྟོགས་དགོས་ཀྱི་ཡོད་མ་རེད། བྱས་པ་རྟག་སྟོང་རྟོགས་ནས་རྟག་པ་བྱས་སྟོང་རྟོགས་དགོས་མ་རེད། བྱས་པ་བྱས་པ་ཡིན་པ་རྟོགས་ན་བྱས་པ་ལ་བྱས་པ་མེད་མ་ཡིན་པ་མེད་པ། བྱས་པ་མ་ཡིན་པ་ལ་བྱས་པ་མེད་པ་གཉིས་ཀ་རྟོགས་དགོས་རེད། དེ་རེད། དེ་ལ་གཉིས་ཀ་རྟོགས་དགོས་ཀྱི་ཡོད་ཙང་དེ་ཟེར་གྱི་ཡོད་རེད་ད། གཉིས་ཀ་རྟོགས་དགོས་ཀྱི་ཡོད་ན་བྱས་པ་མ་ཡིན་པ་ལ་བྱས་པ་མེད་པ་རྟོགས་དགོས་པས། དགོས་རེད་དགོས་རེད་དགོས་རེད་དགོས་རེད། འོ་དེ་རྟོགས་དེ་ཁྱད་གཞི་བྱས་པའི་སྟེང་དུ་རྟོགས་པའི་ཕྱིར་ཟེར་བ་ད། དེ་རྟོགས་སྟངས་དེ་ངས་ཞུས་ཡོད་རེད། རྟོགས་སྟངས་དེ་ཁྱད་གཞི་བྱས་པའི་སྟེང་དུ། སྐྱེས་པ་ཁོ་ན། སྐྱེས་པ་ཁོ་ན། ཁྱད་གཞི་བྱས་པའི་སྟེང་དུ་བྱས་པ་མ་ཡིན་པ་ལ། སེམས་དང་། སེམས་དང་། སྐྱེས་པ་ཁོ་ན་བྱས་པ་ཡིན་དགོས་པ་དེ། བྱས་པ་ཡིན་པ་རྟོགས་ཡོང་དུས་སྐྱེས་པ་ཁོ་ན། རེད་བ། ད་བྱས་པ་ཡིན་ཕྱིན་ཆད་སྐྱེས་པ་ཡིན་དགོས་པ། སྐྱེས་པ་མ་ཡིན་ན་བྱས་པ་མ་ཡིན་དགོས་པ། འོ་དེ་རྟོགས་དགོས་རེད། འོ་དེ་རྟོགས་པའི་རྒྱུ་མཚན་གྱིས་ཟེར་གྱི་ཡོད་རེད་བ། འོ་དེ་རེད། དེ་རྟོགས་པ་ཡིན་ན་བྱས་པའི་སྟེང་དུ་རྟོགས་པ་ཡིན་ན་བྱས་པ་མ་ཡིན་པ་ལ་ཤིང་གི་སྟོང་པ་རྟོགས་པ་ལ་ཤིང་མ་ཡིན་ཁྱད་གཞི་བཟུང་དགོས་རེད་བ། ཁྱབ་ཐལ་ཟེར་གྱི་ཡོད་རེད་བ་ད། ཤིང་མ་ཡིན་ཁྱད་གཞི་བྱས་པའི་སྟེང་དུ་བྱས་མ་ཡིན་བྱས་པས་སྟོང་པ་རྟོགས་ན། བྱས་མ་ཡིན་གྱི་ནི་བྱས་པས་སྟོང་པ་རྟོགས་པས་ཁྱབ་ཐལ། དེ་ཙང་ད་རྟོག་པ་ཡིན་ན་བྱས་པ་རྟོགས་པའི་རྟོག་པ་ཡིན་ན་བྱས་མ་ཡིན་བྱས་པས་སྟོང་པ་རྟོགས་པས་ཁྱབ་ཐལ། བྱས་པ་བྱས་མིན་གྱིས་སྟོང་པ། ཨོ། ལ། བྱས་པ་རྟོགས་པའི་རྟོག་པ་ཡིན་ན། བྱས་མ་ཡིན། བྱས་པ་མ་ཡིན་པ། བྱས་མ་ཡིན་བྱས་པས་སྟོང་པ་རྟོགས་པས་ཁྱབ་ཐལ། འདོད་སོ། དེ་ཡིན་ཁྱབ། དེ་ཁྱབ། ད་ད་ཅི་རིན་པོ་ཆེ་གིས་དེ་ཁྱབ་ཀྱི་མ་རེད། ཁ་ཤས་ཁ་ཤས་ལ་ཁྱབ་ཀྱི་མ་རེད། སྤྱི་ལ་ཁྱབ་ཀྱི་རེད། བྱེ་བྲག་རྟོག་པ་རེ་རེ་ཁེལ་ན་ཁྱབ་ཀྱི་མ་རེད་ཅེས་གསུངས་སོང་ཨ། ད་གང་ལ་བྱས་པ་རིན་པོ་ཆེ་ད་རྟོག་རེ་རེ་ཟེར་བ་ད། བྱས་པ་རྟོགས་པའི་རྟོག་པ་ཡིན་ན། གཞི་དེ་ལྟར་དེ་བྱས་པ་རྟོགས་པའི་རྟོག་པ་ཡིན་ན། ཨོ་དེ་རེད། ཨ་ནི། བྱས་མ་ཡིན་བྱས་པས་སྟོང་པ་རྟོགས་པས་ཁྱབ་ཐལ། འདོད་འདོད། བྱས་པ་འོ་ད་དེ་ཤུགས་རྟོགས་ཡིན་པ་དང་། ཤུགས་རྟོགས་ཡིན་པ་དང་། བྱས་པ་རྟག་སྟོང་རྟོགས་ན་རྟག་པ་བྱས་སྟོང་རྟོགས་པས་ཁྱབ་ཐལ། ཁྱད་གཞི་བྱས་པའི་སྟེང་དུ་སྒྲ་ཡི་བྱས་པ་རྟག་སྟོང་རྟོགས་ཀྱང་སྒྲ་ཁྱད་གཞི་བཟུང་བ་ལ་རྟག་པ་མ་ཁེགས་པའི་ཕྱིར་ཟེར་བ། བྱས་པ་རྟག་སྟོང་རྟོགས་ན་རྟག་པ་བྱས་སྟོང་རྟོགས་པས་ཁྱབ། དེ་ཁྱབ་མ་རེད་པ། ཡིན་པ་མཚུངས་མ་རེད། ཁྱབ་པ་ཐལ། ཁྱབ་པ་ཐལ། བྱས་པ་རྟག་སྟོང་རྟོགས་ན་བྱས་པ་དེ་རྟག་པ་དང་བྱས་པའི་གཞི་མཐུན་མེད་པ་རྟོགས་དགོས། བྱས་པ་དེ་རྟག་པ་དང་བྱས་པའི་གཞི་མཐུན་མེད་པ་རྟོགས་ན། བྱས་པ་གང་ཡིན། རྟག་པ་བྱས་སྟོང་རྟོགས་པས་ཁྱབ་པའི་ཕྱིར། འོ་དེ་རེད། རྟགས་མ་འགྲོ་ཟེར། ཁྱབ་པ་ཐལ་ཟེར། རྟག་པ་བྱས་སྟོང་དང་རྟག་པ་དང་བྱས་པའི་གཞི་མཐུན་མེད་པ་གཉིས་ངེས་མཉམ་ཚད་མ་ཡིན་པའི་ཕྱིར། ལ། རྟག་པ་བྱས་སྟོང། རྟག་པ་བྱས་སྟོང་དང་རྟག་པ་དང་བྱས་པའི་གཞི་མཐུན་མེད་པ། རྟག་པ་དང་བྱས་པའི་གཞི་མཐུན་མེད་པ་གསུམ་དེ་ངེས་མཉམ་ཚད་མ་ཡིན་པའི་ཕྱིར། གཞི་ག་རེའི་སྟེང་དུ་རྟག་པ་བྱས་སྟོང་རྟོགས་ན་ཡང་རྟག་པ་དང་བྱས་པའི་གཞི་མཐུན་མེད་པ་རྟོགས་དགོས་པའི་ཁ་ལོ་ནི་རྟོགས་དགོས་པའི་ཕྱིར། ངེས་མཉམ་ཚད་མ་གསུམ་ཡོད་རེད་བ། བྱས་པ་རྟག་སྟོང་རྟོགས་པའི་བློ་དེ་ཆོས་ཅན། ཁྱོད་ཀྱིས་རྟག་པ་བྱས་སྟོང་རྟོགས་པར་ཐལ། དེ་ཅིའི་ཕྱིར། རྟོགས་པར་ཐལ། བྱས་པའི་སྟེང་དུ་རྟག་པ་བྱས་སྟོང་རྟོགས་པའི་ཕྱིར། ག་འདྲ་ཟེར། བྱས་པའི་སྟེང་དུ་རྟག་པ་བྱས་སྟོང་། དེ་རྟོགས་མ་རེད། བྱས་པའི་སྟེང་དུ་རྟག་པ་བྱས་སྟོང་རྟོགས་མ་རེད། འོ་ད་ཡག་པོ་ཞིག་བྱས། བྱས་པའི་སྟེང་དུ་རྟག་པ་དང་བྱས་པའི་གཞི་མཐུན་མེད་པ། དེ་མི་ཤེས་ཡག་པོ་བྱས། དེ་བྱས་པའི་སྟེང་དུ་རྟག་པ་བྱས་སྟོང་དེ་དངོས་གནས་དྲང་གནས་རེད། ད་ངས་དེ་ལ། བྱས་པའི་སྟེང་དུ་རྟག་པ་བྱས་སྟོང་རྟོགས་པར་ཐལ། ད་ངས་དེ་ལ་རྟགས་མ་རྟོགས་པའི་ཕྱིར་ཟེར། ངས་དེ་ལ་རྟགས་མ་འགྲོ་ལབ་ན་ཏག་ཏག་ཆགས་དེ། རྟོགས་པར་ཐལ། དེ་ཡིན་ན་བྱས་པའི་སྟེང་དུ་རྟག་པ་བྱས་སྟོང་རྟོགས་ཀྱང་རྟག་པ་བྱས་སྟོང་མ་རྟོགས་ཟེར་ཡ་རེད་བ་ལ། ཁྱེད་རིན་པོ་ཆེ། བྱས་པའི་སྟེང་དུ་རྟག་པ་བྱས་སྟོང་རྟོགས་ཀྱང་རྟག་པ་བྱས་སྟོང་མ་རྟོགས་ཟེར་གསུང་ལན་དེ་རེད་བ། ག་ལེ་ག་ལེ་ག་ལེ་ག་ལེ། རྟག་པ་བྱས་སྟོང་མ་རྟོགས་དེ་རེད་བ་ལ། གོང་མི་ལ་ཡག་པོ་བྱུང་། ག་ལེ་དེ་ཕུན་ཚོགས་བསྟན་འཛིན། དེ་ཕུན་ཚོགས་བསྟན་འཛིན་ཡིན་ཨ་ཡིན་དེ་ཡིན། ད་དེ་ཟེར་བ་རེད་བ། བྱས་པ་རྟག་སྟོང་རྟོགས་ན་བྱས་པ་ཁྱད་གཞི། བྱས་པ་ག་རེ་བྱས་མ་ཡིན་གྱིས་སྟོང་པ་རྟོགས་ན་བྱས་པ་ཁྱད་གཞི་བཟུང་མི་དགོས་པར་ཐལ། རྟོག་པས་རེད་ད། ག་འདྲ་ཟེར་ཡང་བསྐྱར། རྟོག་པས་བྱས་པ་རྟག་སྟོང་རྟོགས་ན་བྱས་པ་ཁྱད་གཞི་བཟུང་མི་དགོས་པར་ཐལ། བྱས་པ་རྟག་སྟོང་རྟོགས་ན་གསུངས་པས། རྟག་སྟོང་མ་རེད། བྱས་མ་ཡིན་གྱིས་སྟོང་པ་རྟོགས་ན། བྱས་པ་ཁྱད་གཞི་བཟུང་བ་རེད། གསུངས་སོང་། གཟུང་མི་དགོས་པར་ཐལ། བྱས་མ་ཡིན་བྱས་པས་སྟོང་པ་རྟོགས་ན་བྱས་མ་ཡིན་བྱས་ཀྱིས་གཟུང་མི་དགོས་པ་གང་ཞིག་རྣམ་པ་ཀུན་ཏུ་མཚུངས་པས། ག་འདྲ་ཟེར་སོང་། ཡང་བསྐྱར་ཞིག་ བྱས་མ་ཡིན་བྱས་པ་མ་ཡིན་པ། མེད་སྐད་ཆ་ཡང་བསྐྱར་ཞིག་ཡང་བསྐྱར་ག་འདྲ་ཟེར། བྱས་པ་མ་ཡིན་པ། བྱས་པས་སྟོང་པ་རྟོགས་ན། བྱས་པ་མ་ཡིན་པ་བྱས་ཀྱིས་གཟུང་མ་དགོས་པ་དེ་གོ་མ་རེད། དེ་གོ་གི་མ་རེད། མ་དགོས་པ་ནང་བཞིན། བྱས་པ་དེ་ཉིད་བྱས་མ་ཡིན་གྱིས་སྟོང་པ་རྟོགས་ན་བྱས་པར་ཐལ་ཚུལ། བྱས་པ་དེ་ཉིད་བྱས་མ་ཡིན་གྱིས་སྟོང་པ་རྟོགས་ན་ཡང་བྱས་པ་བྱས་ཀྱིས་གཟུང་མི་དགོས་པར་ཐལ། བྱས་པ་ཏག་ཏག་གཅིག་པ་རེད། དེ་གཅིག་པ་རེད། དེ་གཅིག་པ་རེད། བྱས་མ་ཡིན་གཅིག་པ་རེད། བྱས་པ་ལ་བྱས་མ་ཡིན་མེད་པ་དེ་ཆོས་ཅན། བྱས་མ་ཡིན་གྱི་མེད་དགག་གཞན་སེལ་མ་ཡིན་པར་ཐལ་ཚུལ་བཏགས། གཉིས་ཀ་ཡིན། གཉིས་ཀ། ཡིན་དུས་སུ་བྱས་མ་ཡིན་བྱས་པས་སྟོང་པ་རྟོགས་པའི་བློ་དེ་ཆོས་ཅན། གཉིས་ཀ་ཡིན། བྱས་པ་བྱས་པ་མ་ཡིན་པ་སྟོང་པ་རྟོགས་པར་ཐལ། ག་འདྲ་ཟེར། བྱས་མ་ཡིན་བྱས་པས་སྟོང་པ་རྟོགས་པའི་བློ་དེ་ཆོས་ཅན། བྱས་མ་ཡིན་བྱས་པས་སྟོང་པ་རྟོགས་པའི་བློ་དེ་ཆོས་ཅན། བྱས་པ་ལ་བྱས་པ་བྱས་པ་མ་ཡིན་པ་མེད་པ་དེ་རྟོགས་པར་ཐལ། རྟོགས་རྟོགས་རྟོགས་སོང་རྟོགས། རྟོགས་ཀྱི་འདུག་ཨ་ཟེར། རྟོགས། ད་བྱས་པ་ལ་བྱས་པ་མ་ཡིན་པ་རྟོགས་སོང་ཨ་ཟེར། ད་བྱས་པ་ལ་བྱས་པ་མ་ཡིན་པ་སྟོང་པ་རྟོགས་པ་ལ་བྱས་པ་བྱས་ཀྱིས་གཟུང་མི་དགོས་པར་ཐལ། དགོས་རེད་ཟེར་གྱི་ཡོད་མ་རེད། ངས་ཟེར་གྱི་ཡོད་མ་རེད། དེ་ཟེར་གྱི་ཡོད་མ་རེད་ད། དེ་མི་དགོས་ན་ཟེར། རྟག་པ་ལ་བྱས་པ་མེད་པ་རྟོགས་པ་ལ་ཡང་རྟག་པ་བྱས་ཀྱིས་གཟུང་མི་དགོས་པར་ཐལ། རྟག་པ་ཡོད་དགོས་མ་རེད། དགོས་མ་རེད། དགོས་ན་ཟེར། རྟག་པ་ལ་བྱས་པ་མེད་པ་རྟོགས་ན་རྟག་པ་བྱས་སྟོང་རྟོགས་པས་མ་ཁྱབ་པར་ཐལ། ཅིའི་ཕྱིར། བྱས་ཙང་རྟག་པ་ལ་བྱས་པ་མེད་པ་རྟོགས་ན་རྟག་པ་བྱས་སྟོང་རྟོགས་དགོས་པར་ཐལ། དེ་ནང་བཞིན་བྱས་པ་ལ་བྱས་མ་ཡིན་པ། བྱས་པ་ལ་བྱས་མ་ཡིན་སྟོང་པ་རྟོགས་པ་ལ་བྱས་པ་བྱས་ཀྱིས་གཟུང་དགོས་པར་ཐལ། རྟག་པ་བྱས་སྟོང་རྟོགས་ན་རྟག་པ་བྱས་ཀྱིས་གཟུང་དགོས་པར་ཐལ། ད་རང་འགྲོ་ས་ད་ཕལ་ཆེར་དེ་དེ་ཟེར་ཡོད་ས་རེད། མ་རེད། ད་དེ་འདྲ་བྱས་པ་ཡིན་ན། རེད་བ། བུམ་པ་རྟོགས་དུས་ཙམ་པ་བུམ་པ་ཡིན་ལ་བུམ་པ་མེད་པ་རྟོགས་དགོས་འདུག་ཨ། བུམ་པ་ཡིན་ལ་བུམ་པ་མེད་པ་ཨང་། རྟོགས་དགོས་རེད་བ། ལ། རྟོགས་དགོས། བུམ་པ་རྟོགས་དུས། བུམ་པ་རྟོགས་དུས་བུམ་པ་ཡིན་ལ་བུམ་པ་མེད་པ་རྟོགས་དགོས་རེད་ཟེར་བ། བུམ་པ་རྟོགས་པའི་རྟོགས་པ་དེ་ལ་ནི། འོ་བྱས་ཙང་བྱས་ཙང་། བུམ་པའི་དེ་རྟོགས་དགོས་ན་བུམ་པ་ཡིན་རྟོགས་དུས་ཡང་བུམ་པ་བུམ་པ་ཡིན་ལ་མེད་པ་རྟོགས་དགོས་བྱེད་ཀྱི་རེད་བ། དེ་འདྲས་མེད་ཟེར་གི་ད་དེ། དེ་རྟོགས་དགོས་ན་བུམ་པ་ཕན་ཚུན་མཐོང་བ་ཡིན་དུ་ཡ། ད་དེ་ཡ་དེ་ཡ། བུམ་པ་ཡིན་ལ་ཤིང་མེད་པ་རྟོགས་ན་ཤིང་མ་ཡིན་རྟོགས་དགོས་རེད། བུམ་པ་ཡིན་ལ་མེད་པ་རྟོགས་རེད་བ། རྟོག་པ་ཕན་ཚུན་མཐོང་བ་བཏང་ས་དེ་ག་དུས་རེད། ད་དེ་རེད་བ་དེ་རེད་བ། ད་བུམ་པ་ཡིན་རྟོགས་པའི་བློ་དེ་གིས་བུམ་པ་བུམ་པ་ཡིན་ལ་མེད་པ་རྟོགས་རེད་བ། བུམ་པ། རྟོགས་ན། བུམ་པ་བུམ་པ་ཡིན་ལ་མེད་པ་རྟོགས་ན་བུམ་པ་རྟོགས་དགོས་མ་རེད་ད། དགོས་མ་རེད། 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 འོ་ཚར་རེད། ཚར་མ་རེད། ག་འདྲ། བུམ་པ་བུམ་མིན་གྱི་གཞི་མཐུན་མེད་པ་རྟོགས་ན་བུམ་པ་རྟོགས་དགོས་མ་རེད་ད། དགོས་མ་རེད། དགོས་མ་རེད། གཅིག་པ་རེད་བ། མི་དགོས་ན་བྱས་པ་བྱས་པ་མ་ཡིན་པའི་རྟོགས་ན་བྱས་པ་རྟོགས་དགོས་མ་རེད་བ། དགོས་མ་རེད། གཅིག་པ་རེད། དེ་ད་ངས་མི་དགོས་ན་བྱས་པ་མ་བྱས་པའི་སྟོང་པ་རྟོགས་ན་བྱས་པ་རྟོགས་མི་དགོས་རེད། ལ། རེད་པ། ལ་ལ། སྒྲ། རེད་པ། བྱས་པ་མ་ཡིན་པའི་སྟོང་པ་རྟོགས་ན་སྒྲ་བྱས་པ་རྟོགས་དགོས་མ་རེད། ག་འདྲ་ཟེར། སྒྲ། སྒྲ་མ་བྱས་པའི་སྟོང་པ་རྟོགས་ན། སྒྲ་བྱས་པ་དེ་རྟོགས་དགོས་རེད། བྱས་པ་མ་ཡིན་པའི་སྟོང་པ་རྟོགས་ན་སྒྲ་བྱས་པ་རྟོགས་དགོས་རེད་པ། དེ་རྟོགས་དགོས་རེད་པ། དགོས་ན། བྱས་པ་བྱས་པ་མ་ཡིན་པའི་སྟོང་པ་རྟོགས་ན་བྱས་པ་རྟོགས་མི་དགོས་ག་རེ། བྱས་ཙང་ཟེར་མ་བྱས་པ་མ་བྱས་པ་རྟོགས་པའི་རྟོགས་པ་དེ་ད་རྟོགས་དགོས་རེད། བྱས་པ་བྱས་པ་མ་ཡིན་པའི་སྟོང་པ་དང། དེ་ངས་ཅིག་ཞུ། ཨ་ལ། བྱས་པ་བྱས་པ་མ་ཡིན་ད། ད་ངས་ཅིག་འགྲེལ་བཤད་ཅིག་ཞུས་ཟེར་བ་ད་ངས་ནས་ཞུས་ཏེ། དེ་ད་ག་ཡིན་དེ་ད། དེ་ད་ག་རེད། ད་དེ་ཤིང་འཛིན་རྟོག་པ་ཡིན་ན་གནད་འགག་ལྟེ་བ་ཞིག་ཡིན་ས་རེད། ད་དེ་བཞག་བཞག་ནས་ཟེར་བ་དེ་འགའ་དེ་ག་རེད་མཐོང་སོང་རོ། དཔེར་ན་ང་ཚོ་ནི་རོ། བྱས་པ་མི་རྟག་པར་ཐལ་ཏེ། མི་རྟག་པ་དང་བྱས་པ་ལྡོག་པ། བྱས་པ་ལྡོག་པའི་གཞི་རྟག་པ་ལ་བྱས་པ་མེད་པ་རོ། རྟག་པ་དང་བྱས་པའི་གཞི་མཐུན་མེད་པ་ཟེར་གྱི་འདུག་བ། འདི་གཅིག་པ་གཅིག་པའི་ཕྱོགས་སོ་བ། རེད་རེད་རེད། རོ། དེ་ལ་ཡིན་ན་དཔེར་ན་རོ། བྱས་མ་ཡིན་ལ་བྱས་པ་མེད་པ་རྟོགས་པ་ཡིན་ན། ཨ་ནི་བྱས་མ་ཡིན་དང་བྱས་པའི་གཞི་མཐུན་མེད་པ་རྟོགས་དགོས་ཀྱི་འདུག་བ། དགོས་པ་དང་ད་གིན་ཕ་གི་དེ་དགོས་པ་གི་ག་རེ་ཟེར། རྣམ་པ་གི་དེ་ཚུལ་མི་ཤེས། ངེས་མྱོང་ཚད་མ་བཞི་ཡ་རོ། ངེས་མྱོང་ཚད་མ་བཞི། འོ་འདི་འགའ་འདུག་ཟེར་ངས། ངས་ཡག་པོ་ཞིག་གོ་མ་སོང་། ཁྱེད་ག་རེ་གསུངས། ངེས་མྱོང་ཚད་མ་བཞི་ཅིག་ཡོད་རེད་བ། ཡོད་ཡོད། བྱས་པའི་སྟེང་དུ། རྟག་པ་བྱས་སྟོང་རྟོགས་ཟེར་ན་བྱས་པའི་སྟེང་དུ་རྟག་པ་དང་བྱས་པའི་གཞི་མཐུན་མེད་པ་རྟོགས་དགོས་པས། རེད་རེད་རེད་རེད། གོ་རེད། དེ་གོ་ཡོད་ན་བྱས་པའི་སྟེང་དུ་བྱས་པ་དང་། བྱས་པ་མ་ཡིན་པའི་སྟོང་པ་རྟོགས་དུས་བྱས་པ་བྱས་པ་མ་ཡིན་པའི་སྟོང་པ་རྟོགས་དུས་བྱས་པའི་སྟེང་དུ་བྱས་པ་མ་ཡིན་པ་དང་བྱས་པའི་སྟོང་པ་རྟོགས་དགོས་པ་དང་། གོ་རེད་གོ་རེད་གོ་རེད་ངས། ད་བྱས་པ་དང་བྱས་མ་ཡིན་དང་བྱས་པའི་གཞི་མཐུན་མེད་པ། བྱས་མ་ཡིན་དང་བྱས་པའི་གཞི་མཐུན་མེད་པ་རྟོགས་ཟེར་ཡོད་རེད། རྟོགས་ཟེར། རྟོགས་ན་ནི་ད་བྱས་མ་ཡིན། བྱས་པའི་སྟེང་དུ་བྱས་པ་མ་ཡིན་པ་དང་བྱས་པའི་གཞི་མཐུན་མེད་པ་རྟོགས་ཟེར་ན་བྱས་མ་ཡིན་བྱས་པ་ཡིན་པ་རྟོགས་དགོས། བྱས་པའི་སྟེང་དུ་བྱས་པ་མ་ཡིན་པ་སྐྱེས་པའི་སྟོང་པ་རྟོགས་དགོས་རེད་བ། ག་འདྲ་ཟེར། བྱས་པའི་སྟེང་དུ་བྱས་པ་མ་ཡིན་པ་སྐྱེས་པའི་སྟོང་པ་རྟོགས་དགོས་རེད་བ། རྟོགས་རེད་རྟོགས་དེ་རྟོགས། སྐྱེས་པའི་སྟོང་པ་རྟོགས་ན་མ་སྐྱེས་པ་རྟོགས་དགོས་མ་རེད་བ། རིན་པོ་ཆེ། དེ་རྟོགས་རྟོགས་རྟོགས། བྱས་པ་མ་ཡིན་པ་མ་སྐྱེས་པ་རྟོགས་ན་བྱས་པ་མ་ཡིན་པ་རྟོགས་མ་ཆགས་ཟིན་ཡིན་པས། མ་སྐྱེས་པ་རྟོགས་རེད་ཟེར་བ། སྐྱེས་པ་རྟོགས་ན་མ་སྐྱེས་པ་རྟོགས་རེད། བྱས་པ་མ་ཡིན་པ་སྐྱེས་པའི་སྟོང་པ་རྟོགས་ན་བྱས་པ་མ་ཡིན་པ་རྟོགས་པས་མ་ཁྱབ་ད། བྱས་པ་རྟོགས་འདི་དགོས་མ་རེད། ཁྱབ་ད། བྱས་པ་མ་ཡིན་པ་མ་སྐྱེས་པ་རྟོགས་པས་ཁྱབ་པའི་ཕྱིར། ཁྱབ་མ་བྱུང་ཟེར་བ། བྱས་པ་མ་ཡིན་པ་མ་སྐྱེས་པ་རྟོགས་ན་བྱས་པ་མ་ཡིན་པ་རྟོགས་མི་དགོས། དགོས་མ་རེད་ཟེར་བ། འོ་ཡ་ད། དེ་རེད་དེ་དེ་ཏག་ཏག་རེད། བྱས་པ་མ་ཡིན་པ། ད་དེ་ཡག་པོ་བྱུང་སོང་། བྱས་པ་མ་ཡིན་པ་མ་བྱས་པ་རྟོགས་ན་བྱས་པ་མ་ཡིན་པ་རྟོགས་དགོས་མ་རེད་པས། དགོས་མ་རེད། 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 དགོས་མ་རེད་ན་བྱས་པ་མ་ཡིན་པ་ཕྱི་མཚན་རྟོགས་ན་བྱས་པ་མ་ཡིན་པ་རྟོགས་དགོས་མ་རེད་པས། ག་འདྲ་ཟེར། ཕྱི་མཚན་རྟོགས་ན། བྱས་པ་མ་ཡིན་པ་ག་འདྲ། ཕྱི་མཚན་རྟོགས་ན། ཨ་ནི། བྱས་པ་མ་ཡིན་པ་ཕྱི་མཚན་རྟོགས་ན་བྱས་པ་མ་ཡིན་པ་རྟོགས་དགོས། དེ་དེ་ཁྱད་པར་ཡོད་རེད། དེ་ཁྱད་པར་ཡོད་རེད། དེ་དགོས་ཡ་ག་རེ་རེད། དེ་དགོས་རེད། ད་གིན་ངས་དགོས་ཡ་ག་རེ། ད་གིན་ནས་ལབ་སོང་ཨ། ལ་ལ་ལ་རེད། དེ་ཡོང་ས་དེ་དེ་རེད་སོང་། དེ་དགོས་ཡ་ག་རེ་ཟེར། མ་དེ་དགོས་ཡ་དེ་ཤེས་ཀྱི་ཡོད་རེད་པ། རིན་པོ་ཆེ། ད་ལྟ་ཐར་ལམ་ ད་རེད་ད་ད་རྫོགས་ཡོད་སོང་རྫོགས་ས་མ་རེད་ང་ཚོ། ཕན་ཚུན་ལྟོས་པ་ཅི་མཛད་པ། ད་དེ་མི་རྣམས་གཉིས་ཀ་མི་མཛད་ཕྱིར་ཟེར་དེ་ལ་ཚིག་འགྲེལ་ཞིག་ ད་དེ་ལ་རེ་བ་མ་བྱེད། རིན་པོ་ཆེ། ཐར་ལམ་གསལ་བྱེད་ཚང་མ་ཧ་གོ་བསྡད་ཡོད། ཤིན་ཐར་ལམ་ཨ་རེ་ཉན་ད། ཐར་ལམ་གསལ་བྱེད་ལ་རེ་བ་མ་བྱེད་ཅེས། དེ་ན་ཡོད་པ་ཆ་ཚང་ང་ཚོ་ཧ་གོ་བསྡད་ཡོད་རེད་ཅེས། ད་ད་ནི་དེ་རྡོག་རྡོག་ཅིག་མར་ཞུས་བཞག་ན་ཡག་གི་རེད་བ། ཤིང་ད་ལྟ་ཡལ་ག་ལོ་འདབ་ལྡན་པ་སྦྱར་ཡ་ད་རང་རེད། འདི་ཤིང་ཡིན་ཞེས་འདི་ཁོ་ན་ཤིང་ཟེར་གཉིས་ཡོད་པ་ད་ནི་འདི་ཤི་ད་ད། འདི་ངས་འདི་ཞུ་ཡ་དེ་ཡིན་ད་གནད་འགག་ལྟེ་བ་དེ་འདི་ཆགས་ཡོད་རེད་ད་དེ་རིང་ཡག་པོ་ཞེ་དྲག་བྱུང་སོང་། ད་འདི་ཅི་ཟེར་རེད་ན་ད་འདི་ཅི་ཟེར་ཨ་ནི་ང་ཚོ་འདི་ནས་མ་ཚར་ན་བསམ་གི་ད་འདི་རྟགས་གསལ་བཏང་ན་རྫོགས་ས་མ་རེད། འདི་ཅི་ཟེར་རེད་ན་ད། ཕན་ཚུན་ལྟོས་པ་ཅི་མཛད་པ། མི་རྣམས་གཉིས་ཀ་མི་མཛད་འགྱུར་རོ་ཟེར་ཡ་ ཤོག་གྲངས་ཤོག་གྲངས་ནི་ཅི་ལྟར། ཅི་ལ་རྟོག་པ་ཕན་ཚུན་ལྟོས་ཐོ་བ་དེ་རིན་པོ་ཆེ་ལ་ཏག་ཏག་ཟུག་སོང་ཟིན་ཏེ། ད་ལྟ་ཤོག་གྲངས་ཐོ་བ་དེ། ད་ཨ་ནི་ཏོག་ཙམ་སྡོད་དང་ཁྱེད་རང་། ཕན་ཚུན་ལྟོས་པ་ཅི་མཛད་པ་མི་རྣམས་གཉིས་ཀ་མི་མཛད་འགྱུར་རོ་ཟེར་ཡ་ཅི་བ། དེ་ཁ་ཐུག་རང་ལུགས་ཀྱི་ཐོ་བ་དེ་རིན་པོ་ཆེ་ལ་ཟུག་འགྲོ་ཉེན་འདྲ་ཅིག་འདུག་ཟིན། གང་རེད་དེ་ཁྱེད་རང་འདི་འདི་འདི་རྟོག་པ་ཕན་ཚུན་ལྟོས་ཐོ་བ་དེ། ཨ་ནི་ཨ་ནི་168ལྟོས་དང་ཚར་འགྲོ་རེད་ཚར་ཚར་ཡ་མེད་ངེས་དེ་མ་བྱེད་ད། འདི་དོ། འདི་ཡང་ཤིང་ཡིན་འདི་ཁོ་ན་ཞེས་བྱ་ཐོ་བ་ལྡོག་པ་མེད་ཟེར་གྱི་མེད་པས་འོ་དེ་རེད། འདི་གང་ལ་ཡོང་གི་འདུག་དེ་ལ་ནི། ཤིང་དེ་དེ་འདི་གུར་རྩ་བ་རྩ་བ་དེ་རེད། དེ་དག་གིས་ནི་བར་དུ་བ་ལ་ཤིང་མིན་རྣམ་པར་གཅོད་ལྟ་མིན། གལ་ཏེ་རྣམ་གཅོད་ཤིང་གི་དོན། འཛིན་པ་མེད་ན་ཇི་ལྟར་ཤེས། ད་ནི་དེ་དག་མི་སེལ་ན། ཐ་སྙད་འདོགས་པར་བྱེད་པ་རྣམས། དེ་ཡོད་པ་ནི་འཇུག་པ་ནི་མི་འགྱུར་ཤིང་གི་ཁྱད་པར་བཞིན་ཟེར་ཞིང་འོ་འདི་གསུང་ཡ་དེ་ག་ཤིང་གི་བདག་ལས་ཤིང་མ་ཡིན་དེ་དག་མི་སེལ་ན་ཟེར་གསུངས་འདུག་ཨ། ཤིང་གི་ཐ་སྙད་འདོགས་པར་བྱེད་པ་ན་ཤིང་མ་ཡིན་པ་དེ་ཡོངས་སུ་སྤངས་ནས་རོ། ཤིང་མ་ཡིན་ཡོངས་སུ་སྤངས་ནས་ཤིང་ལ་འཇུག་པར་མི་འགྱུར་བར་ཐལ། འོ་འདི་ཟེར་བ་ད་བྱས་ཙང་འདི་ཟེར་ཡོང་བ་དེ་འོ་དེ། གཅིག་བྱས་དེ་ནས་འདི་ཞུ་དེ་ཅི་ཟེར་ད། འདི་གང་ལ་འདི་དོ། འདི་ཡང་ཤིང་ཡིན་འདི་ཁོ་ན་འདི་ཁོ་ན་ཟེར་དེ་གོ་རེ་བཏང་ཚོ་འདི་ཁོ་ན་ཤིང་ཡིན་ཟེར་ཞིག་དོ། འདི་ག་དུས་དེ་ད་ལྟ་འདི། ཕལ་ཆེར། ཊིཀ་ཆེན་ནང་ལ་གསལ་པོ་ཡོད་བསམ་གི་ངས་འདི་ཊིཀ་ཆེན་འདི་ཟིན་ན་འདི་ག་དུས་དེ་ཊིཀ་ཆེན་རིགས་པའི་རྒྱ་མཚོ། དེ་ཚིག་དེ་མ་གསལ་པོ་མཐོན་པོ་རེད་ཅིག་གོ་བདེ་པོ་རེད་ཅིག་ད་དོན་དག་རྡོག་རྡོག་རེད་ཅིག་བྱས་ན་འདི་རེད་འདི་ག་དུས་དེ། ངས་འདི། འདི་ཁོ་ན་ཟེར་ཞིག་མི་འདོད། འདི་ཡང་ཤིང་ཡིན་འདི་ཁོ་ན་ཞེས་བྱ་ཐལ་བ་འདི་ཁོ་ན་ཟེར་དེ་རེད་བ་ད་ང་ཚོ་འདི། འདི་ཁོ་ན་ཤིང་ཡིན་ཡལ་ག་ལོ་འདབ་ལྡན་པ་ཁོ་ན་ཤིང་ཡིན་པ་དེ་གོ་དགོས་ག་རེད། དེ་རེད་མ་གཏོགས་ད་ཕི་ནས་གཅིག་ཤིང་གཅིག་བསྟན་ནས་འདི་ཤིང་རེད་འདི་ཅུ་གར་ཤིང་རེད་ཟེར། འདི་ཤིང་རེད་ཟེར། ག་ས། མི་སེལ་རྣམ་གཅོད། བྱས་པ་ཡིན་ན། ཨ་ནི། ཐ་སྙད་ཀྱི་དུས་སུ་ལབ་ར། ཤིང་མ་ཡིན་སྤངས་ནས་ཤིང་ལ་འཇུག་པ་དེ་ཡོང་གི་མ་རེད་ཟེར་གསུངས་འདུག་ཨ། ཤིང་མ་ཡིན་སྤངས་ནས་ཤིང་ལ་འཇུག་པ་དེ་ཡོང་གི་མ་རེད། འོ་དེ་སོང་ད་དོན་དག་རྡོག་རྡོག་ཤིང་ཡིན་པ་དེ་རྟོགས་ཡོང་དུས། ཡལ་ག་ལོ་འདབ་ལྡན་པ་མ་ཡིན་པ་ལ་ཤིང་མེད་པ། རྟོགས་དགོས་ཀྱི་ཡོད་རེད། འོ་དེ་ཏིག་གནད་འགག་ཚ་ཤོས་དེ་ཆགས་འདུག་དེ་ཡིན་དུས་ཤིང་མ་ཡིན་པ་ལ་ཤིང་མེད་པ་རྟོགས་དེ་མ་རྟོགས་ན། ཨ་ནི་བརྡ་དུས་སུ་བརྡ་བྱེད་ཟེར་དུས་ཐ་སྙད་ཀྱི་དུས་སུ་ཤིང་མ་ཡིན་པ་སྤངས་ནས་ཤིང་ལ་འཇུག་པ་ཏག་ཏག་ཡོང་གི་མ་རེད། དཔེར་ན་བརྡ་བྱེད་ཡོང་དུས་སེང་ལྡེང་གི་ཤིང་རབ་ཡང་ན་ཤིང་ཤབ་ཡང་ན་ཤུག་པ་རབ་ཅིག་ལ་བྱས་པ་ཡིན་ན་ཤུག་པ་ཆུ་བ་གང་ལ་འགྲོ་བསྡད་ཉེན་ཡོད་རེད། ཡང་ན་ཙན་དན་འདྲ་པོ་ཡང་ན་ཨ་ཀ་རུ་འདྲ་པོ་དེ་འདྲ་རབ་ཅིག་བྱེ་བྲག་པ་ག་ཡང་རུང་བ་ཅིག་ཁོ་ན་ལ་འཇུག་པ་མ་གཏོགས་ཤིང་མ་ཡིན་པ་སྤངས་ནས་ཤིང་ཡིན་པ་ལ་འཇུག་པ་ཙམ་དུ་ཡོང་གི་མི་འདུག་རིན་པོ་ཆེ། ད་ལྟ་འདི་ཚོ་གིས་ཤིང་མ་ཡིན་སྤངས་ནས་ཟིན་ལ་དེ་རེད་མ་གཏོགས་ཤིང་མ་ཡིན་པ་རྟོགས་ནས་ཤིང་ལ་འཇུག་དགོས་ཟེར་ན་གང་འདུག་དེ་ཅི་ཡང་ཡོད་མ་རེད་དེ། མ་རེད་ད་ཤིང་མ་ཡིན་པ་ལ། ཤིང་མ་ཡིན་པ་ཤིང་མ་ཡིན་ལ་ཤིང་མེད་པ་དེ་ནི་རྟོགས་དགོས་རེད་ཟེར་ཡ་དེ་ཅི་ཡང་ཡོད་མ་རེད་དེ་ནི། ཡལ་ག་ལོ་འདབ་ག་རེ་ཟེར་དུས་ཙམ་ལ་དགོས་ཀྱི་རེད་ཟེར་ཡ་དེ་རིན་པོ་ཆེ་གིས་གསུངས་འདུག་ར་མ་གཏོགས་རེད་པ། ཤིང་མ་ཡིན་ཤིང་གི་རེད་པ། ཤིང་སྲེག་བདག་ཡིན་དུ་ཁས་ལེན་དེ་གང་ག་དེ་དེ་མ་ཡིན་པ། དེ་མ་ཡིན་རྣམ་པར་བཅད་པའི་སྒོ་ནས་བདག་རྒྱག་གི་ཡོད་པ་དེ་ཁོ་ན་ཤེས་ཀྱི་ཡོད་རེད། འདི་ཁོ་ན་འདི་ཡང་ཤིང་ཨ་ལས་རྒྱལ་སྲས་ དེ་མ་ཡིན་རྣམ་པར་བཅད་པའི་སྒོ་ནས་བདག་རྒྱག་གི་ཡོད་པ་དེ་ཁོ་ག་རེ་ཟེར་ན་གཞན་སེལ་བདག་ཡོད་དུ་ཁས་ལེན་མ་རེད། དེ་མ་ཡིན་ཟེར་དེ་རེད་ཟེར་བ། དེ་མ་ཡིན་ཡོད་ན། དེ་མ་ཡིན་བཅད་ཟེར་ཡ་དེ་ག་རེ་ཟེར་ལབ་ན། མ་རེད། དེ་རེད་མ་སོང་། དེ་ཙང་བ་ལང་ཞེས་བདག་རྒྱག་དུས་ཙམ་པ་ནུ་གསོས་དང་ལྡན་པའི་གོང་བུ་དེ་ལ་བ་ལང་ཟེར་དུས་ཙམ་པ་ནུ་གསོས་དང་མི་ལྡན་པ་གང་ཡིན་པ་དེ་བ་ལང་ཡིན་པ་བཅད་པ་རེད་ཟེར་བ། འོ་དེ་ཏག་ཏག་བྱས་སོང་། འོ་དེ་ཟེར་བ་ད་དེ་བཅད་ནས་དེ་འགྲིག་ས་རེད། ད་འགྲིག་ས་རེད། རེད་བ། སེང་སེང་། དེ་རེད་གནད་འགག་ནུ་གསོས་དང་མི་ལྡན་པར་བ་ལང་ལ་བཅད་ན་འགྲིག་གི་རེད། བྱས་ཙང་བཅད་ནས་བདག་རྒྱག་པ་ཡིན་ཙང་། བྱས་ཙང་བ་ལང་མ་ཡིན་པ་ལ་བ་ལང་མེད་པ་ནི་བ་ལང་གི་མེད་དགག་གཞན་སེལ་ཡིན་ཟེར་ད། འདི་རེད་ད། ནུ་གསོས་དང་མི་ལྡན་པ་དེ་ལ་ག་རེ་ཟེར་དུས་ཙམ་པ་བ་ལང་བ་ཉིད་པའི་བློ་སྐྱེ་གི་ཡོད་མ་རེད། ནུ་གསོས་དང་ལྡན་པ་གང་མཐོང་དུས་བ་ལང་བའི་བློ་སྐྱེ་གི་ཡོད་རེད། ཨོ་དེ་དེ་དགོས་རེད་ད། དེ་དེ་གནད་འགག་དེ་རེད་ཟེར་ན་ག་ཟེར་དེ་རེད་ངས་བཤད་ཡ་དེ། དེ་ཡིན་སོང་ཙང་དེ་ཡིན་སོང་ཙང་། མ་རེད་དེ་མ་རེད། བ་ལང་ཡིན་པ་འཛིན་འགྲོ་དུས། ངས་ཁོང་དང་ཁོང་དང་ང་དེ་རེད་ད། དགོངས་པ་ཆོས་མ་ཚང་ནས། ད་འགྲིག་སོང་ཕལ་ཆེར་དེ་འདྲ་རེད་ཟེར་ལགས་སོ། རྒན་བཀའ་དྲིན་ཆེ། དོགས་གཅོད་ཅིག་ཡང་བསྐྱར་ད་ལྟ་རྟོག་པ་ཕན་ཚུན་བརྟེན་པ་ཟེར་ཏེ་མཁན་རིན་པོ་ཆེ་གིས་རྟོག་པ་ཕན་ཚུན་ཡོད་ས་གཅིག་དང་མེད་ས་གཅིག་གཉིས་ཡོད་རེད་ཟེར་ནས་བཀའ་མོལ་ཞིག་གནང་སོང་། དེ་ཡིན་དུས་རྟོག་པ་ཕན་ཚུན་བརྟེན་ཟེར་དཔེར་ན་བུམ། བུམ་པ་རྟོགས་པའི་རྟོག་པ་དང་བུམ་པ་མ་ཡིན་པ་ལས་ལོག་པ་རྟོགས་པའི་རྟོག་པ་གཉིས་པོ་དེ་ཕལ་ཆེར་མཁན་རིན་པོ་ཆེས་རྟོག་པ་ཕན་ཚུན་བརྟེན་པ་རེད་ཟེར་བྱས་ནས་ཕལ་ཆེར་འདི་གསུང་མཁན་བཟོ་འདྲ་ཅིག་བཀའ་གནང་སོང་། འདི་ག་འདྲ་ཡིན་ན་རྟོག་པ་ཕན་ཚུན་བརྟེན་ས་དེ་གཅིག་རྟོགས་པ་ལ་གཅིག་རྟོགས་པ་སྔོན་དུ་འགྲོ་དགོས། ཡང་འདི་རྟོགས་པ་ལ་ཡང་གཞན་པ་ཚུར་རྟོགས་དགོས། ཁོ་གཉིས་འདུག་ཟེར་ནས་ཐལ་འགྲོ། ག་ལེ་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 བྱེད་དང་། འདི་མ་གཏོགས་ཅི་ལ་ཡང་ཨ་ནི་ཨིན་ཇོ་ལོ་གཅིག་རྟོགས་གཅིག་རྟོགས་པའི་ཁྱབ་པ་ཡོད་ཙང་རྟོག་པ་གཉིས་པོ་དེ་རྟོག་པ་ཕན་ཚུན་བརྟེན་པ་དེ་འདྲས་རང་བྱ་དགོས་ཡིན་ན་དྲན་དགོས། དོགས་པ་སླེབས་ས་དེ་འདི་ནས་སླེབས་དགོས་ཡ་རེད་བ། དཔེར་ན་ནི་ཡལ་ག་ལོ་འདབ་ལྡན་པ་ལ་ཤིང་ཟེར་བརྡ་སྦྱར་བ་དེའི་ཚེ། འདི་ཤིང་ཡིན་ཟེར་བ་དང་འདི་ཁོ་ན་ཤིང་ཡིན་ཟེར་བ་གཉིས་སླེབས་དགོས་ཡ་རེད་བ། རེད་རེད་རེད། རེད་བ། ང་ཚོ་འདི་ཁོ་ན་ཤིང་ཡིན་ཟེར་བ་དེ་སླེབས་དགོས་ཡ་རེད་བ། དེ་རེད་དེ་རེད། ད་འདི་ཁོ་ན་ཤིང་ཡིན་ཟེར་གི་འདུག་ལ་རེད་བ། ད་ཡལ་ག་ལོ་འདབ་དང་མི་ལྡན་པ་དེ་ཤིང་ཡིན་པ་བཅད་དགོས་རེད་ལབ་དགོས། འོ་དེ་དེ། ད་དེ་བཅད་གི་ཡིན་ན་ད་ལྟ་དེ་ ཤིང་མ་ཡིན་པ་ལ། རེད་བ། ད་ང་ཚོ་ཨ་ནི་དཔེར་ན་བྱས་པ་ཞེས་བརྡ་སྦྱར་གི་དུས་བྱས་པ་མ་ཡིན་པ་ལ། བྱས་པ་བཅད། འོ་བྱས་པ་བཅད་ལ་སོགས་པ། འོ་དེ་འོ་དེ། ད་བྱས་པ་མེད་པ་མ་ཡིན་པ་ལ་བྱས་པ་མེད་པ་རྟོགས་པ་ཡིན་ན་རེད་བ། ད་ལྟ་ངས་དོགས་པ་ག་རེ་སླེབས་ཡོད་དུས་ཟེར་གི་ཡིན་ན། དཔེར་ན་ཨ་ནི་བྱས་པ་མི་རྟག་པ་དང་ཐ་དད། མི་རྟག་པ་དང་བྱས་པ་ལྡོག་པ། བྱས་པ་ལྡོག་པའི་ཕྱིར་རྟག་པ་བྱས་སྟོང་རྟག་པ་ལ་བྱས་པ་མེད་པ་གང་ག་ངེས་མྱོང་ཚད་མ་ཡིན་ལབ་གི་འདུག་བ། རྟག་པ་བྱས་སྟོང་རྟོགས་པ་ལ་ཨ་ནི་རྟག་པ་མ་རྟོགས་པ་རྟོགས་པ་ཡོད་མ་རེད་བ། དེ་ཡིན་ཙང་ཨ་ནི་རྟོག་པ་མི་ཚད་མ་ངས་ཅིག་ཞུ་ད་བྱས་མ་ཡིན་དེ་རེད་བ། བྱས་པ་མ་ཡིན་པ་རྟོགས་པ་རྟོགས་པ་བྱས་པ་མ་ཡིན་པ་རྟོགས་དགོས་དེ། ཨ་ལེ་ཅིག་ཞུ་ར། ཡལ་ག་ལོ་འདབ་དང་མི་ལྡན་པ་དེ་བ་ལང་མ་ཡིན་པ་བཅད་ཀྱི་ཡིན་ན་རེད་བ། པར་མ་ཟད་ནག་ཚོགས་ཀྱིས་འདུས་པའི་གོང་བུ་མ་ཡིན་པ་དེ་ཨ་ནི་བ་ལང་ཡིན་པ་བཅད་ཀྱི་ཡིན་ན་ནག་ཚོགས་འདུས་པའི་གོང་བུ་མ་ཡིན་པ་མ་རྟོགས་པ་ཕྱི་ནས་སླེབས་ཐབས་མི་འདུག་བ། དེ་མེད་ནི་ད་གིན་རྟོག་པ་དཔེ་ཆ་ཏག་ཏག་སླེབས་ཡོང་གི་བཟོ་འདྲ་ཞིག་འདུག་བ། དོགས་པ་ཆེ་བ་དེ་རེད། ཡང་མི་འདུག་དེ། ཡ་ཡ་ད། ཕལ་ཆེར་འདི་ཡིན་ས་རེད་ནི། གཞན་དག་ལགས་སོ། ཨ་ནི་དབུ་མ་སྡོང་པོ་འཛིན་གྲྭ། དབུ་མ་སྡོང་པོ་འཛིན་གྲྭ་དྲི་བ་བཏང་སོང་། སྐྱེ་བ་སྔ་མ་སྒྲུབ་པའི་རྟགས་དེ་དང་ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་ཆོས་ཅན་ཟེར། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར། དེ་འདྲས་ཅིག་ཨ་ནི་ཐར་ལམ་གསལ་བྱེད་ན་དོན་བསྡུས་ཀྱི་རིགས་པ་དེ་འདྲས་ཞིག་བཀོད་འདུག་ལ། དེ་ཡིན་པ་ཡིན་ན་ད། སྤྱིར་བཏང་ནས་རྟགས་དེ་ལ་སྤྱིར་བཏང་ནས་ཁྱད་པར་ཡོད་རེད་པས། རིག་པ་ཡིན་ན་རིག་པ་སྔ་མ་སྔོན་དུ་སོང་བའི་ཁྱད་པར་ཡོད་རེད་པས། ག་འདྲ་རེད། ད་ད་ལྟ་འདིའི་སྐབས་སུ་ད་ལྟ་རིག་པ་སྔ་མ་ལབ་ཡ་དེ་ཁོ་རིགས་འདྲ་སྔོན་སོང་ཅིག་ལ་གོ་དགོས་ལ། ད་ལྟ་འདིའི་སྐབས་སུ་རིགས་འདྲ་སྔོན་སོང་དང་ཉེར་ལེན་སྔོན་སོང་དང་གོམས་པ་སྔོན་སོང་དེ་གོ་འགྲོ་དགོས་རེད། དེ་ཡིན་དུས་ད་རིག་པ་ན་རིགས་འདྲ་སྔོན་སོང་ཡིན་པའི་ཁྱད་པར་རེད། ཁྱབ་དགོས་རེད་པས། ཁྱབ་ཡོད་ན་ད་ལྟ་ཚུར་མཐོང་རྒྱུད་ཀྱི་གཟུང་འཛིན་ཡིད་མངོན་ཆོས་ཅན། རང་གི་རིགས་འདྲ་སྔོན་སོང་ཡིན་པར་ཐལ། ཨ་ནི་རིག་པ་ཡིན་པའི་ཕྱིར། དེ་ཡིན་པ་ཡིན་ན་ད་ལྟ་རྣམ་འགྲེལ་དགོངས་པ་རབ་གསལ་ནང་ལོགས་ལ་ཨ་ནི་ཚུར་མཐོང་རྒྱུད་ཀྱི་གཟུང་འཛིན་ཡིད་མངོན་གྱི་བདག་རྐྱེན་དང་དེ་མ་ཐག་རྐྱེན་རྣམས་ཡིད་མངོན་དེ་ཡི་ལྷན་ཅིག་བྱེད་རྐྱེན་དུ་བྱ་ཡི། དེ་ཉེར་ལེན་མ་ཡིན་ཏེ། དེའི་རིགས་འདྲ་སྔ་མ་མ་ཡིན་པའི་ཕྱིར་ཏེ། དེའི་རིགས་འདྲ་སྔ་མ་མེད་པའི་ཕྱིར་ཏེ། དེ་དུས་མཐའི་སྐད་ཅིག་མ་ཡིན་པའི་ཕྱིར། འོ་དེ་འདྲས་ཞིག་གསུངས་བཞག་འདུག་ཨ་ནི་དེ་འདྲ་ཡིན་པ་ན་ད་ལྟ་རྩ་བའི་རྟགས་དེའི་ཁྱད་པར་དེ་དང་ད་ལྟ་དེ་ང་ཚོ་ཡིག་ཆ་ནང་ལོགས་ལ་ཚུར་མཐོང་རྒྱུད་ཀྱི་གཟུང་འཛིན་ཡིད་མངོན་དེ་ལ་རང་གི་རིགས་འདྲ་མེད། འོ་དེ་འདྲས་ཞིག་གསུངས་བཞག་འདུག་དེ་ག་འདྲས་ཡིན་ན་ཞུ་ཡ་གཅིག་དང་། ད་ད་ལྟ་སྐྱེ་བ་སྔ་མ་སྒྲུབ་པའི་རྟགས་དེ་གིས་ད་བསྒྲུབ་བྱའི་ཆོས་དེ་ལ་ཨ་ནི་རིག་པ་སྔ་མ་ཡང་ན་རིགས་འདྲ་སྔ་མ་བཞག་འདུག་དེ་ཡིན་པ་ད་དེ་རྩོད་གཞིའི་སྟེང་དུ་རྟོགས་ན་སྐྱེ་བ་སྔ་མ་རྟོགས་དགོས་རེད་དགོས་མ་རེད་ལ། ད་དེ་སྐྱེ་བ་སྔ་མ་རྟོགས་དགོས་པ་ཡིན་པ་ད་དེ་སྐྱེ་བ་སྔ་མ་སྒྲུབ་པའི་ཨ་ནི་རྟགས་ཆགས་བསྡད་ཡོད་རེད། ད་དེ་སྐྱེ་བ་སྔ་མ་སྒྲུབ་ཀྱི་ཡོད་ན་ཨ་ནི་བྱིས་པ་སྐྱེས་མ་ཐག་པའི་ཨ་ནི་སྐྱེ་སྲིད་དང་བར་སྲིད་དེ་ཨ་ནི་དེ་ཡི་རིགས་འདྲ་སྔ་མ་ཡིན་པ་སོང་ཙང་ཨ་ནི་དེ་རྩོད་གཞིའི་སྟེང་དུ་རིགས་འདྲ་སྔོན་སོང་རྟོགས་ན་ཨ་ནི་བསྒྲུབ་བྱ་རྟོགས་དགོས་རེད་པས། ད་གལ་སྲིད་བསྒྲུབ་བྱ་རྟོགས་དགོས་ཡོད་ན་ཨ་ནི་བྱིས་པ་སྐྱེས་མ་ཐག་པའི་བར་སྲིད་དང་སྐྱེ་སྲིད་དེ་ཨ་ནི་དེའི་སྐྱེ་བ་སྔ་མ་མ་ཡིན་པ་སོང་ཙང་ཨ་ནི་དེ་རྟོགས་ན་རྟགས་དེའི་བསྒྲུབ་བྱ་རྟོགས་ག་འདྲ་དགོས་རེད་ཞུ་ཡ་གཅིག་དང་། ཨ་ནི་ད་ལྟ་སྐྱེ་བ་ཕྱི་མ་སྒྲུབ་པའི་རིགས་པ་དེ་ཨ་ནི་ཕྱི་སྐད་ཡིད་བློའི་རྟོག་པ་ཆོས་ཅན། རིག་པ་ཕྱི་མ་མཚམས་སྦྱར་ཏེ་ཆགས་ཅན་གྱི་རིག་པ་ཆགས་ཅན་གྱི་རིག་པ་ཡིན་པའི་ཕྱིར། འོ་དེ་འདྲས་གསུངས་འདུག་ལ། དེ་ཡིན་པ་ན་ད་སྤྱིར་བཏང་ཆགས་ཅན་གྱི་རིག་པ་ཡིན་ན་རིག་པ་ཕྱི་མ་མཚམས་སྦྱར་བའི་ཁྱད་པར་ཡོད་རེད་པས། ག་འདྲ་རེད་ལ། ནས་དཔེར་ན་ཉོན་མོངས་སྐད་ཅིག་ཐ་མ་དང་བདག་འཛིན་སྐད་ཅིག་ཐ་མ་དེ་ཚོ་ནས་རིག་པ་ཕྱི་མ་མཚམས་སྦྱོར་དགོས་རེད་པས། ག་འདྲ་རེད། འོ་དེ་བྱུང་ཡིན། དེ་དང་ནི་སྤྱིར་བཏང་ནས་རིག་པ་ཕྱི་མ་མཚམས་སྦྱོར་ཚུལ་འོ་ག་འདྲ་ཞིག་ན་འོ་དེ་འདྲ་ཞུ་ཡ་ཡིན་ལ། ད་ཁྱོད་རང་གིས་དང་པོ་ག་རེ་ཟེར། བྱིས་པ་སྐྱེས་མ་ཐག་པའི་རིག་པ་དེ་རིག་པ་སྔ་མ་དང་ནི། བྱིས་པ་སྐྱེས་མ་ཐག་པའི་རིག་པ་སྔ་མ་སྔོན་དུ་སོང་ན་སྐྱེ་བ་སྔ་མ་རྟོགས་མི་འདུག་བར་སྲིད་རྟོགས་དུས་ལ་སྐྱེ་བ་སྔ་མ་རྟོགས་པ་མེད། བར་སྲིད་དུ་ཁོས་སྐྱེ་བ་སྔ་མ་རྟོགས་རེད་བ་ནི། བར་སྲིད་སྐྱེ་བ་སྔ་མ་རྟོགས་རེད་ཟེར། ང་ཟེར་ན་རྟོགས་རེད་ལབ་དགོས་རེད་ད། ཨ་ནི་ག་རེ་ཟེར། རིགས་འདྲ་སྔ་མ་ཟེར་ད་ཐར་ལམ་གསལ་བྱེད་དུ་ད་ལྟ་རྩ་བའི་རྟགས་དེ་ཡི་ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཟེར་རྟགས་དེ་བཀོད་འདུག་ཨ། དེ་རྟགས་ཡང་དག་ཡིན་ཟེར་ད། ད་དེ་ཡིན་པ་ཡིན་ན་ད་རིག་པ་ཡིན་ན་རིགས་འདྲ་སྔོན་སོང་ཡིན་པས་ཁྱབ་ཐལ། རིག་པ་ཡིན་ན་ཟིན་པས། ལའོ། རིགས་འདྲ་ནི་རིག་པ་ནི་ཁྱད་མ་རེད་ད། མ་ཁྱབ་ན་དེ། རིག་པ་སྐད་ཅིག་ཐ་མ་ཡོད་རེད་བ། མ་ཁྱབ་ན་དེ་འདྲ་རྟགས་དེ་ཆོས་ཅན། དངོས་གནས་བྱས་ན་ཆགས་ཅན་གྱི་རིག་པ་ཡིན་པས་ལ། རྟགས་བཀོད་དགོས་རེད་ལ། ཆགས་ཅན་གྱི་མ་ཁྱབ་ན་དེ་འདྲ་རྟགས་དེ་ཆོས་ཅན་ནི་རྟགས་ཡང་དག་མ་ཡིན་པར་ཐལ། ག་བ་ག་བ་རྟགས་ག་བ་རྟགས་ག་རེ། ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར། ཆགས་ཅན་གྱི་རིག་པ་ཡིན་པའི་ཕྱིར་ལབ་དགོས་རེད་ཟེར། བྱ་བྱེད་ཀྱི་རིགས་པ་དེ་སྐྱེ་བ་ཕྱི་མ་སྒྲུབ་པའི་རིགས་པ་དེ་རེད་བ། ད་ལྟ་དེ་ངས་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དེ་རེད། ག་རེ་ཟེར། ད་གིན་ བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ། རིག་པ་ཡིན་པའི་ཕྱིར། རིག་པ་ཡིན་པའི་ཕྱིར་ལབ་རེད་བ། རིག་པ་ཡིན་ན། རྟགས་རེད་ཟེར་དེ་རྟགས་རེད། རིག་པ་ཡིན་ན་རིག་པ་སྔ་མ་སྔོན་དུ་སོང་བས་ཁྱབ་སྟེ། རང་རྒྱུ་རིག་པ་སྔ་མ་སྔོན་དུ་སོང་བས་ཁྱབ་པའི་ཕྱིར། དོན་དག་འདི་རེད། ཨོ་འདི་དཔལ་གྱི་སྣང་གྲགས་པའི་དགོངས་པ་འདི་འདྲ་སྤྲད་ཡོད་རེད། རིག་པ་ཡིན་ན་རིག་པ་སྔ་མ་སྔོན་དུ་སོང་བས་ཁྱབ་སྟེ། རང་རྒྱུ་རིག་པ་སྔ་མ་སྔོན་དུ་སོང་བས་ཁྱབ་པའི་ཕྱིར། ལགས་སོ། ད་ད་ལྟ་འདི་ཡི་སྐབས་སུ་རིག་པ་སྔ་མ་དེ་རིགས་འདྲ་སྔོན་སོང་ཁྱོད་རིགས་འདྲ་སྦྱར་བ་ཡིན་ན་དཔལ་གྱི་སྣང་གྲགས་པའི་རྟགས་བཀོད་སྟངས་དང་ནང་བཞིན་མར་བཀོད་དགོས་རེད། ཆོས་ཅན་གསུམ་བཙུགས་འདུག་བ། ཐ་མལ་པའི་དབུགས་འབྱུང་རྔུབ་དང་གཅིག་མིག་སོགས་དབང་པོ་ལྔ། མིག་སོགས་དབང་པོ་དང་གཉིས། བློ་རྣམས་ཆོས་ཅན། རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན་མ་ཡིན་ཏེ། རང་གི་རིགས་འདྲ་སྔ་མ་སྔོན་སོང་གི་ད་བློ་ཡིན་པའི་ཕྱིར། དབང་པོ་ཡིན་པའི་ཕྱིར། དབུགས་འབྱུང་རྔུབ་ཡིན་པའི་ཕྱིར། འདུག་སེ་བྱས་ནས་བྱས་ན་ཡིག་ཆ་ཏོག་ཙམ་རྒྱུས་ཡོད་ཅིག་ཐུབ་ན་ཡག་པོ་འདུག་དྲན། ད་གིན་རྒན་ཚོས་གོང་དུ་གསུངས་སོང་། ལགས་སོ། རེད་བ། སྔོན་མ་ཡིན་ན་ཡིག་ཆ་གཙོ་འདོན་བྱས་ནས་དོགས་གཅོད་གནང་གི་རེད་བ། ཧང་ཤིང་གལ་ཏེ་ངས་ཚང་མ། དུས་རྒྱུན་ང་ཚོས་ལབ་ཁག་པོ་དང་ག་རེ་ཟེར་དགོས་རེད། དཀའ་གནད་ཆ་ཚང་འདུག་སེ་གནང་གི་རེད་བ། ད་ཡིག་ཆ་གི་ཐོག་ལ་ཡ་ནི་ཡིག་ཆ་ཡབ་སྲས་གསུམ་གྱི་གསུང་དེ་ཡ་སྤོང་ན་ཡང་འགྲིག་གི་རེད་བ། གཙོ་བོ་ཡིག་ཆ་ཧང་ཤིང་གལ་ཏེ་ཡ་དང་ལབ་ཁག་པ་དེ་ཚོ་གནང་ཐུབ་ན་ཡག་མི་འགྲོ་བསམ་སོང་། ད་ལྟ་དེ་གི་འདི་རེད་བ། ཤེས་པ་ཡོངས་སུ་ལེན་པ་ན་འབྱུང་བ་དབང་པོ་བློ་དང་རང་གི་ལས་ལ་བརྟེན་པའི་ཕྱིར། འདིའི་སྐབས་སུ་གཞུང་སྦྱོར་ཚུལ་ཁེལ་བ་འདི་ཚིགས་བཅད་འདི་ལ། ཨ་ནི་དབུགས་འབྱུང་རྔུབ་དང་དབང་པོ་དང་བ་དང་བློ་ཡི་དབྱེ་བ་ལ་ཟེར་ཏེ། རྩིས་ཀྱི་གཟུང་བ་ལ་རྣམ་པ་མི་འདྲ་བ་གསུམ་ཞིག་གསུངས་རེད་བ། ད་དེ་ཚོ་རེ་རེ་ནས་ཨ་ནི་རང་གི་རིགས་འདྲ་སྔ་མ་ཡག་དེ་ཨ་ནི་བཞི་པ་འདི་ག་ཚོད་དབུགས་འབྱུང་རྔུབ་སྲོག་ཆེན་ཡིན་པའི་ཕྱིར། སྲོག་ཆེན་ནང་ལོགས་ད་ག་རང་བཀལ་ནས། ད་དེ་དེ་ལ་རེ་རེ་ལ་རིགས་འདྲ་སྔ་མ་ཡོད་པ་དེ་སྒྲུབ་དགོས་ཀྱི་དེ་རེད་ཨ། རིགས་འདྲ་སྔ་མ་དེ་དེ་དཔེར་ན་རྒྱུན་བར་མ་ཆད་པ་ཡོང་གི་ཡོད་པ་དེ་སྒྲུབ་དགོས་ཀྱི་རེད། ད་དེ་འདྲ་ཞིག་སྒྲུབ་ཡིན་ན་ད་ལྟ་དཔེར་ན་ང་ཚོས་སྤུ་གུ་ཨ་ནི་ཨ་མའི་ཁོག་ལ་མར་དེ་མ་ཐག་པའི་སྤུ་གུ་འདྲ་པོ་ཅིག་ལ་ཆ་བཞག་ཡིན་ན། དེ་དེ་ལ་རིགས་པ་སྔ་མ་ཡ་དབུགས་འབྱུང་རྔུབ་ཀྱི་རིགས་འདྲ་སྔ་མ་ཡ་སྒྲུབ་འགྲོ་དུས་ཨ་མའི་ཁོག་པ་ནང་ལ་དབུགས་འབྱུང་རྔུབ་ཀྱི་རིགས་འདྲ་ཡོད་པ་དེ་སྒྲུབ་དགོས་ཀྱི་འདུག་ཨ་མའི་ཁོག་པ་ནང་ལ་དབུགས་འབྱུང་རྔུབ་དབུགས་ཁྱོན་བཏང་ཡ་ཡོད་མ་རེད་ལབ་ཀྱི་འདུག་འདི་ལ་ཨ་ནི་དབུགས་ཁྱོན་བཏང་ཡ་མེད་ན་ཁོ་ལ་དབུགས་འབྱུང་རྔུབ་ཀྱི་རིགས་འདྲ་ག་འདྲ་སེ་སྒྲུབ་དགོས་ཀྱི་རེད་དེ་ལ། རིགས་འདྲ་སྔ་མ་འགྲོ་ཡ་ནི་སྐྱེ་བ་སྔ་མ་ཡར་འགྲོ་དགོས་རེད། མེད་མེད་མེད་མེད། ད་ལྟ་འདི་ནི་སྐྱེ་བ་སྔ་མ་ནས་མར་རྒྱུན་མཐུད་ནས་ཁོ་ལ་ཡོང་འོང་དུས་ཁོ་ལ་རིགས་འདྲ་རྒྱུན་བར་མ་ཆད་པ་ཡོང་དགོས་པ་ཡོང་ཨ་ཡོང་བ་དེ་ཅིག་སྒྲུབ་དགོས་ར། ངས་ཀྱི་ལན་ག་པར་རྒྱག་གི་ཡོད་པ་ཁྱོད་གསན་གྱི་འདུག་ཨ། ལན་ག་པར་རྒྱག་གི་ཡོད་པ་གསན་གྱི་འདུག་ཨ། ཁོག་པ་ནང་ལ་སྐྱེ་བ་སྔ་མ་མ་རེད་བ། ཚེ་འདི་གྲོལ་ཚར་རེད། ད་ནི་སྐྱེ་བ་སྔ་མ་འགྲོ་དུས་ཚེ་སྔ་མ་གི་རིག་པ་སྔོན་སོང་། ཚེ་སྔ་མ་གི་དབང་པོ་སྔོན་སོང་། ཚེ་སྔ་མ་གི་བློ་ཡི་དབྱེ་བ། ད་ཆོས་ཅན་བཟུང་ཡ་དེ། སྤུ་གུ་ཨ་མའི་ཁོག་ནས་མར་དེ་མ་ཐག་ཏུ་ཨེ་ཨེ་ཨེ་ལབ་ཀྱི་འདུག་ད་ཆོས་ཅན་བཟུང་དགོས་རེད་ཨ་རེད། ཨ་རེད། ཆོས་ཅན་དེ་བཟུང་གི་ཡོད་རེད་དང་མིན་ནི་ཨ་ནི་ཤེས་བཟོད་སྐད་ཅིག་དང་པོ་ལ་གནས་མཁན་དེ་བཟུང་གི་ཡོད་རེད་དང་མིན་ནི་ག་རེ་ཟེར་ཡུལ་དབང་རྣམ་ཤེས་དེ། ཨེ་ཨེ་ཨེ་ཟེར་ནས་བཟུང་གི་ཡོད་མ་རེད་ད། དེ། ཨེ་ཨེ་ཨེ་ཟེར་མཁན་དེ་དང་པོ་མཚམས་འཇོག་ས་དེ་ག་པར་རེད་ཟེར་ན། ཕ་མ་གཉིས་འདུས་པའི་ཁུ་ཁྲག་ནང་ལ་རྣམ་ཤེས་དང་པོ་འཛུལ་བ་དེ་དང་པོ་སྐྱེ་བ་རེད་ད་ཁོ། ཨོ་ཕ་མ་འདི་ད་འདི་ཤེས་བཟོད་སྐབས་སུ་མ་རེད་བ་གི། ཤེས་བཟོད་སྐབས་སུ་མ་རེད་བ། ཤེས་བཟོད་སྐད་ཅིག་དང་པོ་སྐབས་སུ་མ་རེད་བ་ཟེར། ཨོ་ཤེས་བཟོད་ད། དེ་ནི་མ་ཨེ་ཨེ་ཟེར་མཁན་ཅིག་ཡོད་རེད་བ། ཨོ་དེ་མ་ཨེ་ཨེ་ཨེ་ཟེར་མཁན་དེ། སྐྱེ་བ་སྔ་མ་ནས་དང་པོ་དང་པོ་སྐྱེ་དེ་སྐྱེ་བ་ལེན་ས་དེ་ག་པར་རེད་ཟེར་ན། ཕ་མ་གཉིས་ཉིང་མཚམས་ བརྩེ་བའི་གནས་སྐབས་ལབ་དགོས་རེད་བ། རྣམ་ཤེས་འཛུལ་བ་དེ་ཁོ་སྐྱེ་བ་ལེན་པ་རེད་ལབ་དགོས་རེད། བརྩེ་བའི་གནས་སྐབས་རེད་བ། ཨོ་ཤེས་བཟོད་སྐད་ཅིག་དང་པོ་རེད་འདུག་བ་ད།